ཐིག་ཕྲེང་བརྒྱད་པ་དེ་ཡིན་པ་ཡོད་བ། སྟོན་པའི་ཝཱ་ར་ཎ་སི་ཟེར་དེ་ནི་མ་ད་དེ་ནི་མ་ཟེར་ཡ། སྟོན་པས་ཝཱ་ར་ཎ་སིར་གསུངས་པའི་ཆོས་འཁོར་དེ་ཡི་ནང་དོན་གཙོ་བོ་ནི། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་གསུངས་པ་ལྟར་འཕགས་པའི་བདེན་པ་བཞི་ཡིན་ལ། ད་གཙོ་བོ་ནི་ཟེར་ནས་ད་ལབ་དགོས་ཡ་དེ་ཡིན་རྒྱུ་དེ་ནང་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་དེ་འདྲས་བྱས་ནས་གཟུགས་ནས་བྱང་ཕྱོགས་37གྱི་བར་གྱི་ཨ་ནི་སྐོར་དེ་ཚོ་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་བདེན་པ་བཞི་རེད། འཕགས་པའི་བདེན་པ་བཞི་ཡིན་ལ། དེ་ཡང་སྟོན་པས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་བྱས། ད་འདི་ཚོ། ཨ་ལས་འོ་རེད། དང་པོ་ཉིད་ལ་པིན་སིལ་གྱི་རྟགས་རྒྱག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས། བདེན་བཞིའི་ངོ་བོ་ལ་བཟླས་པ་སྟེ། དེ་ཡི་བདེན་བཞིའི་ངོ་བོ་ངོ་སྤྲོད་པ་ཡིན། པིན་སིལ་གྱི་རྟགས་གཅིག་བརྒྱབ་ད། དེའི་བར་དུ་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་བ་རེད། ད་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་དུས་བདེན་པ་བཞི་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ནས་ངོ་སྤྲོད་བྱས་པ་དེ་རེད། རེད་སོང་བ། བདེན་བཞིའི་ངོ་བོ་ལ་བཟླས་པ། ད་མ་ཞིབ་ཕྲ་འོག་ལ་ཡོང་གི་རེད་དེ། ཚིག་དང་འབྲེལ་ནས་ཞུས་ན་ད་ལྟ་དེ། ཡང་བསྐྱར་མགོ་ནས་ཕེབས་ཨ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཟེར་དུས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཅིག་གི་འདི་འདྲའི་སྡུག་བསྔལ་མང་པོ་ཅིག་བཤད་བསྡད་ཡོད་རེད་བ། ད་དེ་ནང་ནས་གཙོ་བོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ། ད་ལྟ་སོ་སོའི་གི་གཟུགས་པོ་ལ་ཡོད། སོ་སོའི་རང་ལ་ཡོད་བསྡད་པའི་ཨ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ་འདི་རེད། བྱས་ཙང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས། སོ་སོ་ལ་ཡོད་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་འདི་སྡུག་བསྔལ་བདེན་པ་རེད་ད་གསུངས་པ་ཡིན་པ་རེད། ཟེར་འདི་ནི་ཟེར་ཏེ་ཧ་གོ་སོང་བ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་དུས། དེ་འདྲའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས། རྒྱུ། ཀུན་འབྱུང་། ལས་དང་ཉོན་མོངས་རེད། དེ་ཟེར་དུས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་དུས། ལས་དང་ཉོན་མོངས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར། འོ་རེད། ད་འདི་མཉམ་དུ་འདི་ལ་གི་ལ་གི་བྱས་ན། སྡུག་བསྔལ་འཕགས་པའི་བདེན་པ་ཟེར་ཡོང་དུས། སྡུག་བསྔལ་ཟེར་དུས་སྡུག་བསྔལ་བ། རེད་བ། ཚོར་བ་སྡུག་བསྔལ་གཅིག་པོ་སྐད་ཆ་བཤད་དགོས་པ་མ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ཀ་ལ་ཁྱབ་བསྡད་པའི་སྡུག་བསྔལ་བའི་རང་བཞིན་གཅིག་ལ་སྡུག་བསྔལ་ཟེར་བ་རེད། འཕགས་པའི་བདེན་པ་ཟེར་ཡ་དེ་འོ་མ་གཞི་རེད། འོག་ལ་ཡོང་གི་རེད། སྒྲ་དོན་སྒང་ལ། འཕགས་པ་རྣམས་ཀྱིས་སྡུག་བསྔལ་ཡིན་པ་ཇི་ལྟར་གཟིགས་པ་ལྟར་བདེན་པ། གང་ལྟར་འཕགས་པའི་བདེན་པ་དེ་འཕགས་པས་གཟིགས་པ་ལྟར་བདེན་པ། དེ་འཕགས་པ་ཟེར་ཡ་དེ་ད་ཡང་བོད་ཡིག་དེ་འདྲ་སྦྱངས་མེད་ཙང་སེམས་ཅན་འཕགས་པ་དེ་རེད་བསམ་སྲིད། བྱ་དང་འཕགས་པ་བྱ་དེ་མ་རེད་ད། ཨའོ་ཕ་ག་ཟེར་འཕགས། ཁྱད་པར་འཕགས་པ་ཟེར། ག་རེ་ཁྱད་པར་འཕགས་པ་ཟེར་དུས་སོ་སོ་སྐྱེ་བོ་ལས་ཁྱད་པར་འཕགས་པ་ཟེར་དུས། ལམ་ལྔ་གི་ནང་ནས་ཚོགས་ལམ་མཐོང་སྦྱོར་ལམ་ཟེར་འདི་མན་ཆད་སོ་སྐྱེ་བྱས། མཐོང་ལམ་སྒོམ་ལམ་མི་སློབ་ལམ། མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་ལ་འཕགས་པའི་གང་ཟག་ཟེར་བ་རེད། མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་གང་ལྟར་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ལ་འཕགས་པའི་གང་ཟག་ཟེར་བ་རེད། དེ་འདྲའི་འཕགས་པའི་གང་ཟག་དེ་ཚོ་གིས་ཨ་ནི་སྡུག་བསྔལ་ཡིན་པ་གཟིགས་པ། ཀུན་འབྱུང་ཡིན་པ་གཟིགས་པ། ལམ་ཡིན་པ་གཟིགས་པ། འགོག་པ། འགོག་བདེན་འགོག་པ་ཡིན་པ་གཟིགས་པ། དེ་གཟིགས་པ་ལྟར་དོན་ལ་གནས་པ་ཡིན་ཙང་འཕགས་པའི་བདེན་པ་ཟེར་ལབ་པ་རེད་པ། བྱས་ཙང་འཕགས་པའི་བདེན་པ་ཟེར་དེ་རེད། བདེན་པ་ཞེས་པ་དེ་ཨ་ནི་འཕགས་པའི་གང་ཟག་གིས་ཇི་ལྟར་གཟིགས་པ་ལྟར་ཨ་ནི་ག་ཟུག་རེད། དངོས་ཡོད་གནས་ཚུལ་ཆགས་པ་དེ་ལ་འཕགས་པའི་བདེན་པ། འཕགས་པའི་བདེན་པ་ཟེར། ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་འགྲིག་སོང་། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་དུས་ལས་དང་ཉོན་མོངས་འདི་ནི། ཀུན་འབྱུང་ཟེར་དུས་ཀུན་དེ་འབྲས་བུ་སྡུག་བསྔལ་ཀུན། འབྲས་བུ་སྡུག་བསྔལ་ལ་གོ། འབྱུང་ཟེར་དེ་འབྱུང་ས། སྡུག་བསྔལ་ཀུན་འབྱུང་ས་ལ་ཨ་ནི་ཀུན་འབྱུང་ལབ་རེད། འདི་ནི་ཀུན་འབྱུང་འཕགས་པའི་བདེན་པ། བྱས་ཙང་ལས་དང་ཉོན་མོངས་དེ་སྡུག་བསྔལ་མ་ལུས་པ་སྡུག་བསྔལ་འབྱུང་ས་དེ་ཡིན་ཙང་ཀུན་འབྱུང་། ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་དུས་སྡུག་བསྔལ་རྒྱུ་དང་བཅས་པ་བཀག་པའི་ཡོན་ཏན་ཅིག་ཡོད་རེད་བ། དེ་ཨ་ནི་སྡུག་བསྔལ་འགོག་པའི་བདེན་པ་ཡིན་པ་འཕགས་པས་གཟིགས་པ་ལྟར་རེད་ལབ་པ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་འདི་སྒྲ་དེ་སྡུག་བསྔལ་བཀག་པའི་ཡོན་ཏན་དེ་ལ་གོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་དུས་ སྡུག་བསྔལ་བཀག་པའི་ཡོན་ཏན་འདི་སྔོན་ལ་བཤད་ནས། ད་སྡུག་བསྔལ་བཀག་རེད་ལབ་དུས། འགོག་མཁན་གྱི་ལམ་ཡོན་ཏན་ཅིག་དགོས་རེད་བ། སྡུག་བསྔལ་འགོག་བྱེད་ཀྱི། སྡུག་བསྔལ་གྱི་རྒྱུ་དེ་འགོག་མཁན་གྱི་ཨ་ནི་ཅིག་གི་ད་ཉམས་ལེན་ཅིག་དགོས་རེད་བ། དེ་འདྲའི་གི་ཉམས་ལེན་དེ་ལམ་ཡིན་ཙང་དེ་འདྲའི་དེ་ལམ་འཕགས་པའི་བདེན་པའོ། སྡུག་བསྔལ་འགོག་བྱེད་ཀྱི་ལམ་འདི་ནི་ལམ་འཕགས་པའི་བདེན་པའོ། ཞེས་བདེན་བཞིའི་ངོ་བོ་ལ་བཟླས་པ་སྟེ། དེ་ཡི་བདེན་བཞིའི་ངོ་བོ་ངོ་སྤྲོད་པ་ཡིན། སྤེན་ཚེས་བྲིས་ཚར་ཡིན་པ། ད་དེ་ནས་ཡང་སྤེན་ཚེ་གིས། ཡང་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཞེས་བདེན་བཞིའི་བྱ་བ་ལ་བཟླས་པ་སྟེ། དེ་ཡི་བདེན་པ་བཞི་ལ་བྱ་བ་བྱེད་ཚུལ་ལམ། བླང་དོར་ཉམས་ལེན་བྱེད་ཚུལ་བསྟན་པ་དང་། སྤེན་ཚེ་གིས་རྟགས་བརྒྱབ། དེ་ཡི་བདེན་བཞིའི་བྱ་བ་ལ་བཟླས་པ། ད་བདེན་པ་བཞི་ལ་བྱ་བ་བྱེད་སྟངས། ཉམས་ལེན་བྱེད་སྟངས། བླང་དོར་བྱེད་སྟངས་དེ་རེད། ད་བླང་དོར་བྱེད་སྟངས་ག་འདྲ་རེད་ཟེར་ན། སྡུག་བསྔལ་ལ་བྱ་བ་ག་འདྲ་བྱེད་ཟེར་དུས་སྡུག་བསྔལ་ཤེས་པ་བྱེད་ཤོག་ལབ་རེད། དང་པོ་སྡུག་བསྔལ་དེ་ཧ་གོ་བ་བྱེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་དུས་སྡུག་བསྔལ་ཀུན་འབྱུང་ས་ཀྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ཨ་ནི་མེད་པ་བཟོས། སྤང་བར་བྱ་ཟེར་དུས་མེད་པ་བཟོས་ལབ་རེད། འགོག་པ་མངོན་དུ་བྱ་ཟེར་དུས་སྡུག་བསྔལ་འགོག་པའི་འགོག་པ་དེ་བདེ་སྐྱིད་ངོ་མ་ཡིན་ཙང་། དེ་འདྲའི་བདེ་སྐྱིད་ངོ་མ་དེ་མངོན་དུ་བྱ་ཟེར་དུས་ཐོབ་པར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་སྡུག་བསྔལ་འགོག་པར་བྱེད་པའི་ཨ་ནི་ལམ་ཅིག་ཡོད་རེད། དེ་ལམ་དེ་ག་རེ་བྱེད་དགོས་རེད། སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ཡོང་དུས་ལམ་བསྒོམ་པར་བྱ་གསུངས། ད་འགྲིག་སོང་ཨ། ད་འདི་ཡིན་དུས་གཞུང་མ་ཁྱེད་རང་ཚོས་ད་དེ་ཞུ་བ། བློ་ལ་ཡག་པོ་ངེས་དགོས་ཡ་དེ། བདེན་པ་བཞི་ག་འདྲ་རེད་ཟེར་ནས་ཤེས་ཡ་གི་ཆེད་དུ། འདི་ནི་སྡུག་བསྔལ་འཕགས་པའི་བདེན་པ་བདེན་བཞིའི་ངོ་བོ་ལ་བཟླས་པ་དེ་བྱས། ད་བདེན་བཞི་དེ་ཤེས་ཚར་བའི་གཞུག་གུ་ལ། ད་ང་གི་བདེན་པ་བཞིའི་ཐོག་ནས་ངས་བྱ་བ་བྱེད་ཀྱི་ཡིན། བླང་དོར་གྱི་བྱ་བ་བྱེད་ཀྱི་ཡིན་ཟེར་བསམ་བློ་བཏང་དུས། ཨ་ནི་བྱ་བ་བྱེད་སྟངས་དེ་དེ་རེད་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་རེད། ད་གང་ལྟར་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཟེར་གྱི་ངོ་ཐོག་དེ་དེ་རེད་ད། ད་ཧ་གོ་སོང་ངས། གཞུག་མ་ཁྱེད་རང་ཚོ་འདི་འདྲས་ཅིག་ལབ་ཐུབ་ན་ཞེ་པོ་རེད། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ལབ་ཀྱི་འདུག་བ། སངས་རྒྱས་ཆོས་ཉམས་ལེན་བྱེད་ལབ་ཡ་དེ་ག་འདྲས་བྱེད་དགོས་རེད་ལབ་ན། བཅོམ་ལྡན་འདས་ཀྱིས་གསུང་ཡ་དེ་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས། འོ་འདུག་བྱ་བ་བྱེད་དང་ཨ་ནི་སངས་རྒྱས་ཀྱི་ཆོས་ལ་བྱ་བ་བྱེད་རེད། འདུག་གོ་རེད་སོང་བ། ད་ལམ་བསྒོམ་པར་བྱ་ལབ་ཡ་དེ་ནི་མ་ཨ་ནི་གཏིང་རིང་པོ་ཅིག་ལམ་བསླབ་པ་གསུམ་ད་དེ་ཚོ་ཡོང་གི་རེད། ད་དེ་ཚོ་གཞུག་གུ་ཡོང་གི་བྱས། ཞེ་པོ་རེད་དོ་སྐྱབས་སུ་མཆི། ད་དེ་ནས་འདི་གཞུག་དེ་ཡང་སྤེན་ཚེ་གིས་རྟགས་རྒྱག་ཡང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་སྟེ། དེ་ཡི་བདེན་བཞི་ལ་བྱ་བ་བྱས་པ་ལ་བརྟེན་ནས་འབྲས་བུ་ཐོབ་ཚུལ་དང་འབྲས་བུའི་གནས་ཚུལ་ཇི་ལྟར་ཡིན་པ་བསྟན་པ་བཅས། བདེན་བཞི་ལན་གསུམ་གསུངས་པ་ཡིན་ལ་རེད། ད་འདི་ཞེ་དྲག་ཁྱད་པར་མི་འདུག་གོ་བདེ་བོ་ཅིག་ཞུས་བཞག་སྤྱིར་བཏང་བྱས་ན་ཞིབ་ཕྲ་ཞེ་པོ་བཤད་ཡ་ཡོད་རེད། ད་གོ་བདེ་བོ་བཤད་ན། ད་གིན་ཡ་གི་སྡུག་བསྔལ་ཤེས་པར་བྱ་ལབ་སོང་ཨ། ད་ད་ལྟ་འདི་ལ་ཡ་ག་རེ་གསུངས་སོང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ལབ་སོང་ཨ། བྱས་ཙང་། དོ་སྣང་སྤྲད་དང་། སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་ཤེས་དགོས་རེད་ལབ་རེད་བ། ཡང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་སྡུག་བསྔལ་ཤེས་དགོས་མ་རེད་ལབ་རེད་བ། བྱས་ཙང་། བསམ་བློ་བཏང་མེད་ན་དཔེ་ཆ་གི་དོན་དག་བསམ་བློ་མ་བཏང་བླ་མ་རྩ་ནས་འགྲེལ་བཤད་ཡག་པོ་མ་ཉན་ན། ཁྱེད་ཚོ་སྡུག་བསྔལ་ཤེས་དགོས་རེད་ལབ་ཀྱི་འདུག་ཡང་ཤེས་དགོས་མ་རེད་ལབ་ཀྱི་འདུག་ཁྱེད་ཚོ་སྨྱོ་བ་ཡིན་ན་ག་རེ་ཡིན་ན་བསམ་སྲིད་རེད་བ། རེད་བ། ཁ་ལག་ཟ་ཟེར་ཚོ་ཟ་ག་འགྲོ་གི་རེད་བ། ད་མ་ཟ་ལབ་ཡང་ཡང་ཟ་ནི་ཅིག་ལབ་ཀྱི་འདུག་མ་ཟ་ལབ་ཀྱི་འདུག་ག་རེ་ལབ་ཀྱི་འདུག་བསམ་གྱི་རེད་བ་ད། རེད་བ། བྱས་ཙང་ད་འདི་འདི་འདྲ་རེད། དཔེར་ན། མི་གྲོད་ཁོག་མ་རྒྱགས་པའི་གོང་ལ་གྲོད་ཁོག་ལྟོགས་པའི་སྐབས་ལ་ག་རེ་ལབ་དགོས་རེད། ཁ་ལག་ཟ་ལབ་དགོས་རེད་ད། ཟ་ལབ་པ་ན་ཅིག་ཁོ་ཟ་དང་གྲོད་ཁོག་ཏག་ཏག་རྒྱགས་ཡོང་རོ། རྒྱགས་ཚད་འདི་རེ་རྒྱགས་ཚར་དུས་ཙམ་པ་ད་ཁ་ལག་ཟ་ལབ་དགོས་རེད་ལབ་དགོས་མ་རེད། ཁ་ལག་མ་ཟ་ལབ་དགོས་ཨ་རེད། འོ་དེ་ནང་བཞིན་རེད་ད། བྱས་ཙང་ཀ་སྡུག་བསྔལ་སྤང་མ་ཟིན་པའི་སྔོན་ལ་སྡུག་བསྔལ་སྤང་དགོས་པ་ཡིན་ཙང་སྡུག་བསྔལ་སྤང་ཡག་གི་ཆེད་དུ་སྡུག་བསྔལ་ཤེས་པར་བྱ། ཁྱེད་རང་གིས་སྡུག་བསྔལ་སྤངས་ཚར་བའི་རྗེས་སུ་སྡུག་བསྔལ་ཤེས་དགོས་མ་རེད། ཤེས་ནས་སྤངས་ཚར་བ་ད། རེད་སོང་ཨ། རེད་སོང་ཨ། གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཟ། གྲོད་ཁོག་རྒྱགས་ཚར་དུས་མ་ཟ་ལབ་པ་ནང་བཞིན་ཆགས་སོང་ཨ། སྡུག་བསྔལ་མ་སྤངས་པའི་སྔ་རོལ་དུ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སྤངས་ཟིན་པའི་རྗེས་སུ་ད་སྡུག་བསྔལ་ཤེས་དགོས་ཡ་ཡོད་མ་རེད། ཤེས་ཚར་ཆ་ཚང་དེ་ཡིན་དུས་ཤེས་དགོས་མ་རེད། འོ་ད་དེ་རེད་ད། སྡུག་བསྔལ་ཤེས་པར་བྱ་སྟེ་ཟེར་དུས་སྡུག་བསྔལ་མ་སྤངས་པའི་སྔ་རོལ་དུ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ད་འདི་རེད་ཡིན་རྒྱུ་དགྲ་བཅོམ་པ་རེད། སྡུག་བསྔལ་སྤངས་པའི་ དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་སུ་སྡུག་བསྔལ་སྤང་དགོས་ཡ་ཡོད་མ་རེད་གཅིག་བྱས་མ་རེད། སྡུག་བསྔལ་ཤེས་པར་བྱ་དགོས་ཡ་ཡོད་མ་རེད་གཅིག་བྱས། ཀུན་འབྱུང་སྤང་བར་བྱ་གཅིག་པ་རེད། ད་གིན་སྡུག་བསྔལ་ཤེས་རེད་ད། ད་ཀུན་འབྱུང་རེད། ཀུན་འབྱུང་། ག་ས་ཀུན་འབྱུང་སྤངས་པའི་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཁྱེད་རང་ཀུན་འབྱུང་སྤང་ཡག་ལ་འབད་བརྩོན་བྱས། ཀུན་འབྱུང་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་སུ་ཀུན་འབྱུང་སྤང་དགོས་ཡ་ཡོད་མ་རེད། སྤངས་ཚར་རེད་ལབ་ད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། དེ་ནང་བཞིན་འགོག་པ་མངོན་དུ་བྱ་སྟེ། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་འགོག་པ་ཐོབ་པ་བྱེད་ཤོག་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས་འགོག་བདེན་ཐོབ་ཚར་བ་ཡིན་ཙང་ཡང་འགོག་བདེན་ཐོབ་ཡ་ལ་འབད་བརྩོན་བྱེད་དགོས་མ་རེད་ཟེར་རེད། མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ། དེ་ཡང་གཙོ་བོ་དེ་ལྷག་མེད་དགྲ་བཅོམ་པ་རེད། ལྷག་མེད་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལམ་བསྒོམ། ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་སུ་ལམ་བསྒོམ་དགོས་ཡ་ཡོད་མ་རེད་གསུངས་རེད་ད། འགྲིག་སོང་ཨ། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་སྟེ། དེས་བདེན་བཞི་ལ་བྱ་བ་བྱེད་པ་ལ་བརྟེན་ནས་འབྲས་བུ་ཐོབ་ཚུལ་དང་འབྲས་བུའི་གནས་ཚུལ་ཇི་ལྟར་ཡིན་པ་བསྟན་པ་བཅས་བདེན་བཞི་ལན་གསུམ་གསུངས་བྱས། ཡང་ད་གིན་དེ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ལབ་ཡག་གི་བཞི་པོ་འདི་བདེན་པ་གཉིས་ལ་སྦྱར་ན་འགྲིག་གི་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་པར་བྱ། དོན་དམ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་དགོས་མ་རེད། དེ་ནང་བཞིན་ཀུན་འབྱུང་། དེ་ནང་བཞིན་འགོག་པ་འདུག་བྱས་ནས་བདེན་པ་གཉིས་ལ་སྦྱར་ནས་ཡང་འགྲེལ་བཤད་རྒྱབ་པའི་གཅིག་ཡོད་རེད། འགྲིག་སོང་ཨ། འོ་ད་དེ་ཚར། ད་དེ་ནས་མ། ད་པེན་སིལ་གྱི་རྟགས་ཅིག་བརྒྱབ་ད་དེ་བར་དུ། ད་དེ་མན་ཆད། སྤྱིར་བདེན་བཞི་ལ་མངོན་རྟོགས་རྒྱུད་ལ་སྐྱེ་བའི་རིམ་པ་དང་རྒྱུ་འབྲས་དོན་གྱི་རིམ་པ་གཉིས་ཀྱི་སྒོ་ནས་གསུང་ཚུལ་གཉིས་ཡོད་ཀྱང་། འདིར་སྟོན་པས་བདེན་བཞི་གསུངས་པ་ན་ཐོག་མར་སྡུག་བདེན། དེ་ནས་ཀུན་འབྱུང་བདེན་པ། དེ་ནས་འགོག་བདེན། དེ་ནས་ལམ་བདེན་བཅས་གོ་རིམ་དེ་ལྟར་གསུངས་པ་ནི་མངོན་རྟོགས་རྒྱུད་ལ་སྐྱེ་བའི་རིམ་པ་ལྟར་གསུངས་པ་ཡིན། ད་འདི་ཚོ་ཞེ་དྲག་ཁྱད་མི་འདུག་འགྲེལ་བཤད་དཔེ་ཆ་ནང་གསལ་པོ་ཡོད། མར་ཀློག་ཤོག་དེའི་ཚུལ་ཡང་རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ཞེས་གསུངས་པ་ལྟར། དཔེར་ན་ནད་ཀྱིས་མནར་ཏེ་སྡུག་བསྔལ་བའི་ནད་པ་ཞིག་གིས། དང་པོ་ག་རེ་བྱེད་དགོས་རེད། རང་ཉིད་ནད་ཀྱི་སྡུག་བསྔལ་ལས་ཐར་པའི་བདེ་བ་ཞིག་དགོས་ན། ཐོག་མར་རང་གི་ནད་ངོས་འཛིན། དེ་ནས་ནད་ཀྱི་རྒྱུ་རྐྱེན་སོགས་རྩད་བཅད། དེ་ནས་དེ་མེད་པར་བཟོ་རྒྱུ་ཡོད་མེད་ཤེས་པར་བྱས། དེ་ཤེས་པ་ན་ནད་དེ་མེད་པར་བཟོ་བའི་ཐབས་སྨན་བསྟེན་ནས་ནད་ལས་ཐར་པའི་བདེ་བ་ཐོབ་པར་བྱེད་པ་ལྟར་དཔེ་བྱས། ད་བདེན་པ་བཞི་ལ་ཡང་། སྡུག་བསྔལ་གྱིས་མནར་བའི་སྐྱེ་བོ་ཞིག་གིས་ཀྱང་། ད་ང་རང་ཚོ་སོ་སོ་ལ་བསམ་བཏང་། སྡུག་བསྔལ་གྱིས་མནར་བའི་སྐྱེ་བོ་ང་རང་འདྲ་བོ་གཅིག་གིས་ཀྱང་། དང་པོ་རང་ཉིད་སྡུག་བསྔལ་དེ་ལས་ཐར་པའི་སྡུག་བསྔལ་མེད་པའི་བདེ་བ་འགོག་བདེན་ཞིག་ཐོབ་པ་ལ་ཡང་ཐོག་མར་སྡུག་བསྔལ་ངོས་འཛིན། དེ་ནས་སྡུག་བསྔལ་གྱི་རྒྱུ་གང་ཡིན་བརྟགས་པ་ན་རྒྱུ་ཀུན་འབྱུང་ཡིན་པར་ཤེས། དེ་ནས་དེ་སྤངས་པའི་འགོག་པ་ཐོབ་རྒྱུ་ཡོད་མེད་བརྟགས་ཏེ་དེ་ཡོད་པར་ཤེས་པ་ན་སྡུག་བསྔལ་འགོག་པའི་འགོག་པ་ཐོབ་བྱེད་ཀྱི་ཐབས་ལམ་བདེན་ལ་བརྟེན་ནས་སྡུག་བསྔལ་ལས་ཐར་པའི་འགོག་པ་ཐོབ་དགོས་པ་ཡིན། གསལ་པོ་འདུག་བ། དཔེ་མཚོན་ཏག་ཏག་འདུག་བ། སྟོན་པས་བདེན་བཞི། འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ད་དེ་ནས་སྟོན་པས་བདེན་བཞི་གསུངས་པ་ནི་མདོ་ལས། རང་ཉིད། ག་རེ་ཟ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད། དེས་ན་ཚོང་པའི་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ། ཞེས་གསུངས་པ་ལྟར། རང་གི་བདེ་སྡུག་དང་རང་གི་གོ་དོན་སྒྲུབ་ཡ་དེ་གཙོ་བོ་རང་གི་ལག་པར་ཡོད་པ་གསུངས་པ་ཡིན། འོ་ད་དེ་ཞེ་པོ་རེད་ད། ཚིག་འདི་རྩ་ཆེན་པོ་ཞེ་པོ་རེད། གསུང་ཚུལ་འདི་ཆོས་བརྒྱུད་གཞན་དང་མི་འདྲ་ཟེར་དུས་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་དང་འདྲ་གི་མ་རེད་ལབ་རེད། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ལ་བདེ་སྡུག་ཚང་མ་འཇིག་རྟེན་བཀོད་པ་པོས་བྱས་རེད་ཟེར་ཡོང་དུས། ད་འཇིག་རྟེན་བཀོད་པ་པོ་ལ་སྐྱབས་འགྲོ་བྱས། སྨོན་ལམ་བརྒྱབ། དེ་གཅིག་པོ་བྱས་ནས་ད་བསྡད་ན་འགྲིག་པའི་བཟོ་རེད་འདུག་བ། ད་ང་རང་ཚོ་བདེ་སྡུག་ཚང་མ་སོ་སོས་བྱས་ཡིན་ཙང་སོ་སོ་རང་གིས་ལག་ལེན་བསྟར་དགོས་ཀྱི་འདུག་བ། དེ་ཡིན་པ་ཡིན་དུས། གསུང་ཚུལ་འདི་ཆོས་བརྒྱུད་གཞན་དང་མི་འདྲ་བ་ཞིག་ཡིན་ལ། དེ་ཡིས་སེམས་ནང་སྤོབས་པ་སྐྱེ་རྒྱུར་ཁྱད་པར་ཆེན་པོ་ཡོད་པ་མ་ཟད། བདེན་བཞིའི་ཚུལ་འདི་ཆོས་ཀྱི་སྡོམ་ཆེན་པོ་ཞིག་ཏུ་གསུངས་པ་ལྟར། སྟོན་པའི་རྗེས་འབྲང་ནང་པ་སངས་རྒྱས་པ་རྣམས་ནས་ངེས་པར་ཤེས་དགོས་པ་ཞིག་ཡིན་ནོ་གསུངས། འོ་ད་པེན་སིལ་གྱི་རྟགས་བརྒྱབ་པ། ད་དེ་ནས་འདི་གཞུག་གུ་དེ་ལ། གཉིས་པ་བདེན་བཞིའི་སྒྲ་དོན་དང་ངོ་བོ་སོགས་ནི། སྟོན་པས་བདེན་བཞི་གསུངས་པ་ན་སྡུག་བསྔལ་སོགས་བཞི་ལ་འཕགས་པའི་བདེན་པ་ཞེས་བརྗོད་པ་ནི་མདོ་ལས། བྱིས་པ་ལག་མཐིལ་འདྲ་བ་ཡི། འདུ་བྱེད་སྡུག་བསྔལ་སྤུ་མི་རིག་འཕགས་པ་མིག་དང་འདྲ་བ་ཡི། དེ་ཡི་ཡིད་ཀྱང་ཤིན་ཏུ་འབྱུང་། ཞེས་གསུངས་པ་ལྟར། འཕགས་པ་རྣམས་ཀྱིས་བདེན་བཞིའི་གནས་ལུགས་ཇི་ལྟར་གཟིགས་པ་ལྟར་བདེན་པས་ན་འཕགས་པའི་བདེན་པ་ཞེས་བརྗོད་པ་ཡིན། ད་འདི་རེད་རྡོག་རྡོག་ང་རང་ཚོ་བདེན་པ་བཞི་ལ་འཕགས་པའི་བདེན་པ་ཟེར་ག་རེ་བྱས་ནས་ལབ་རེད་ལབ་ན། ད་གིན་ལབ་པ་ནང་བཞིན། ཆོས་དཀོན་མཆོག་ཐོབ་ཟིན་པའི་ འཕགས་པའི་གང་ཟག་འདི་ཚོ་སྐྱེ་བོ་རྣམས་ཀྱིས། ཨ་ནི་བདེན་པ་བཞི་གི་གནས་ཚུལ་དེ་ཇི་མ་ཇི་བཞིན་གཟིགས་ཀྱི་ཡོད་ཙང་། ཇི་ལྟར་གཟིགས་པ་ལྟར་དོན་ལ་གནས་ཡོད་རེད། དཔེར་ན། འཕགས་པའི་སྐྱེ་བོ་རྣམས་ཀྱིས་སྡུག་བསྔལ་བདེན་པ་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་གཟིགས་པ་ལྟར་དངོས་ཡོད་གནས་ཚུལ་ལ་སྡུག་བསྔལ་ཆགས་བསྡད་ཡོད་རེད། འདུག་བྱས་ནས་ཀུན་འབྱུང་འགོག་པ་ལམ་དེ་འདྲས་ཇི་ལྟར་གཟིགས་པ་ལྟར་གནས་པ་ཡིན་ཙང་འཕགས་པའི་བདེན་པ་ལབ་པ་རེད་ལབ་པ་རེད། ད་འདི་ཚོ་ཞེ་དྲག་སྒྲ་བཤད་འདི་ཚོ་གལ་ཆེ་མི་འདུག་ད་མར་འགྲོ་ན། བདེན་བཞི་གྲངས་ངེས་ནི། འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བདེན་པ་དང་པོ་གཉིས། ད་འདི་ཤེས་དགོས་རེད། ཁ་སང་ང་ཚོ་རྟེན་འབྲེལ་ཡན་ལག་12ལ། འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12། འཁོར་བ་ལ་ལྡོག་པའི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཡོད་པ། དེ་ནང་བཞིན་བདེན་པ་བཞི་དེ་ཡང་བགོ་བཤའ་གཉིས་བརྒྱབ། འཁོར་བ་ལ་འཇུག་སྟངས་ཀྱི་སྐད་ཆ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་བདེན་པ་དེ་ག་རེ་རེད། བདེན་པ་དང་པོ་གཉིས་ཟེར་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། འོ་དེ་བྱས། འཁོར་བ་ལས་ལྡོག་པའི་ཐར་པ་ཐོབ་བྱེད་ཀྱི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བདེན་པ་ཕྱི་མ་གཉིས་ཟེར་དུས། འཁོར་བ་ལས་ལྡོག་པ་ཐར་པ་ཐོབ་ཡག་དང་འབྲེལ་ནས་བདེན་པ་གཉིས་དེ་འགོག་བདེན་དང་ལམ་བདེན། འོ་དེ་རེད། དེ་ཟེར་དུས་འདི་ཤེས་པ་བྱེད་ཨ། འཁོར་བ་ལ་འཇུག་པའི་རྒྱུ་ག་རེ་རེད། ཀུན་འབྱུང་བདེན་པ། འཁོར་བ་ལ་འཇུག་པའི་འབྲས་བུ་ག་རེ་རེད། སྡུག་བསྔལ་བདེན་པ་གཉིས་བྱས། འཁོར་བ་ལས་ལྡོག་པའི་ཐར་པ་བཞག་ནས་ཐར་པ་ཐོབ་བྱེད་ཀྱི་རྒྱུ་ག་རེ་རེད། ལམ་བདེན། ཐར་པ་ཐོབ་བྱེད་ཀྱི་རྒྱུ་ལམ་བདེན་ལ་བརྟེན་ནས་ཐོབ་ཡག་གི་འབྲས་བུ་ག་རེ་རེད། འགོག་བདེན། དེ་ཐོབ་བྱ་ཡི་འབྲས་བུ་ལ་གོ་དགོས་རེད། སྐྱེ་བྱ་ཡི་འབྲས་བུ་མ་རེད། ཐོབ་བྱ་ཡི་འབྲས་བུ། འདུག་བྱས་ནས་བདེན་པ་བཞི་འདི་གཉིས་ལ། སྡེ་ཚན་གཉིས་ལ་དབྱེ་བ་ཕྱེས། ད་འདི་བར་དུ་འགྲིག་སོང་། སྤེན་ཚེ་གི་རྟགས་རྒྱག་ཨ། ད་དེ་ནས་བདེན་བཞི་སོ་སོའི་ངོ་བོ་བཤད་ན། ད་བདེན་བཞི་རེ་རེ་ནས་འགྲེལ་བཤད་རྒྱག་དགོས་རེད། ད་དེ་ནས་བདེན་པ་བཞི་ཤེས་དགོས་རེད་ད། དེ་ནས་མར་བདེན་བཞི་རེ་རེ་ནས་འགྲེལ་བཤད་རྒྱག་ནས་ནི་བདེན་བཞི་མ་ཤེས་ན་ད་བདེན་བཞི་ཤེས་ཡ་ཁག་པོ་རེད། དེ་ཡིན་ཙང་ད་དེ་ནས་མར་འགྲོ་གི་ཡིན་ད། དེ་ནས་བདེན་བཞི་སོ་སོའི་ངོ་བོ་བཤད་ན། བདེན་པ་བཞི་འདི་ག་རེ་རེད། ད་དང་པོ་གྲངས་ཀ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཡིན་ལ། དེ་བར་དུ་བདེན་པ་བཞི་གི་གྲངས་ཀ་དེ་ཧ་གོ་རེད། ད་གྲངས་ཀ་ནང་ལ་བགྲངས་པ་ནང་བཞིན་རེ་རེ་ནས་ག་འདྲ་རེད་ཟེར་དུས། ཚུལ་དེ་ཅུང་ཟད་རྒྱས་པར་བཤད་ན། ད་དེ་ལ་དང་པོ། སྡུག་བསྔལ་བདེན་པ་ཞེས་པ་དེ་གང་ཞེ་ན། ད་དེ་ལས་སོང་ཨ། ད་སྡུག་བསྔལ་བདེན་པ་ཟེར་དེ་ག་འདྲ་ཅིག་རེད། ད་ཧ་གོ་བ་བྱེད་ཨ། བདེན་པ་བཞི་གི་ནང་ནས་མ་འོངས་པ་སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་འགྲེལ་བཤད་རྒྱབ་ཐུབ་པ་ཅིག་དགོས། ད་དེ་ཡིན་ད་དེ། དེ་ནི་རྒྱུ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པ་ལས་བྱུང་བའི་འབྲས་བུ་སྡུག་བསྔལ་གསུམ་ཅི་རིགས་པ་ཞིག་གམ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཞིག་ལ་ཟེར། ད་དེ་རེད་ད། སྡུག་བསྔལ་བདེན་པ་ཟེར་དེ་ག་འདྲ་རེད་ཟེར་དུས་གོ་བདེ་པོ་བྱས་ན་སྒང་འདི་རེད་དོ། དེ་ནི། རྒྱུ་ལས་དང་ཟེར་དུས་ད་རྒྱུ་འབྲས་ཀྱི་སྐད་ཆ་སླེབས་ནས། རྒྱུ་ལས་དང་ཟེར་དུས་ཀརྨ། ལས་འབྲས་ཞེས་པའི་ལས་དེ་བྱས། ཉོན་མོངས་ཟེར་དུས་ཆགས་སྡང་ཉོན་མོངས་ཟེར་དེ་བྱས། ལས་དང་ཉོན་མོངས་ཀྱི། དེ་ཚོ་གཉིས་པོ་དེ་ལ་མིང་ག་རེ་བཏགས་རེད། ཀུན་འབྱུང་བདེན་པ་ལབ་རེད། ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པ་ཟེར་དུས་རྒྱུ་བྱས། བདེན་པ་ལས་ཟེར་དུས་དེ་འདྲའི་རྒྱུ་དེ་ལས་བྱུང་བ། བྱུང་བའི་འབྲས་བུ། སྡུག་བསྔལ་གསུམ་ཅི་རིགས་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ཅི་རིགས་པ་ཞིག་གམ། ཡང་ན། པཎ་ཆེན་བསོད་ནམས་གྲགས་པས་གསུངས་པ་ནང་བཞིན། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཟེར་དུས་འཁོར་བའི་རྒྱུ་ངོ་བོ་འབྲས་བུ་གསུམ་གང་ཡང་རུང་བ་ཅིག་གི་ཨ་ནི་ནང་ལ་སླེབས་བསྡད་པ་ཅིག་འོ་ད་འཁོར་བས་བསྡུས་པ་ཞིག་ལ་ཟེར་ལབ་པ་རེད། ཅིག་འགྲིག་སོང་ཨ། འོ་ད་འདི་རེད། ཟེར་འདི་རེད། ད་ངས་ཁྱེད་རང་ཚོ་ལ་གསལ་རུ་བཏང་གི་ཡིན་ད། ཁ་སང་ང་ཚོ་རྟེན་འབྲེལ་ཡན་ལག་12སྦྱངས་ཡིན་ཙང་ཡང་བསྐྱར་མགོ་ནས་མར་ཅིག་འགྲོ་ད། དང་པོ་སྡུག་བསྔལ་བདེན་པ་ཞེས་པ་དེ་གང་ཞེ་ན། དེ་ནི། རྒྱུ་ལས་དང་ཟེར་དུས་རྟེན་འབྲེལ་ཡན་ལག་སྐར་མ་གཅིག་ཞུ་བ། དེ། ད་དེ་ཞུ་བ་དེ། འདི་རེད་བ། ཁ་སང་རི་མོ་འདི་ཡོད་རྒྱུ་དེ། ད་དེར་ད་དུང་གསལ་རུ་བཏང་ན། ཐོག་མ་མ་རིག་པ་བྱས། གཉིས་པ་འདུ་བྱེད་ཀྱི་ལས། འདིར་འདི། རྒྱུ་ལས་དང་རི་མོ་འདི་གིས་མཚོན་པ་འདི་གི་ལས་བཟང་ངན་ཡིན་པ། འོ་དེ། ཡང་ན་འདི་ལབ་ན་ཡང་འགྲིག་འདུག་འདི། ནག་པོ་འདི་གིས་མཚོན་ཡ་དེ་ལས་ནག་པོ། དཀར་པོ་འདི་གིས་མཚོན་ཡ་དེ་ལས་དཀར་པོ་ཟེར་ཙང་རྒྱུ་ལས་དང་ཟེར་དེ་དེ་བྱས། རྟེན་འབྲེལ་ཡན་ལག་12ནང་ནས་བཤད་ན་དེ་བྱས། ད་གཞན་ཡང་རྒྱུ་ལས་དང་། ཉོན་མོངས་ཟེར་ཡ་དེ་དེ་རི་མོ་གསུམ་དེ་གིས་ཕག་པ། བྱ། སྦྲུལ་གསུམ་གྱིས་མཚོན་པའི་ ཆགས་སྡང་ཉོན་མོངས། འདི་བྱས། རྟེན་འབྲེལ་ཡན་ལག་12ནང་ནས་སྐད་ཆ་བཤད་ན་ཐོག་མ་མ་རིག་པ་བྱས། བརྒྱད་པ་སྲེད་པ་བྱས། ག་པར་འདུག་བརྒྱད་པ་སྲེད་པ། དགུ་པ་ལེན་པ། འོ་དེ་དེ་རེད་ད། འགྲིག་སོང་བ། བྱས་ཙང་རྟེན་འབྲེལ་ཡན་ལག་12སྦྱངས་ན་དཔེ་གསལ་པོ་ཆགས་ཀྱི་རེད་ཟེར་དེ་རེད་ད། ད་ར་འཕྲོད་སོང་བ། རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་དེ་དེ་བྱས། དེ་ལ་བརྟེན་ནས་བྱུང་བཞག་པའི་སྡུག་བསྔལ་ལ་ཡོང་དུས་ད་དེ་སྡུག་བསྔལ་ལ་སྡུག་བསྔལ་གསུམ་ཡོད་བ། ཁ་སང་ང་རང་ཚོ་དཔེར་ན་ཆ་བཞག་ན་འདི་སྐད་ཆ་བཤད་ཡོང་དུས། འདི་སྐད་ཆ་བཤད་ཡོང་དུས་ཚོར་བ་སྡུག་བསྔལ། འདི་ཁ་ཐུག་དེ་ལ་ཚོར་བ་གསུམ་བཤད་སོང་བ། ཚོར་བ་སྡུག་བསྔལ་ཨ་ར་ཨུ་རུ་གི་ཚོར་བ་སྡུག་བསྔལ་མྱོང་ཡ། དེ་ནང་བཞིན་གྱི་གནས་སྐབས་བདེ་བ་ཡོད་པ་ལ་ཕུགས་སུ་སྡུག་བསྔལ་འགྲོ་བསྡད་མཁན་འགྱུར་བའི་སྡུག་བསྔལ། ཨ་ནི་ཚོར་བ་བཏང་སྙོམས་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བཤད་སོང་བ་དེ་ཡང་རེད། དེ་མ་ཟད་པའི་རི་མོ་འདི་ཚོའི་ནང་ལ་ཡོད་བསྡད་པའི་བསྡད་འདུག་བ། འདི་ཡིས་མཚོན་པའི་བཞི་པ་མིང་གཟུགས་ཟེར་ཡ་དང་། ཨ་ནི་འདི་ཡིས་མཚོན་པའི་ལྔ་པ་སྐྱེ་མཆེད་ཟེར་སྦྱོར་བ་དེ་ཚོ་ཚང་མ་ཨ་ནི་སྡུག་བསྔལ་རེད། ཨོ་ད་འདིར་ཟེར་ད་བྱས་ཙང་དེ། རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་ལས་བྱུང་བའི་འབྲས་བུ་སྡུག་བསྔལ་གསུམ་ཅི་རིགས་པ་ཞིག་གམ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་མདུད་པ་ཞིག་ལ་ཟེར། ད་འོ་ན་སྡུག་བསྔལ་ལ་དབྱེ་བ་ག་རེ་ཡོད་རེད་ཟེར་ན། དབྱེ་བ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་། ད་དཔེ་ཆ་ལྟ་དཔེ་ཆ། དབྱེ་བ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། དང་པོའི་མཚན་གཞི་ནི་ཚོར་བ་སྡུག་བསྔལ་དངོས་ཏེ། དཔེར་ན་མགོ་ན་བ་དང་གྲོད་པ་ན་བ་སོགས་ང་རང་ཚོ་སུས་ཀྱང་དངོས་སུ་ཤེས་ཐུབ་པའི་ཚོར་བ་སྡུག་བསྔལ་རྣམས་ཡིན། འགྲིག་སོང་ངས། ད་ལྟོས་ཨ། སོ་སོ་ལ་ཉམས་མྱོང་ལ་སྐོར་གྱི་ཡིན་ད། སྡུག་བསྔལ་བདེན་པ། ཉམས་མྱོང་དང་སྦྱར་དང་དཔེ་ལས་སླ་པོ་ཡོད། སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་རེད། དཔེ་མཚོན་སྒང་ནས་བཤད་དང་ལབ་ན། ཕྱི་ལོགས་མཛུབ་གུ་བཙུགས་དགོས་མ་རེད། སོ་སོའི་མི་ཚེ་ནང་ལ་ལུས་དང་འབྲེལ་བའི་དཀའ་ངལ་ག་རེ་ག་རེ་བྱུང་སོང་། མར་སྤུ་གུ་སྐྱེས་ཡོང་བ་ནས་བཟུང་སྟེ་ད་ལྟ་བར་དུ་སོ་སོའི་ལོ་ཚད་ཀྱི་བར་ལ། ལུས་ལ་ཡ་ནད་ན་ཚ་ལ་སོགས་པ་བཀྲེས་པ་དང་ལྟོགས་པ་ལ་སོགས་པ་སྡུག་བསྔལ་མང་པོ་ཅིག་བྱུང་སོང་བ། དེ་ཚོ་དྲན་གསོ་བཏང་ནས་བསམ་བློ་བཏང་ནས། ཡ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་ཟེར་དེ་ང་ལ་བསྡད་འདུག་ཨ་ཟེར་དེ་གཅིག་དྲན། གསལ་པོ་རེད་སོང་ཨ། གཅིག་བྱས། ད་དེ་ནང་བཞིན་གྱི་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ག་འདྲ་རེད་ཟེར་དུས། ཡང་དཔེ་ཆ་ནང་ལ། དེ་འདྲའི་སྡུག་བསྔལ། དང་པོའི་མཚན་གཞི་ནི་སྡུག་བསྔལ་རྣམས་ཡིན། དེ་འདྲའི་སྡུག་བསྔལ་དུ་འོང་བའི་གཞི་དེར་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཡོད། གཉིས་པ་འགྱུར་བའི་སྡུག་བསྔལ་གྱི་མཚན་གཞི་ནི། གང་ཞིག་མྱོང་བ་ན་ལམ་སེང་ཚོར་བ་སྡུག་བསྔལ་མི་མྱོང་བར་བདེ་བ་ལྟ་བུར་མྱོང་ཡང་། དེ་མུ་མཐུད་དེ་མྱོང་བ་ན་རིམ་གྱིས་སྡུག་བསྔལ་དུ་འགྱུར་འགྲོ་བས་བདེ་སྐྱིད་ཕྲན་ཚེགས། གནས་སྐབས་བདེ་ལ་ཕུགས་སུ་སྡུག་བསྔལ་སྟེར་མཁན་གྱི་བདེ་བའི་རིགས་རྣམས་ཡིན། དཔེར་ན། དུག་ཅན་གྱི་ཁ་ལག་ཟོས་པ་ན་གྲོད་པ་ལྟོགས་པའི་སྡུག་བསྔལ་ལས་གྲོལ་ཏེ། གནས་སྐབས་བདེ་བ་ལྟ་བུ་ཡོད་ཀྱང་གང་ཙམ་ནས་དུག་གཟེར་ལངས་ཏེ་སྡུག་བསྔལ་མྱོང་བ་ལྟ་བུ་དང་། དཔེ་མཚོན་གཅིག་བྱས། སྤུ་གྲིའི་སྲོག་ཆགས་ཀྱི་སྦྲང་རྩི་ལ་བརྟེན་པའི་གནས་སྐབས་ཀྱི་བདེ་བ་དེ་སྙིང་རྗེ་པོ་འདུག་བ། གྲི་ཁ་རྣོན་པོ་བྱས། དེའི་སྒང་ལ་ཡང་སྦྲང་རྩི་བྱུག་ད་ཁྱེད་རང་གིས་མིག་བཙུམ་ནས་ལྕེ་བལྡག་ལབ་ན། དང་པོ་འདུག་བལྡག་དུས་ང་ཆམ་ཟེར་སྐྱིད་པོ་ཞིག་འདུག་བ། ཤུགས་ཆེ་བལྡག་ཡོང་དུས་གཏུབ་ཡོང་དུས་ཨ་ཚ་ཟེར་གྱི་འདུག་བ། འོ་ད་དེ། བྱས་ཙང་གནས་སྐབས་ཞིམ་པོ་འདྲ་བོ་ཅིག་དགའ་རོགས་བསྟེན་དྲགས་ཡོང་དུས་ཚང་མ་བཅད་བྱས་སྡུག་བསྔལ་མྱོང་གི་འདུག་བ། འོ་དེ་རེད་ལབ་པ་རེད། སྤུ་གྲིའི་སྲོག་ཆགས་སྦྲང་རྩི་ལ་བརྟེན་པའི་གནས་སྐབས་ཀྱི་བདེ་བ། ད་འདི་ངས་དཔེ་མཚོན་གཅིག་ཞུས་ན་རྣམ་པ་ཚོ་ལ་ཉམས་མྱོང་ཡོད་པ་དེ་ཞུས་པ་ཡིན་ན། འོ་དེ་རེད་ད། ད་དང་པོ་ཕ་མ་གཉིས་ལ་སྤུ་གུ་མ་སྐྱེ་བའི་སྡུག་བསྔལ། ཞབས་བརྟན་བྱས་ན་ཨ་དྲག་སྨོན་ལམ་བརྒྱབ་ན་ཨ་དྲག་ད་སྤུ་གུ་དེ་མར་ཅིག་སྐྱེས་ཡོང་དུས། ད་དུང་སྤུ་གུ་རྦད་ཁོ་རང་བཟོ་ལྟ་སྐྱོ་བོ། ཨ་ནི་ཁ་ཆག་སྣ་རལ་དེ་འདྲས་ཅིག་སྐྱེས་སོང་ན། དེ་འདྲ་ཡིན་ན་སེམས་ཁོ་རང་ཕར་ཞུམ་ནས་ཚར་སོང་། ད་བསད་ན་ནི་ག་ནས་འགྲིག་སོ་སོའི་སྤུ་གུ། ད་དེ་ཅིག་སྐྱོང་དགོས་དུས་ཙམ་པ་དཀའ་ངལ་རེད་བསམ་ནས་སེམས་ལ་མ་སྐྱིད་པ་སླེབས་ཚར་ད། ད་ད་དུང་ཉི་མ་ཉི་མ་འདི་ཡོད་རེད་བ། ད་སྤུ་གུ་ངོ་གདོང་ཡག་པོ་དང་འདི་འདྲས་ཅིག་སྐྱེས་ན། དགའ་ལངས་བྱས་ནས་ཨོ་ཅིག་སྐྱེ་ག་བྱེད་འོང་རོགས་ཐུག་ས་བྱེད་འོང་། ད་གང་འཚམ་གཞུག་གུ་སྤུ་གུ་འདི་ག་ལེ་ཡར་འཚར་ལོངས་བྱེད་དུས་སྤུ་གུ་འདི་ལ་གྲོད་ཁོག་ཡོད་རེད་བ། ཁོས་རྒྱགས་ཚད་ཟ་རྒྱགས་ཚད་གཏོང་དགོས་དུས་དེའི་སྤུ་གུ་ཁོ་རང་གིས་བཟོས་མ་ཐུབ་ཕ་མས་གྲ་སྒྲིག་བྱེད་དགོས་རེད་བ། ཕ་མ་ཁོ་རང་གི་གྲོད་ཁོག་དེ་ནས་ཁྱོ་ག་གི་གྲོད་ཁོག་སྐྱེ་དམན་གྱི་གྲོད་ཁོག་རྒྱག་དགོས་ཡ། ཅེས་དུག་ལོག་གོན་དགོས་ཡ། ནང་མི་གི་འགྲོ་སྟངས་ཆ་ཚང་ཡོད་པའི་སྒང་ལ། བཟང་ངན་ཐོས་པ་ཅིག་སླེབས་རོ། འདི་ཡིན་ཏེ། ཡང་འདིའི་དོན་དག་ལ་བསམ་བློ་བཏང་། སྤུ་གུ་གཉིས་སྐྱེས་ན། སྤུ་གུ་གཅིག་སྐྱེས་ན་སྡུག་བསྔལ་གཅིག་མང་རུ་འགྲོ། སྤུ་གུ་གཉིས་སྐྱེས་ན་སྡུག་བསྔལ་གཉིས་མང་རུ་འགྲོ་རོ། ད་དེ་ནས་སྤུ་གུ་གཅིག་སྐྱེས་ཡོང་དུས་སྤུ་གུ་འདི་གིས་ཡར་འཁྲབ་པ་མ་རེད། གཅིག་བྱས་པ་མ་རེད། གཉིས་གཅིན་པ་བཏང་བ་མ་རེད། ད་གཅིག་བྱས་ཡོང་དུས་རྙོག་དྲ་ཁོ་ནས་ཐ་ན་ཡིན་པའི་གཉིད་ཡག་པོ་ཁུག་བཅུག་གི་མི་འདུག་ཟེར་སྐད་ལོག་རྒྱག་ཡོང་བ་རེད་ད། རེད་བ། རྙོག་དྲ་འདུག་དེ་ནས་གང་འཚམ་གཞུག་གུ་སྤུ་གུ་ཡར་འཚུབ་ཏེ་རེ་འཚུབ་ཏེ་རེ་ཆགས། ཨ་ནི་གང་འཚམ་གཞུག་གུ་དེ་དཔེ། སྔ་མ་སྤུ་གུ་མཐོང་ཡོང་དུས་དགའ་ལང་ལང་ཞེ་པོ་བྱེད་བསྡད་ཡ་དེ། གཞུག་མ་སྤུ་གུ་དེ་མཐོང་ཡོང་དུས་བུ་སུ་ཏོག་སྐྱོ་ལང་ལང་ཆགས་ཡ་ཅིག་འདུག་བ། རེད་བ། སྔ་མ་སྤུ་གུ་མཐོང་ཡོང་དུས་ཨོ་སྐད། གཞུག་མ་སྤུ་གུ་མཐོང་ཡོང་དུས་འགྲམ་ལྕག་གཞུ་དགོས་ཡ་ཅིག་འདུག་བ། འོ་ད་འདི་གས་དེ་ཚང་མ་འོ་འགྱུར་བའི་སྡུག་བསྔལ་ཟེར་དེ་རེད་ད། རེད་སོང་ཨ། འོ་ད་འདི་ཚོ་སོ་སོའི་ཉམས་མྱོང་གིས་གྲུབ་པ་རེད། རེད་བ། འོ་ད་འདི་འདྲ་ཡིན་པ་ཡིན་དུས་ཙམ་པ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། གཅིག་གིས་ག་ཚོད་ཀྱི་དཔལ་འབྱོར་ལོངས་སྤྱོད་སོ་སོ་ལ་ཡ་འཁོར། ཨ་ནི་སྤུ་གུ་བུ་ཕྲུག་ག་ཚོད་ཀྱི་མང་རུ་མང་རུ་འགྲོ་བས་སྡུག་བསྔལ་ཡང་མང་རུ་མང་རུ་འགྲོ་ཡ། དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་གསལ་པོ་གསུངས་འདུག་བ། རྫ་དཔལ་སྤྲུལ་རིན་པོ་ཆེ། ད་འདི་ཚོ་གྲས་དེ་དངོས་ཡོད་གནས་ཚུལ་རེད་ཤག་འོ་ད་དེ་རེད། འོ་ད་དེ་ཚོ་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་ཚོ་གིས་ད་ཧ་གོ་བ་བྱེད་ཀྱི་རེད། མདོ། འདི་བྱས། སྤུ་གྲི་སྲོག་ཆགས་ཀྱི་སྦྲང་རྩི་ལ་བརྟེན་པའི་གནས་སྐབས་ཀྱི་བདེ་བ་བྱས། ད་འདི་ལ་ཡང་དཔེ་མཚོན་གཅིག་འདི་བཞག་ན་ཡག་པོ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་རེད། ག་ས། ག་རེ་ཟ། ད་ཚིག་ཅིག་ཡོད་པས། དཔེར་ན་ད་ངས་དོན་དག་འདི་བཤད་པ་ཡིན་ན། ང་ཚོའི་གཟུགས་པོ་ལ་ཡ་ཨ་ནི་གཅིག་གི་ཟབ་རག་དེ་འདྲ་རྒྱག་ཡ་འདུག་བ། ཨོ་གཡན་པ་ཟ་གཡན་པ། ཟབ་རག་དེ་འདྲ་ཞེ་པོ་ཅིག་རྒྱག་ཡ་གི་དེ་འདྲ་ད་འབུར་རྡོ་བཟོ་འདྲ་བོ་དང་དེ་འདྲ་སླེབས་པའི་སྐབས་ལ། རེ་རེ་བྲལ་ཡོང་དུས་ཙམ་པ་སྐྱིད་པོ་ཞེ་པོ་ཅིག་འདུག་བ། ད་རེ་རེ་བྲལ་ནས་སྐྱིད་པོ་འདུག་སྟེ། ད་སྐྱིད་པོ་འདུག་ས་ནས་ཞེ་པོ་ཅིག་བྲལ་ག་བྱས་ན་རྨ་བཟོ་གི་འདུག་བ། རྨ་བཟོས་དུས་ཡང་སྡུག་བསྔལ་ཡོང་གི་འདུག་བ། བྱས་ཙང་ཀ་དབེན་པ་འཁྲུགས་པ་བདེ་བ་སྟེ། དེ་བས་དབེན་པ་མེད་པས་བདེ་ལབ་པ་ད། ལོངས་སྤྱོད་དང་སྤུ་གུ་བུ་ཕྲུག་ཟེར་ཡས་དང་བཟའ་བཏུང་ལོངས་སྤྱོད་ཟེར་ཡས་དང་གནས་སྐབས་ཀྱི་བདེ་སྐྱིད་འདི་བདེ་སྐྱིད་ད་ཡོད་རེད། ཡིན་ནའི་བདེ་སྐྱིད་དུ་སོང་ནས་ཞེ་དྲག་དེ་ལ་ཆགས་ནས་དེ་ལ་ཞེ་དྲག་གོམས་སོང་ན་གཞུག་མ་སྡུག་བསྔལ་ཆེན་པོ་རེད་རེད་ལབ་ད། བྱས་ཙང་དེ་ཡིན་པ་ཡིན་ཙང་གནས་སྐབས་ཀྱི་བདེ་བ་དེ་ཚོ་བྲལ་ཏེ་མེད་ན་དང་པོ་ནས་མེད་བཞག་ན་ཡག་གི་རེད་ལབ་རེད། དབེན་པ་འདི་འཁྲུགས་ནས་བདེ་བ་ད་ཡོད་རེད་དེ། དབེན་པ་འཁྲུགས་མི་དགོས་པ་བྱུང་ན་ཡག་ཤོས་རེད་བ། འོ་ད་དེ་རེད། དབེན་པ་འཁྲུགས་པ་བདེ་བ་སྟེ། དེ་བས་དབེན་པ་མེད་པས་བདེ་གསུངས་རེད། ད་འདི་དངོས་གནས་ཁྱད་པར་འདུག་དཔེར་ན་ང་རང་ཚོ་ཕ་མ་སྤུ་གུ་ག་རེ་ཟ་སྤུ་གུ་དང་། འདི་འདྲས་ཅིག་གི་ཁང་པའི་གི་ད་ཅིག་གི་ཅིག་སྒོ་ཕྱུགས་སེམས་ཅན་ལ་སོགས་པ། ཨ་ནི་ཁང་པ་གི་ཅིག་གི་ནོར་ལོངས་སྤྱོད་ལ་སོགས་པ། དེ་འདྲས་ཨ་ནི་ཁང་པ་འགའ་ཤས་ལ་གཅིག་ཡོད་རེད། འགའ་ཤས་ལ་གཉིས། འགའ་ཤས་གསུམ། དེ་འདྲས་མང་པོ་འདུག་བ། ཁང་མིག་མང་པོ། ག་ཚོད་ཁང་མིག་མང་པོ་ཡོད་པ་ཡིན་ན་ལས་ཀ་མང་འགྲོ་གི་མི་འདུག་བས། ཉམས་མྱོང་གི་ར་འཕྲོད་ཀྱི་འདུག་བ། ཁང་པ་གཅིག་མ་གཏོགས་མེད་ན་ནི་གད་ཅིག་རྒྱག་རེ་གཅིག་དེ་ཚར་ན་ཚར་རེད་བ། ད་གཅིག་དེ་ཚར་ན་ཡང་གཉིས་ཡོད། གཉིས་དེ་ཆགས། གཉིས་དེ་ཆགས་ན་གསུམ། མང་དག་ར་ཆོས་ཅིག་དཀའ་ངལ་རྐྱང་རྐྱང་རེད་འདུག་བ། རེད་མི་འདུག་བས། དེ་ར་འཕྲོད་ཀྱི་འདུག་བ། བྱས་ཙང་ཀ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ཏེ་གྲྭ་པ་བྱས་ཚར་དུས། དཀའ་ངལ་འདི་གའི་ཚང་མ་ཉུང་རུ་བྱུང་རེད། དོན་ཉུང་བྱ་ཉུང་ཟེར་ལབ་པ་རེད་ད། ཨ་ལས་དང་པོ་གྲྭ་པ་བྱས་ནས་སྐྲ་ཚང་མ་ཕར་གཏུབ་བཞག་རེད་བ། སྐྲ་ལ་བརྟེན་པའི་དུས་ཚོད་འཕྲོ་བརླག་མེད་པ། སྐྲ་ལ་བརྟེན་པའི་སྡུག་བསྔལ་དེ་མེད་རེད་ད། གཞན་ཡང་སྐྲ་ཡོད་མཁན་དེ་ཚོ་བྲལ་ཏེ་ཨ་ལས་སྐྲ་ཁོ་རང་བཀྲུས་མ་ཚར་བསྡད་དགོས་འདུག་བ། ད་འདི་ལ་ཡིད་ཚིམ་བྱུང་ན་ཨ་དྲག་ཤམ་བུ་བྱུང་ན་ཨ་དྲག་དྲི་མ་ཞིམ་པོ་ཁ་ཨ་དྲག་དཀར་པོ་ཆགས་དུས་སེམས་ཁྲལ། ནག་པོ་བྱུང་ན་ཨ་དྲག་ད་ཞེ་པོ་འདུག་ང་ཚོ་ག་ཡོད་མ་དཀར་ནག་ཚང་མ་མ་བཞག་བཞག་རེད་བ། གཙང་རིལ་རིལ་ལས་ཀ་མི་འདུག་བ། འདི་རེད། ད་དེ་ནང་བཞིན་དུག་ལོག་གྲྭ་ཆས་དམར་རིལ་དེ་ཅིག་གོན། ལོ་གསར་ལ་ལས་ཀ་ལ་མོ་དེ་28ལ་ཡག་ཐག་ཆོད་འཁྲུས། ཡང་ལོ་གསར་ལ་རང་འཇགས་གོན་ནས་འགྲིག་བསྡད་ཡོད་ད། ད་ཁྱིམ་པ་དེ་ཚོ་ཡིན་པ་ཡིན་ན་ད་ནས་ཡང་དུག་ལོག་དེ་ནམ་རྒྱུན་གོན་ཡ་དེ་གོན་ན་ཡང་མི་གིས་ཅིག་ལབ་ཀྱི་རེད་ས་ག་ཅིག་ལོ་གསར་ཆེད་དུ་དུས་ཚོད་བཏང་ནས་ཡར་འགྲོ་མར་འགྲོ་དུག་ལོག་ཉོ་ཡ་ཁོ་རང་ལ་ཨ་ལས་དེ་དུས་ཚོད་སྐྱེལ་ཤག་རེད། ད་ཡང་འཚེམ་པོ་འཚེམ་དགོས་རེད། ད་དེ་ནས་ཤོད་ནི་ལོ་གསར་ལ་ཅིག་ཞེ་པོ་ཅིག་ཡག་ཅིག་གོན་ག་བྱེད་ཀྱི་རེད་བ། རེད་བ། ཡང་འདི་གང་ཚང་ཤོག་གུ་དྲག་པ་དགོས་ཀྱི་རེད། ག་རེ་ནས་ཅིག་བྱེད་ཀྱི་རེད་བ། ཡང་འདི་གིས་མ་ཚིམ་པ་ཡང་གཞན་དག་ཅིག་དགོས། ད་གྱོན་ནས་ཅིག་ཧང་གོ་ཁོ་རང་རྒྱག་ཚད་དུག་ལོག་རྒྱག་ཚད། འོ་ད་ཡང་སེར་སྣ་སྐྱེས་ནས་ཡར་སྦྱིན་པ་བཏང་ཐུབ་མ་ཡར་བསྡུས་མ་ཚར་བཞག་རེད་བ། ད་ང་ཚོ་འདི་ག་ཡང་མི་འདུག་བ། དཔེ་དུག་ལོག་ལ་བརྟེན་པའི་སྡུག་བསྔལ་ཉུང་ཉུང་། རྐང་བཙུགས་ནས་བཅོམ་ལྡན་འདས་ཀྱིས་དུག་ལོག་འདི་དཔེ་རས་ནས་བཙེམ་བཅུག་རེད་ད། དུག་ལོག་ལ་ཆགས་པ་སྤང་ཡ་ཆེད་དུ་རེད་བ། འོ་ད་དེ་ནང་བཞིན་ཅིག་ད་མང་པོ་ཞེ་པོ་ཅིག་འདུག་ད་དུས་ཚོད་མི་འདུག་བ། རེ་རེ་ནས་བསམ་བློ་བཏང་ཡིན་ན་དཔེ། ཁྱིམ་པ་ཟེར་མཁན་འདི་ལ་ཡ་གང་ལྟར་དཀའ་ངལ་དེ་ཚོ་ཚང་མ་ག་རེ་ལབ་ན། གནས་སྐབས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་དབང་གིས་བྱུང་རེད། དཀའ་ངལ་དེ་ཚོ་རེད་སོང་བ། ཚོར་བ་གནས་སྐབས་བདེ་བ་ལ་ཆགས། ཆགས་པ་དེའི་ཐོག་ནས་རེ་བ་ཞེ་པོ་ཅིག་བརྒྱབ། རེ་བ་དང་འབྲེལ་ཡོང་དུས་ཨ་ནི་འདྲ་མི་འདྲ་མང་པོ་བྱེད་དགོས་ཡ་ཅིག་ཆགས། ཨ་ནི་དེ་ལ་བརྟེན་ནས་དཀའ་ངལ་མང་པོ་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲ་རེད་ཤག་འོ་ད་དེ་ཡིན་པ་ཡིན་ཙང་། དེ་ད་དེ་ནང་བཞིན་དེ། མདོ་ལས་གསུངས་པ་ལྟར་སྤྱོད་ལམ་རྣམ་བཞི་དང་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་ལྟ་བུ་ཡིན། སྤྱོད་ལམ་རྣམ་བཞི་ཟེར་དུས་འགྲོ་བ། འགྲོ་བ་ལ་བརྟེན་པའི། འགྲོ་བ་ལ་ཆགས། འགྲོ་ན་ཡག་ག་འདུག་བསམ། འགྲོ་ལ་ཆགས་པའི་དབང་གིས་སྡུག་བསྔལ་ཡོང་ཡ། བསྡད་ན་ཡག་ག་འདུག་བསམ། བསྡད་པ་ལ་ཆགས་པའི་དབང་གིས་སྡུག་བསྔལ་ཡོང་ཡ། ཉལ་ན་ཡག་ག་འདུག་བསམ། ཉལ་བ་ལ་ཆགས་པའི་དབང་གིས་སྡུག་བསྔལ་ཡོང་ཡ། ཨ་ནི་གཅིག་གིས་འཆམ་འཆམ་འགྲོ་ན་ཡག་ག་འདུག་བསམ། དེ་འགྲོ་བའི་དབང་གིས་སྡུག་བསྔལ་ཡོང་ཡ། འགྲོ་འཆག་སྤྱོད་ལམ་རྣམ་བཞི་ལ་བརྟེན་པའི་སྡུག་བསྔལ། འདོད་ཡོན་ལྔ་ལ་བརྟེན་པའི་བདེ་བ། གནས་སྐབས་ཀྱི་བདེ་བ་ཡོད་རེད་དེ། དེ་ཡང་མཐར་ཐུག་སྡུག་བསྔལ་འགྲོ་ཡ། འོ་ད་འདུག་སེ་བྱས་ནས་ད་མང་པོ་ཞེ་པོ་ཅིག་ཡོད་རེད། ལྟ་བུ་ཡིན། མདོ་ལས། དེ་ལྟ་བུའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རྣམས་སྡུག་བསྔལ་ཆུང་དུ་འགྲོ་བ་ལ་བདེ་བར་སྣང་བ་ཙམ་ལས་བདེ་བ་ཡང་དག་པ་ཞིག་མིན་པ་སྟེ། ད་ཏོག་ཙམ་མར་འགྲོ་ན་མ་གཏོགས། དཔེར་ན། ཕུར་མིའི་གམ། ཨ་ལེ་ཏེ་ཤོ་ཏེ་ཤོ་བ། མདོ་ལས་གསུངས་པ་ལྟར་སྤྱོད་ལམ་རྣམ་བཞི་དང་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་ལྟ་བུ་ཡིན། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། དེ་བར་དུ་ཨ་ནི་འགྱུར་བའི་སྡུག་བསྔལ་གྱི་དཔེ་མཚོན་ཨ་ནི་གསུངས་པ་རེད། དཔེ་མཚོན། རེད་བ། ད་འདི་ཁྱེད་རང་ཚོ་ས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 ོའི་མི་ཚེ་ནང་ལ་ཡ་སྦྱར་ནས་བསམ་བློ་བཏང་ཡིན་ན་གསལ་པོ་རེད། ད་ངས་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་དང་སྦྱར་ནས་ངས་ཁྱེད་རང་ཚོ་འདི་བུདྡྷ་སི་རི་ཡང་ཡང་བལྟ་ཟེར་སོང་ཨ། བྱས་ཙང་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཅིག་གི་རྒྱལ་པོའི་ཕོ་བྲང་ནང་ལ་བཞུགས་པའི་སྐབས་ལ་ཨ་ནི་གོང་དུ་བཤད་པའི་སྤྱོད་ལམ་རྣམ་བཞི་ལ་བརྟེན་པའི་བདེ་བ། ཨ་ནི་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་ཧ་ལས་པ་ཡོད་རེད་བ། ཡོད་རེད་དེ། དེ་བདེ་བ་དངོས་གནས་ཅིག་མ་ཡིན་པ། དེ་དང་འབྲེལ་ནས་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་གཟིགས་ནས། ཨ་ནི་རྒྱལ་པོའི་ཕོ་བྲང་ནོར་ལོངས་སྤྱོད་དང་བཅས་པ་ཚང་མ་མཆིལ་མའི་ཐལ་བ་བཞིན་དུ་གཡུགས་བྱས། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཀླུ་སྒྲུབ་དཀའ་བ་སྤྱད་ནས་ཆོས་བྱས་པ་རེད་བ། བྱས་ཙང་འདི་ཚོ་གྲས་དེ་གི་དཔེ་མཚོན་གསལ་པོ་གཅིག་དེ་ནས་བསྟན་གྱི་ཡོད་རེད། རེད་བ། ད་དེ་དང་འབྲེལ་ནས་ཨ་ནི་སོ་སོའི་མི་ཚེ་ལ་ཕར་སྦྱར་ནས། རེད་བ། སོ་སོའི་མི་ཚེ་ནང་ལ་ཨ་ནི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ། ད་དེ་ལ་མང་པོ་ཡོད་རེད། ཕྱི་ལོགས་ཀྱི་འདོད་ཡོན་ལྔ། ད་གིན་ཞུ་བ་ནང་བཞིན་གྱི་ཅིག་ཅ་ལག་ཡོ་བྱད་དང་ཟས་གོས་གནས་མལ་དང་དེ་འདྲའི་གི་པའི་དབྱིབས་ལ་ཆགས་པ། ཁ་དོག་ལ་ཆགས་པ། དེ་ནང་བཞིན་གྱི་གཟུགས་ལ་ཆགས་པ། སྒྲ་ལ་ཆགས་པ། དྲི་ལ་ཆགས་པ། རོ་ལ་ཆགས་པ། གང་དེ་ཡོད་རེད། དེ་འདྲའི་གི་དབང་གིས་དཀའ་ངལ་འཕྲད་སྟངས། ད་དུང་འདི་ལས་སྡུག་ག་དེ་ག་རེ་རེད། སོ་སོའི་གཟུགས་པོ་ལ་ཡོད་བསྡད་པའི་འདོད་ཡོན་ལྔ། གཟུགས། སྒྲ། དྲི། རོ། རེག་བྱ་ལ་ཆགས་པ། སོ་སོའི་ཁྱོ་ག་ཅིག་ཡིན་ན་སོ་སོའི་སྐྱེ་དམན་གྱི་ཨ་ནི་ལུས་དང་དུག་ལོག་དང་དེ་འདྲས་ལ་བརྟེན་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པ། ཨ་ནི་སྐྱེ་དམན་གྱི་ཡིན་ན་སོ་སོའི་ཁྱོ་ག་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པ། ད་སྡུག་ཤོས་དེ་རེད་ད། དེ་འདྲའི་ཆགས་པ་འདི་གིས་བཅིངས་ནས་ཨ་ནི་བལ་པོའི་ཁོ་རང་ཅིག་ཆགས་པ་འདི་གིས་ཆགས་པས་བཅིངས། ཆགས་པ་དེ་དང་འབྲེལ་ནས་ལས་འདྲ་མི་འདྲ་བྱས་བྱས་ནས་སྡུག་བསྔལ་མང་པོ་ཞེ་པོ་ཅིག་རང་ལ་མྱོང་གི་ཡོད་རེད། མྱོང་གི་མྱོང་གི་བློས་བཏང་ཐུབ་ཀྱི་ཡོད་མ་རེད། བློས་བཏང་མ་ཐུབ་ཁར་ཡང་ཆགས་པ་དེ་གི་རེད། དེ་འདྲ་ཡིན་ཙང་གནས་སྐབས་བདེ་ལ་ཕུགས་སུ་སྡུག་བསྔལ་བ་ཟེར་ཡ་དེ་ད་འདུག་སེ་ཡོང་གི་ཡོད་རེད་བ། ད་འདི་ཚོ་གྲས་དེ་དཔེ་གསལ་པོ་རེད། འོ་འདུག་སེ་མར་དགོངས་པ་བཞེས་པ་ཡིན་ན་ཡག་པོ་ཡོད་རེད། འོ་ད་དེ་འདྲའི་ཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། ད་གཏིང་ཟབ་རུ་བཏང་ནས་བཤད་དགོས་རེད། འགྱུར་བའི་སྡུག་བསྔལ་དེ་ད་གིན་བཤད་པ་ནང་བཞིན་གནས་སྐབས་བདེ་བ་ཡོད་རེད། ཕུགས་ལ་སྡུག་བསྔལ་འགྲོ་གི་རེད་ཟེར་གཅིག་བྱས། ད་ཡང་འགྱུར་བའི་སྡུག་བསྔལ་ཟེར་གྱི་དོན་དག་གཅིག་ག་པར་གོ་གི་རེད་ལབ་ན། གནས་སྐབས་བདེ་བ་ཡོད་རེད་ལབ་རེད་དེ། དེ་བདེ་བ་དངོས་གནས་མ་རེད། རང་ལ་སྡུག་བསྔལ་ཆེན་པོ་ཡོད་པ་དེ་ཆུང་དུ་འགྲོ་ཡོང་དུས་བདེ་བ་འདྲ་པོ་ཅིག་ཚོར་རེད། དེ་མ་གཏོགས་དེ་སྡུག་བསྔལ་རང་རེད་ད། སྡུག་བསྔལ་ཆེན་པོ་དེ་ཆུང་དུ་འགྲོ་བ་གཅིག་ལ་ཨ་ནི་བདེ་བ་ཟེར་ནས་སོ་སོ་གི་ཨ་ནི་སེམས་ཀྱིས་ཚོར་གྱི་ཡོད་རེད། དཔེ་ཅིག་བཞག་ན་ལས་སླ་པོ་ཞེ་དྲག་རེད། དཔེ་ཅིག་བཞག་ཡིན་ན། ད་དཔེ་ཅིག་བཞག་པ་ཡིན་པ་ཡིན་ན་རེད་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། སོ་སོའི་ངོས་ནས་རེད་བ། སོ་སོའི་ངོས་ནས་ཉི་མ་འདྲ་པོ་ཅིག་ལ་ཡ་བསྡད། ཉི་མ་འདྲ་པོ་ཞེ་པོ་ཅིག་ལ་ཡ་བསྡད་པའི་ཁ་ཐུག་དེ་ལ་ཉི་མའི་གི་པའི་ཚ་བ་གི་པའི་ནོན་ནས་ཚ་གདུང་ཞེ་པོ་ཅིག་བྱུང་བའི་ཁ་ཐུག་དེ་ལ་པའི་ཚ་བ་ཆེན་པོ་ཞེ་པོ་འདུག་བསམ་པ་ཅིག་ཡོད་རེད་བ། དེ་འདྲའི་གི་ཚ་བ་ཆེན་པོ་ཞེ་པོ་འདུག་ཅེས་བསམ་པའི་ཁ་ཐུག་དེ་འདྲའི་གི་བསམ་པའི་ཁ་ཐུག་དེ་ལ་ཉི་མའི་ཚ་བ་100%་འདི་ལ་ལྟོས་ན། 10%་ཡོད་པའི་ཚ་བ་དེ་དཔེར་ན་སོ་སོ་ཁང་པའི་ནང་ལོགས་ལ་ཚ་པོ་ཡོད་པ་ཡིན་པ་ལ་ཡིན་ནའི་10%་ཙམ་མ་གཏོགས་ཚ་བ་མེད་ན། ཕྱི་ལོགས་ཉི་མ་ལ་ཚ་བ་ཞེ་པོ་ཅིག་བསྡད་ནས་ད་ཚ་བ་ཞེ་པོ་ཚ་གི་འདུག་ཟེར་ཡོང་དུས་ཁང་པའི་ནང་ལ་འདུག་བསྡད་ཡོང་དུས་ཧོབ་ཏེ་སྒང་དེ་ ཕྱི་ལོགས་ཉི་མའི་གི་ཚ་བ་100%་དེ་ཆུང་རུ་འགྲོ་བ་ཡིན་ཙང་ཁང་པའི་ནང་ལ་ཡ་ཅིག་གི་བསིལ་པོ་འདྲ་པོ་ཅིག་དང་སྐྱིད་པོ་འདྲ་པོ་ཅིག་ཡོད་རེད། ད་ཡང་ཁང་པའི་ནང་ལ་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་ལ་གང་འཚམ་གཞུག་གུ་དེ་ལ་ཡང་ད་གིན་གྱི་ཚ་བའི་དྲོད་ཀྱི་སྡུག་བསྔལ་ཤུགས་ཆེན་པོ་དེ་ཆུང་རུ་འགྲོ་རེད་བ། ད་ཆུང་རུ་འགྲོ་ཡོང་དུས་10%གི་སྡུག་བསྔལ་དེ་མྱོང་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་ལ། ཡང་པ་རུ་བྱས་ནས་ཡང་ཚ་བ་ཚོར་གི་རེད། ཚ་བ་དེ་ཚོར་ཡོང་དུས་ཙམ་པ་ཡང་དེ་ལས་དཀའ་ངལ་འདུག་ལབ་ནས་ད་གཟུགས་པོ་ཅིག་བཀྲུས་བཞག་ན་ཡག་ག་མེད་འགྲོ་ཟེར་དུས་ཡང་གཟུགས་པོ་བཀྲུས་ཡོང་དུས་གཟུགས་པོ་ཆུ་གྲང་མོ་ཕོག་ཡོང་དུས་ཡང་བསིལ་ཐིང་ཐིང་བྱས་ནས་སྐྱིད་པ་ཅིག་ཡོད་རེད། འདི་ཉམས་མྱོང་གྲུབ་འདུག་དཔེར་ན་ཉིན་གུང་ཚ་བ་ཆེན་པོ་ཞེ་པོ་འདུག་ཟེར་ནས་ཕྱི་ལོགས་ལ་བསྡད་བསྡད་ཡོང་དུས་ད་བསྡད་བསྡད་རྒྱུ་མི་འདུག་ཤག་ནང་ལ་འཛུལ་ན་ཡག་འདུག་འཛུལ་ཡོང་དུས་ཏོག་ཙམ་སྐྱིད་པ་བྱེད་ཀྱི་འདུག་ཡང་ཤག་ནང་འཛུལ་བསྡད་ཀྱི་བསྡད་ཀྱི་ལ་པ་རུ་བྱས་ནས་ཡང་ཚ་བ་རེ་ཕོག་ཡོང་དུས་ད་གཟུགས་པོ་ཅིག་བཀྲུས་བཞག་ན་ཟེར་ནས་ཡང་གཟུགས་པོ་བཀྲུས་དུས་བསིལ་ཐིང་ཐིང་ཆགས་ཡ་འདུག་བ། བྱས་ཙང་སྡུག་བསྔལ་ཆེན་པོ་དེ་ཆུང་རུ་འགྲོ་བ་གཅིག་ལ་བདེ་སྣང་ཚོར་འདུག་བ། འོ་དེ་འདྲ་ཅིག་རེད་ལབ་དགོས་རེད། འོ་དེ་གཅིག་བྱས། ད་འདི་ངས་ད་གིན་ང་རང་ཚོ་ཚ་བའི་ལུང་པ་ལ་དཔེ་སྦྱར། ད་དཔེ་ཆ་ནང་ལ་ག་རེ་བྱུང་རེད། འབྲས་ཚ་བ་ལབ་པ་རེད། དེ་དཔེ་ཆ་ནང་ལ་ཟེར་ཡ། མདོ་ལས། དེ་ལྟ་བུའི་ཟག་བཅས་ཀྱི་ཚོར་བ་དེ་རྣམས་སྡུག་བསྔལ་ཆུང་དུ་འགྲོ་བ་ལ་བདེ་བར་སྣང་བ་ཙམ་ལས་བདེ་བ་ཡང་དག་པ་ཞིག་མིན་པ་སྟེ། དཔེར་ན། ཕོལ་མིག་གམ་འབྲས་ཤིན་ཏུ་ཚ་བ། འབྲས་ཟེར་དེ་ཟ་ཡ་འབྲས་མ་རེད་ད། ང་རང་ཚོ་ཅིག་གི་གཟུགས་པོ་འདི་ཚོ་ནང་ལ་འབུར་ཏོག་འདི་འདྲས། དཔེར་ན་ང་རང་ཚོ་འདི་ཡོད་བ་གཉན་འབུར་ཟེར་ཡ། དེ་འདྲས་ཀྱི་གཉན་འབུར་དཔེ་ན་ཟུག་ལག་པ་གཏུག་ཞུས་ན་དཔེ་ན་ཟུག་ཞེ་པོ་བཏང་ཡ་དེ་འདྲ་འདུག་བ། འོ་དེ་འདྲས་ཀྱི་གཉན་འབུར་འདི་འདྲས་ཀྱི་ད་ཅིག་གི་ན་ཟུག་ཞེ་པོ་ཅིག་ཡོད་བསྡད་པའི་ཨ་ནི་དེ་རེད་ལར། ད་དེ་ལ་ཐུག་ཚོད་བྱས་པ་ཡིན་ན་ཡང་ན་ཟུག་བཏང་གི་ཡོད་རེད་བ། ད་དེ་ནང་བཞིན་ཅིག་གི་ཁ་ཤས་ག་འདྲ་ཡོད་རེད་ལབ་པ་ཡིན་ན། དཔེ་ཁོ་རང་གཉན་འབུར་སྐད་ཆ་ཡིན་མིན་ལ་མ་ལྟོས་པ། རྨ་ཁོ་རང་ཁ་ཆད། ཨ་ནི་རྨ་དེ་དཔེ་རྙིང་པ་ཆགས་ཚབ་ཤ་ཞེ་པོ་རྒྱག་མཁན་དེ་འདྲ་ཡོད་རེད། དེ་འདྲ་ཡི་ཚབ་ཤ་ཞེ་པོ་རྒྱག་བསྡད་མཁན་གྱི་རྨ་དེ་ཚོ་ལ་ཕོལ་མིག་ཟེར་གྱི་ཡོད་རེད་ད། འབྲས་ཚ་བ་ཟེར་དེ་དེ་རེད། ཚབ་ཤ་ཞེ་པོ་རྒྱག་གི་ཡོད་རེད། དེ་འདྲའི་གི་ཕོལ་མིག་གམ་འབྲས་ཚ་བ་ཟེར་གྱི་འདུག་བ། དེ་འདྲའི་གི་འབྲས་ཚ་བ་དེ་ལ་གནས་སྐབས་ཨ་ནི་དཔེ་ཆུ་འདྲ་བོ་དང་དེ་འདྲའི་བསིལ་པོ་དེ་འདྲའི་བླུགས་ན་བདེ་སྣང་ཅིག་སླེབས་ཀྱི་རེད་བ། ད་གིན་ཚབ་ཤ་རྒྱག་བསྡད་ཡོད་རེད་བ། དཔེར་ན་ང་རང་ཚོ་སེ་བན་གྱི་ཁ་ཞེ་པོ་ཚིག་པའི་སྐབས་ལ་ཆུ་གྲང་མོ་ཏོག་ཙམ་བཏུང་ན་སྐྱིད་སྣང་ཞིག་འདུག་བ། འོ་དེ་བཟོ་རེད་ཟེར་གོ་ད། དཔེར་ན་ཕོལ་མིག་གམ་འབྲས་ཤིན་ཏུ་ཚ་བ་དེ་ལ་ཆུ་བསིལ་བ་བཏབ་ན་སྡུག་བསྔལ་ཆུང་དུ་འགྲོ་བ་དེ་བདེ་བར་སྣང་བ་ལྟ་བུ་ཡིན་པར་གསུངས། བདེ་བར་སྣང་བ་ལྟ་བུ་ཡིན་པར་གསུངས། མདོ་དོན་ཚོར་བ་གང་ཞིག་ཐོག་མར་མྱོང་དུས་སུ་གནས་སྐབས་བདེ་བ་ཡོད་པ་ལ་མུ་མཐུད་མྱོང་བ་ན་རིམ་གྱིས་མ་འོངས་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་བས་འཁོར་བའི་བདེ་བ་རྣམས་འགྱུར་བའི་སྡུག་བསྔལ་ཡིན་ཞེས། འགྱུར་བའི་སྡུག་བསྔལ་ཡིན། རྗེ་རིན་པོ་ཆེས་ཀྱང་ཡོན་ཏན་གཞིར་གྱུར་མ་ལས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ཞེས་སོགས་གསུངས་པ་ལྟར་ཡིན་ཟེར་ཡོང་དུས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། ད་དེ་ཁྱེད་ཚོ་རྟགས་རྒྱག་ད། སྲིད་པའི་ཕུན་ཚོགས་ཟེར་གྱི་འདུག་བ། དེ་ག་རེ་རེད། འཁོར་བའི་གི་བདེ་སྐྱིད་ལོངས་སྤྱོད་རེད་ཟེར་གྱི་ཡོད་རེད། འཁོར་བའི་བདེ་བ། འཁོར་བའི་བདེ་བ་དང་། འཁོར་བའི་ལོངས་སྤྱོད། འོ་དེ་ཚོ་གྲས་དེ་ལ་ཨ་ནི་སྲིད་པའི་ཕུན་ཚོགས་ཟེར་གྱི་ཡོད་རེད། འཁོར་བའི་བདེ་བ་དང་འཁོར་བའི་ལོངས་སྤྱོད་ལ་ག་རེ་ཟེར་གྱི་ཡོད་རེད། སྲིད་པའི་ཕུན་ཚོགས། དཔེར་ན་ང་རང་ཚོ་ཕ་མ་བུ་ཕྲུག་ལ་སོགས་པ་འདི་འདྲའི་གི་ཨ་ནི་ཁྱིམ་ཚང་གི་བདེ་སྐྱིད་འདྲ་བོ། ཁྱོ་ག་སྐྱེ་དམན་གྱི་བདེ་སྐྱིད་འདྲ་བོ། ནོར་ལོངས་སྤྱོད་ལ་སོགས་པ། ཨ་ནི་གཅིག་གི་འདི་འདྲའི་གི་ད་འདོད་ཡོན་ལྔ་གི་བདེ་སྐྱིད་འདྲ་བོ། འོ་དེ་ཚོ་གྲས་དེ་སྲིད་པའི་ཕུན་ཚོགས་རེད། གཅིག་ར་འཕྲོད་སོང་ཨ། ད་འདི་འདྲའི་གི་སྲིད་པའི་ཕུན་ཚོགས་ཤིག་འདུག་བ། འོ་འདི་ལ་སྐྱོན་གསུམ་ཡོད་རེད་ལབ་རེད། འདི་ཤེས་པ་བྱེད་ཨ། སྐྱོན་གསུམ་དེ་དཔེ་ཆ་ནང་ལ། སྤྱད་པས་མི་ངོམས་གཅིག་བྲིས་ཨང་ཀི་གཅིག། སྲིད་པའི་ཕུན་ཚོགས་དེ་ཚོ་ཟ་ཡ་བཏུང་ཡ་དེ་ཚོ་ལ་ག་ཚོད་ལོངས་སུ་སྤྱོད་ན་ཡང་སེམས་ལ་ངོམས་ཡ་ཡོད་མ་རེད་ལབ་རེད་ད། ད་ལྟ་ཟ་ན་ཡང་སང་ཉིན་ཟ་དགོས་རེད། སང་ཉིན་ཟ་ན་ཡང་གནངས་ཉིན་ཟ་དགོས་རེད། ད་དེ་ནང་བཞིན་བྱེད་ཀྱི་ང་རང་ཚོ་དུག་ལོག་ལ་ག་ཚོད་ལོངས་སུ་སྤྱོད་ནས་ངོམས་ཡ་མེད་པ། དེ་ནང་བཞིན་གྱི་འདོད་ཡོན་ལྔ་བེད་སྤྱོད་བཏང་ནས་ག་ཚོད་ལོངས་སུ་སྤྱོད་ནས་ངོམས་ཡ་མེད་པ། དཔེར་ན་ཊི་ཝི་ལྟ་ཡ་གཅིག་པོ་གཅིག་ལ་ཡིན་ནའི་ངོམས་ཡ་མེད་པ། དེ་ནང་བཞིན་གཅིག་གིས་ད་བུ་བུད་མེད་ལ་ཆགས་པ། བུད་མེད་བུ་ལ་ཆགས་པ། ཨ་ནི་འཁྲིག་པའི་འདོད་ཆགས། ཨ་ཐུ་ངོམས་ཡ་མེད་པ། གཅིག་གིས་དེ་འདྲས་གཅིག་འདུག་བ། འོ་ད་དེ་རེད། སྤྱད་པས་མི་ངོམས་གཅིག་བྱས། སྡུག་བསྔལ་ཀུན་གྱི་སྒོ་ཟེར་དུས་ཙམ་པ་དེ་འདྲའི་གི་སྲིད་པའི་ཕུན་ཚོགས་དེ་མ་འོངས་པ་སྡུག་བསྔལ་མང་པོ་ཡོང་ཡ་གི་སྒོ་རེད་ཟེར། གཉིས་བྱས། ཡིད་བརྟན་མི་རུང་ཟེར་ཡ་དེ་སྲིད་པའི་ཕུན་ཚོགས་ཟེར་ཡ་དེ་ཁ་ཐུག་དེ་ལ་ཡ་ཡག་པོ་འདུག་བཟང་པོ་འདུག་ཕུན་སུམ་ཚོགས་པ་རེད་ལབ་རེད་དེ། དུས་རྟག་ཏུ་ཕུན་སུམ་ཚོགས་པ་བསྡད་ཡོད་མ་རེད་དེ། འགྱུར་འགྲོ་ཡ་རེད། མི་བརྟན་པ་རེད་སོང་ཨ། ཡིད་བརྟན་མི་རུང་བ་ཅིག་རེད། འོ་བརྟན་པོ་གང་ཡང་ཡོད་མ་རེད་ལབ་རེད། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཡིད་བརྟན་མི་རུང་དེ་འདྲའི་གི་སྐྱོན་གསུམ་ལྡན་པའི་སྲིད་པའི་ཕུན་ཚོགས་རེད་ལབ་དུས། ང་རང་ཚོ་མ་འོངས་པ་བསམ་བློ་ག་རེ་བཞག་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་བའི་རང་བཞིན་ཡིན་སྟངས་དེ་སྐྱོན་གསུམ་འདིའི་སྒང་ནས་བསམ་བློ་བཏང་དགོས་རེད། སྤྱད་པས་མི་ངོམས་པའི་སྐྱོན་གཅིག། སྡུག་བསྔལ་ཀུན་གྱི་སྒོར་གྱུར་པའི་སྐྱོན་གཅིག། ཡིད་བརྟན་མི་རུང་བའི་སྐྱོན་གཅིག་གསུམ་ཡིན་པའི་ཐོག་ནས། སྲིད་པའི་ཕུན་ཚོགས་ལ། སྲིད་པའི་ཕུན་ཚོགས་དང་སྲིད་པའི་བདེ་བ། འཁོར་བའི་བདེ་བ། གནས་སྐབས་ཀྱི་བདེ་སྐྱིད་དེ་ཚོ་བྲལ་ཏེ་འགྱུར་བའི་སྡུག་བསྔལ་རེད་ད་ཟེར་ནས་ར་འཕྲོད་ཅིག་ར་འཕྲོད་སོང་བས། འོ་ད་དེ་ཡིན་ད། ད་དེ་ལ་ཡང་ངས་གལ་ཆེན་པོ་ཅིག་ཞུ་གི་ཡིན་རེད་བ། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་གི་ངོས་ནས་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་ཡ་དེ་ལ། སྡུག་བསྔལ་གྱི་སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་ཡ་གཅིག། འགྱུར་བའི་སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་ཡ་གཅིག། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་ཡ་གཅིག་གསུམ་གྱི་ནང་ནས། ཨ་ནི། སྡུག་བསྔལ་གྱི་སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་མཁན་དེ་དུད་འགྲོ་དེ་ཚོས་ཀྱིས་བྱེད་ཐུབ་ཀྱི་རེད་ཅེས། རེད་རེད། དུད་འགྲོ་ཉི་མ་ལ་ཡ་ཉི་མ་ཚ་པོ་ལ་བསྡད་མཁན་གྱི་དུད་འགྲོ་དེ་ཚོ་ཉི་མ་ཚ་བའི་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱངས་ཡོང་དུས། དེ་ལས་གཡོལ་ཡག་གི་དོན་དག་ལ་ཨ་ནི་གཅིག་གིས་བསིལ་གྲིབ་ཡོད་ས་ལ་ཡ་འགྲོ་ཐུབ་ཡག། བཀྲེས་པའི་སྡུག་བསྔལ་མྱོང་བའི་ཁ་ཐུག་དེ་ལ་དེ་བཀག་ཡག་གི་དོན་དག་ལ་ཨ་ནི་གཅིག་གིས་ཟ་ཡག་བཏུང་ཡག་དེ་ཚོ་འཚོལ་ཐུབ་ཡག། དེ་འདྲ་དེ་འདྲ་ཡོད་རེད། རེད་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བ་འདི་དུད་འགྲོ་ལ་ཡང་ཡོད། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་རེད་ཟེར་བྱས། གཉིས་པ། འགྱུར་བའི་སྡུག་བསྔལ་ལ་ཨ་ནི་སྐྱོན་བཏགས་ཡག་དེ། ཨ་ནི། སྐྱོན་བཏགས་ནས་ངེས་པར་འབྱུང་ཡག་དེ་ཕྱི་རོལ་པ། དྲང་སྲོང་། དངོས་གནས་དྲང་གནས་པའི་རི་དང་འདི་འདྲས་ལ་ཡ་ཨ་ནི་པའི་ཅིག་གི་ཉམས་ལེན་བྱས་ནས་བསྡད་མཁན་གྱི་ཕྱི་རོལ་པ་ཞེ་པོ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་ཀུམ་མེ་ལ་ལ་ཡ་ཆ་བཞག་དང་དཔེ་ས་རྡུལ་འགའ་ཤས་དུག་ལོག་མེད་པ་ཞེ་པོ་དེ་འདྲ་འདུག། དེ་ཚོ་གྲས་དེ་གི་དུག་ལོག་ལ་ཆགས་པའི་ཆགས་པ་དང་ཟ་ཡག་དེ་འདྲ་མང་པོ་ཞིག་སྤངས་ཚར་རེད། དེ་འདྲ་ཡིན་ཙང་། འགྱུར་བའི་སྡུག་བསྔལ་ལ་ཡ་ཨ་ནི་ཅིག་གི་སྐྱོན་བཏགས་ནས་ངེས་པར་འབྱུང་མཁན་དེ་ཕྱི་རོལ་པ་ཡང་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྐྱོན་བཏགས་ནས་ངེས་པར་འབྱུང་མཁན་དེ་ཨ་ནི་དུད་འགྲོ་དང་ཕྱི་རོལ་པས་ཡོང་གི་མ་རེད། དེ་ནང་པ་སངས་རྒྱས་པས་ཀྱིས་ད་ཨ་ནི་ཅིག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པས་སྡུག་བསྔལ་ལས་ངེས་པར་འབྱུང་ས་གཙོ་བོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་ཟེར་དེ་གསུང་གི་ཡོད་རེད། དེ་100%་བདེན་པ་རེད། རེད་བ། ཡིན་ན་ཡང་། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་སྔོན་མ་ང་ཚོ་ཆུང་དུས་ག་རེ་བཀའ་གནང་གི་འདུག་ལབ་པ་ཡིན་ན། ང་རང་ཚོ་ཆོས་པ་ཡག་པོ་ཅིག་བྱེད་འདོད་ཡོད་པ་ཡིན་ན། ཆོས་པ་ཡག་པོ་འདི་གིས་ཨ་ནི་གནས་སྐབས་ཀྱི་བདེ་སྐྱིད་མང་པོ་བློས་བཏང་ཐུབ་པ་ཅིག་དགོས་རེད་འདི་གསུང་གི་ཡོད། བྱས་ཙང་ཀ། ད་ལྟ་ང་ཚོ་གི་གནས་སྟངས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ང་ཚོ་ཆོས་པ་མང་པོ་ཅིག་ཆོས་གྲྭ་པ་ཟེར་གོ་མ་ད། གྲྭ་པ་ཡིན་ནའི་འདྲ། ཨ་ནེ་ཡིན་ནའི་འདྲ། འཇིག་རྟེན་པ་ཡིན་ནའི་འདྲ། གང་ལྟར་བླ་མ་དཀོན་མཆོག་གི་མདུན་ལ་ཆོས་ཡག་པོ་བྱེད་ཀྱི་ཡིན་ཟེར་མཁན་གྱི་ཆོས་པ་ཅིག་སུ་ཡིན་ན་ཡང་རེད་བ། གྲྭ་པ་དང་གྲྭ་བཙུན་དང་ཁྱིམ་པ་ག་རེ་ཡིན་ན་ཡང་། ཆོས་པ་ཡག་པོ་ཅིག་གིས་ཆོས་ཡག་པོ་བྱེད་མ་ཐུབ་ཡ་དེ་རྐྱེན་རྩ་ཆེ་ཤོས་ཅིག་ག་རེ་རེད་ལབ་ན། གནས་སྐབས་ཀྱི་བདེ་སྐྱིད་ལ་ཆགས་པ་དེ་རེད། མཁྱེན་སོང་ང་། དེ་འདྲ་ཡིན་ཙང་། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་མ་འཕྲོད་པ་དེ། འགྱུར་བའི་སྡུག་བསྔལ་དེ་མུ་མཐུད་ནས་བདེ་སྐྱིད་ཡིན་པའི་བསམ་བློ་དེ་འཁོར་བ་ཡིན་ན། ཆོས་པ་ཡག་པོ་ཅིག་ད་ཡོང་ཡ་ཁག་པོ་ཞེ་དྲག་རེད། རེད་བ། བྱས་ཙང་ངས་ཁ་སང་ཞུས་ཡིན་པ། ཆོས་པ་ཡག་པོ་བྱེད་ཀྱི་ཡིན་ཟེར་མཁན་ཅིག་གིས་ཆོས་པ་ཡིན་ཟེར་གྱིན་ཟེར་གྱིན་ལ། དུག་ལོག་ལ་ཆགས་པ། ཁང་པ་ལ་ཆགས་པ། ཁྱིམ་ལ་ཆགས་པ་མང་པོ་འདུག་བ། ད་དེ་ནས་པེ་ཤག་ལ་ཆགས་པ། པེ་ཤག་ལ་ཆགས་དང་མ་ཆགས་ཆགས་ནས་ཆོས་བཙོང་མཁན་མང་པོ་ཡོད་རེད་བ། རེད་བ། ད་ཆོས་པ་ཡིན་ཟེར་གྱིན་ཟེར་གྱིན་ལ། ད་ཁང་པ་སྟོབས་ནག་རྒྱག་ཡ། བླ་བྲང་དང་བླ་བྲང་ཁོ་རང་རྒྱག་ཡ། ད་དེ་ནང་བཞིན་གྱི་དེ་མོ་ཊ་ཟེར་ཡ་འདྲ་བོ་ད་དཔེ་ཁོ་རང་དེང་དུས་ཀྱི་ཅ་ལག་རྫིག་རི་རྫིག་རྫིག་ཚང་མ་དགོས་ཡ། ཆོས་ཚོགས་ཡིན་ནའི་གསེར་གྱི་ཆོས་ཚོགས་དེ་ཚོ་ཅིག་གོན་ཡ། དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་ཚང་མ་ག་རེ་ཆགས་རེད། དཔེ་ཆ་ལ་འགྱུར་བའི་སྡུག་བསྔལ་ལབ་རེད་དེ་ཚོ་གྲས་དེ་ལ། ཡིན་ན་ཡང་། སོ་སོའི་ཉམས་ལེན་བྱེད་སྟངས་ལྟ་སྟངས་དེ་བདེ་སྐྱིད་ཀྱི་རྒྱུ་རང་ལ་བལྟས་ནས་གལ་ཆེན་དོན་ཆེན་བཏགས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་རྒན་དམ་པས་ག་རེ་བཀའ་གནང་སོང་ལབ་ན། ཆོས་པ་ཡག་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། ཟག་བཅས་ཀྱི་བདེ་བ་ལ་སྐྱོན་ལྟ་ཐུབ་པ་ཅིག་དགོས་རེད། དེ་བློས་བཏང་ཐུབ་པ་ཅིག་དགོས་རེད། འདི་སེམས་ཀྱི་ཕུགས་ལ་བཞག་གི་བཞག་གི་བྱས་ན་ཆོས་པ་ཡག་པོ་ཡོང་གི་མ་རེད། འོ་ད་དེ་གསུང་གི་ཡོད། རྒན་ཁོ་རང་གི་བློས་གཏོང་ཆེན་པོ་རེད། དཔེ་བློས་གཏོང་རེད། བསྟན་པ་དང་འགྲོ་བའི་དོན་དུ་སོ་སོའི་སྲོག་ཡིན་ནའི་བློས་བཏང་བ་རེད་བ། དངོས་གནས་དྲང་གནས། དངོས་གནས་ཧ་ལས་པ་རེད་ད། རྐྱེན་དམ་པ་སྐྱབས་སུ་བྱོན། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ང་རང་ཚོ་ཡིན་པ་ཡིན་ན་ཡང་ཆོས་པ། ཨ་ལས་སྔོན་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་ཡ་འདི་གལ་ཆེ་ཤོས་ད་རེད་དེ། ཡིན་ན་ཡང་སྔོན་ལ་ཨ་ལས་སོ་སོ་ཆོས་པ་ཡག་པོ་ཅིག་ལ་ཚུད་ཡ་དོན་དག་ལ། ཟག་བཅས་ཀྱི་བདེ་སྐྱིད་ལ་ཏོག་ཙམ་ཅིག་ད་བློས་གཏོང་ཐུབ་པ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་འོ་ད་དེ་འདྲ་རེད། འོ་ད་འདི་ངས་ཅིག་ཞུ་འདོད་བྱུང་། ད་འདིའི་གཞུག་གུ་འདི་ལ། གསུམ་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་ནི་ཟེར་རེད། གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་ནི། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་ནི་རྣམ་འགྲེལ་ལས། སྡུག་བསྔལ་འཁོར་བ་བཅས་ཕུང་པོ་ཞེས་སོགས་ལྟར་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཡིན། ད་འདིར་ད། དང་པོ་ཉིད་ལ་འདི་ཤེས་པ་བྱས། ཁ་སང་ང་རང་ཚོ། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་ཀྱི་མཚོན་ཡས་ཀྱི་ཅིག་རྟེན་འབྲེལ་ཡོད་པ་འོ་དེ་བྱས། འོ་དེ་རེད། དེའི་རིགས་དེ་བྱས། ད་གང་ལྟར། ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི། 11པ་སྐྱེ་བ། འཁོར་བ་ལ་སྐྱེ་བ་བླངས། སྐྱེ་བ་བླངས་པའི་རྗེས་སུ་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་བྱས་ནས་རྡོག་རྡོག་ཕུང་པོ་ལྔ་ཅིག་འདུག་བ། འོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་ཟེར་དང་པོ་འདི་གསུངས་རེད། ལྔ་པོ་དེ་ཡིན། དེ་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ད་ཕྱག་དཔེ་ཟེར་ཡ། ཤོག་གྲངས་83གྱི་ཐིག་ཕྲེང་གཉིས་པ་དེ། དེ་ཡང་། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞེས་བརྗོད་པ་ནི། ཕུང་པོ་དེ། སྲིད་པའི་འགྲོ་བ་ཡོངས་ལ་ཁྱབ་ཅིང་ད་དེ་དང་སྒྲ་བཤད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཁྱབ་པ་ཟེར་ཡ་དེ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་འགྲོ་བ་ཡོངས། སྲིད་པའི་འགྲོ་བ་ཟེར་དུས་འཁོར་བའི་འགྲོ་བ། འཁོར་བའི་འགྲོ་བ་ཡོངས་ལ་ཁྱབ་པ་ཡིན་ཙང་ཁྱབ་ཅིང་བྱས། ཁྱབ་པ། འདུ་བྱེད་ཟེར་ཡ་དེ་འབྲས་བུ་འདུ་བྱེད་པ། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པ་ལ་གོ་གི་ཡོད་ཙང་། ལས་ཉོན་གྱི་གཞན་དབང་ཅན་ཡིན་པས་སྡུག་བདེན་ཡིན་པ་མ་ཟད། དེ་ཟེར་དུས་ཕུང་པོ་དེ་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་སྐྱེ་བའི་རྒྱུ་དང་གཞི་བྱེད་པ་ཡིན་པས། རང་འབྲས་སྡུག་བསྔལ་འདུ་བྱེད་པ་ཡིན། དེ་ཡིན་པས་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞེས་བྱ། ད་རྡོག་རྡོག་འདི་རེད་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ལ་ཁྱབ་པ་ཟེར་དགོས་ཡ་དེ་སྲིད་པའི་འགྲོ་བ་ཡོངས་ལ་ཁྱབ་པ་བྱས། འདུ་བྱེད་ཟེར་དགོས་ཡ་དེ་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུའམ་གཞི་བྱས་པ་ཡིན་ཙང་འདུ་བྱེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་ད། ཞེས་བྱ་ལ། འདི་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་བྱེད་རྐྱེན་ཡིན། ད་ནག་ཤོས་དེ་རེད་ད། སྡུག་ཤོས་དེ་དེ་རེད། རེད་བ། བྱེད་རྐྱེན་ཡིན། གོང་གསལ་སྡུག་བསྔལ་གསུམ་ལས་གསུམ་པ་འདི་སྡུག་བསྔལ་གྱི་གཙོ་བོ་དང་འདི་ལ་ངེས་པར་འབྱུང་བ་ཤིན་ཏུ་དཀའ་བས་ལེགས་པར་བསམ་གཞིག་དགོས་པ་ཡིན་ལ། ནང་པའི་ལུགས་ལ་ངེས་འབྱུང་སྐྱེ་ས་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་འདི་ལ་ངེས་འབྱུང་སྐྱེ་དགོས་པ་ཤིན་ཏུ་གལ་ཆེ་བར་གསུངས་ཟེར་ནས་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་ནང་བཞིན་རེད་བྱས། དེ་སྤེན་སྲིད་ཀྱི་རྟགས་རྒྱབ། ད་དེ་ནས་ད་ང་རང་ངོས་ནས་དེ་ལ་བསམ་བློ་ཞིབ་ཕྲ་བཏང་ཡོང་དུས་ད་ག་རེ་མཐོང་སོང་ལབ་ན། གཅིག་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ད་དངོས་གནས་དྲང་གནས་པའི་སྡུག་བསྔལ་གྱི་རྩ་བ། སྡུག་བསྔལ་གྱི་གཞི་རྟེན་འདྲ་བོ་དེ་དེ་ཡིན་པ་དེ་གསལ་པོ་རེད་ཤག་རེད་བ། རེད་བ། དཔེར་ན་ཆ་བཞག་ན་ཚེར་མ་སྐྱེས་བྱས་སོ་སོའི་གཟུགས་པོ་ལ་ཡ་ཟུག་བྱས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ན། ཕྱོགས་གཅིག་ནས་ཚེར་མ་དེ་སྡུག་ཅག་རེད་ལབ་དགོས་རེད་བ། ཡིན་ན་ཡང་ཚེར་མ་སྡུག་ཅག་ཆགས་ཡག་གི་རྐྱེན་རྩ་ད་དུང་ག་རེ་ཞིབ་འཇུག་བྱས་ན། ཚེར་མ་དེ་སྐྱེ་ས་གི་ཚེར་མའི་ས་བོན་དེ་རེད་བ། ཚེར་མའི་ས་བོན་དེ་ཡོད་པ་ཡིན་ཙང་ཚེར་མ་སྐྱེ་ཡོང་རེད། དེ་ནི་དེ་རེད་བ། དེ་ནང་བཞིན་བྱས་ནས། གཅིག་གིས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོང་ས་དེ་གཞི་རྟེན་འདྲ་པོ་དེ་སུས་བྱེད་ཀྱི་འདུག་ཟེར་ན་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་རེད། དེ་སྡུག་ཤོས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ། རེད་བ། གཟུགས་པོ་དེ་ལེན་ཙང་གཟུགས་པོ་དེའི་སྒང་ལ་ཚ་གྲང་གི་སྡུག་བསྔལ་མྱོང་དགོས་འདུག་བ། སེམས་དེ་ཡོད་ཙང་སེམས་དེའི་སྒང་ལ་སྡུག་བསྔལ་མང་པོ་ཞིག་མྱོང་དགོས་འདུག་བ། བྱས་ཙང་དེ་ཡིན་དུས་གཙོ་བོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་ལ་རེད་དེ། ལུས་ཟག་བཅས་ཀྱི་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་གཉིས་དེ་རེད་འདུག་བ། སྡུག་བསྔལ་གྱི་གཞི་རྟེན་དེ། ད་དེ་ནས་དྲི་བ་ཆེན་པོ་གཅིག་ག་རེ་ཡོད་རེད། འོ་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཟེར་ཡ་དང་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་འདི་འདྲས་དེ། ག་རེ་བྱས་ནས་ང་ཚོ་ལ་བྱུང་བ་རེད། དེ་མ་བྱུང་ན་འགྲིག་གི་རེད་བ་ལབ་ན། ད་དེ་ཞེ་དྲག་བྱེད་ཡ་ཡོད་མ་རེད། སོ་སོ་རང་ཉིད་འཁོར་བ་ལ་སྐྱེ་བ་ཡིན་ཙང་སྐྱེ་བའི་གཞུག་གུ་ལ་ཨ་ནི་ཕུང་པོ་ལྔ་དེ་ལེན་དགོས་ཡ་ཆགས་རེད། དེ་འདྲ་ཡིན་ཙང་སྡུག་ཤོས་དེ་འཁོར་བ་ལ་སྐྱེ་བ་བླངས་པ་འདི་གིས་བྱས་རེད་ད། ང་ཚོ་གི་ནོར་འཁྲུལ་དེ་ག་རེ་བྱས་རེད། འཁོར་བ་ལ་སྐྱེ་ཡ་འདི་གིས་བྱས་རེད་ད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་འཁོར་བའི་སྐྱེ་བ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་དེ་འཁོར་བའི་སྐྱེ་བ་དེ་རེད། སྐྱེ་བ། བྱས་ཙང་ད་འདི་ངས་མར་ཞུ་དགོས་ཏེ། དེ་འདི་བ་ནི་མ་ཟེར་ཡ། ད་དུང་གཏིང་ཟབ་ཏུ་བཏང་ནས་བསམ་ན། ཕུང་པོ་ལྔ་པོ་དེ་ཡང་རྟེན་འབྲེལ་ཡན་ལག་12ལྟར་ན་བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་ཀྱི་སྐབས་ཡིན་ལ། དེ་འོང་བ་ཡང་11པ་སྐྱེ་བ་སྟེ། འཁོར་བར་ཉིང་མཚམས་སྦྱར་ཏེ་སྐྱེ་བ་དེ་ཡིན་པས། འཁོར་བར་ལས་ཉོན་གྱི་སྐྱེ་བ་དེ། སྐྱེ་བ་དེ་ལས། ག་ས། འཁོར་བར་ཟེར་དུས་འཁོར་བ་ལ། ལས་ཉོན་གྱི་སྐྱེ། ལས་ཉོན་གྱི་སྐྱེ་བ་ཡིན་ཙང་ལས་ཉོན་གྱི་སྐྱེ་བ་དེ་ལས་ཕུང་པོ་ལྔ་དང་སྡུག་བསྔལ་གཉིས་སོགས་འབྱུང་བས་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གཙོ་བོ་འཁོར་བར་ལས་ཉོན་གྱི་སྐྱེ་བ་བླངས་པ་དེ་ཡིན་པས། འཁོར་བའི་སྡུག་བསྔལ་མི་འདོད་ན་འཁོར་བའི་སྐྱེ་བ་མེད་པ་བཟོ་དགོས། ད་འདི་རེད། ད་འདི་ང་དཔེ་མ་སྲིད་ཚོར་བ་ཤུགས་ཆེན་པོ་ཡོད། སྔ་མ་ནས་ཡོད་ད་འདི། ཕུང་པོ་ལྔ་ཕུང་པོ་ལྔ་ལ་རེད་དེ། ཕུང་པོ་ལྔ་ལེན་དགོས་ཡ་དེ་འཁོར་བ་ལ་སྐྱེ་མི་དགོས་ཡ་སྐྱེ་ཡ་དེ་གི་བྱས་ཤག་དྲན་གོ་ད། རེད་བ། དཔེར་ན་ཆ་བཞག་ན་ངས་དཔེ་གོ་བདེ་བོ་བཤད་པ་ཡིན་ན། གསང་སྤྱོད་ནང་ལ་འཛུལ་ནས་དཔེ་སྣ་ཁུག་གི་དྲི་མ་དཔེ་ཁ་ནས་ཨར་མ་བསྟན་པ་ཅིག་ཆགས་ཡ་དེ་ག་རེ་བྱས་རེད། གསང་སྤྱོད་ནང་ལ་འཛུལ་དགོས་བཞག་འོང་དེ། འཛུལ་ཚར་ན་ཁ་རྒྱུ་རེད་དྲི་མ། སྣ་ཁུག་ཁ་བཅད་དེ་བསྡད་ཀྱི་རེད་བ། བྱས་ཙང་གསང་སྤྱོད་ནང་ལ་འཛུལ་ཚར་བའི་གཞུག་གུ་དེ་ལ་འོ་ད་དྲི་མ་སྣོམ་དགོས་ཡ། དྲི་མ་ཁ་དགོས་ཡ་ཅིག་ཆགས་རེད་བ། དེ་ནང་བཞིན་འཁོར་བ་ལ་སྐྱེས་ཚར་བའི་གཞུག་གུ་དེ་ལ་ཕུང་པོ་ལྔ་ལེན་རེད། ལེན་པའི་གཞུག་གུ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་བྱུང་རེད། དེ་ཡིན་ཙང་འཁོར་བའི་སྐྱེ་བ་ཁོ་རང་ལེན་པ་དེ་ནོར་འཁྲུལ་ཆེ་ཤོས་བྱུང་བ་ད། འདི་ང་ཚོ་ཧ་གོ་གི་མི་འདུག་འཁོར་བའི་སྐྱེ་བ་བླངས་པ་དེ་ཞེ་པོ་དགའ་རེད་ཟེར་ནས་སྤུ་གུ་སྐྱེ་བ་དང་ལམ་སང་བར་ཌེ་ཡིན་ན་ཅིག་བཏང་གི་འདུག་བ། དངོས་གནས་བྱས་ན་བར་ཌེ་བཏང་ལོང་ཅིག་ད་ཡོད་མ་རེད། ཞབས་འདྲེན་ལུང་པ་གང་འདི་ནས་ཞུས་ཚར་རེད་དང་པོ་ནས། དེ་ནང་བཞིན་ཆང་ས་ཅིག་བརྒྱབ་ཡོང་དུས་རྟེན་འབྲེལ་འགྲོ་སོང་ཞེ་པོ་བཏང་གི་འདུག་བ། ཆང་ས་བརྒྱབ་པའི་གཞུག་གུ་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་བ། ང་བྱས་ན་ཆང་ས་བརྒྱབ་ཡོང་དུས་ཁོ་རང་ནས་རྟེན་འབྲེལ་འཆུག་ཚར་རེད་ད། ང་ཚོ་གབ་ཅིག་ཁོ་ལོ་རྐྱང་རྐྱང་། འཁོར་བ་ལ་མར་ཅིག་སྐྱེ་ཡོང་དུས་བར་ཌེ་དེ་གཅིག་བཏང་། ཡ་སྡུག་བསྔལ་མྱོང་ག་ཡོང་བ་ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་ཤག་ལབ་རེད་ད། རེད་སོང་ཨ། ཡང་ཆང་ས་དེ་གཅིག་བརྒྱབ་ཡོང་དུས་ཙམ་པ་རྟེན་འབྲེལ་མཛད་སྒོ་གཅིག་ཚོགས། ད་ཡིན་ན་དཀའ་ངལ་སྒང་ལ་དཀའ་ངལ་གཉིས་པ་ཅིག་ཡོང་ཡ་དེ་དཔེ་ཡག་པོ་རེད་ད་ལབ་རེད་ད། ཁྱད་མཚར་ཞེ་པོ་རེད་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་གསུང་ཡ་དེ་བདེན་པ་རེད་ཤག་ཨ་ཡ། གང་འཁོར་བ་དང་མཐུན་ན་ཆོས་མིན། མ་རེད། གང་འཇིག་རྟེན་དང་མཐུན་ན་ཆོས་མིན་གསུང་ཡ་དེ་དངོས་གནས་རེད་ཤག་ཆོས་དང་འཇིག་རྟེན་གཏིང་ཟབ་པོའི་སྒོ་ནས་བསམ་བློ་བཏང་ན་དཔེ་དེ་ཁག་ཁག་རེད་འདུག་བ། དེ་ཡིན་ཙང་ཆོས་པ་དེང་མ་དེ་ཚོ་འཇིག་རྟེན་པའི་གི་འགྲོ་སྟངས་དེ་བཅད་མི་འདུག་བ། རྗེ་བཙུན་མི་ལ་ཟེར་མཁན་འདྲ་བོ་དེ་ཚོ་གྲས་དེ་ག་འདྲས་འདུག་ད། ཨ་པ་པ། འཇིག་རྟེན་ག་ཅི་ཀོ་ལོ་རེད་བ་ད། རེད་བ། ད་དངོས་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་ཚོ་དཔེ་ཁག་ཁག་རེད་ཤག་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་དེ་ཚོ་དཔེ་ད་ཁག་ཁག་རེད། སངས་རྒྱས་ཚར་ནས་འཇིག་རྟེན་གྱི་ཚུལ་དང་མཐུན་པར་ཕེབས་ནས་ཨ་ནི་བསྟན་འགྲོའི་དོན་སྒྲུབ་ཡ་རེད་བ། དེ་ཚོ་དཔེ་དམིགས་བསལ་རེད། ཆོས་གཤའ་མ་བྱེད་མཁན་ཅིག་གི་དང་པོ་བྱེད་མཁན་ཅིག་གི་ངོས་ནས་བལྟས་ཡིན་ན། དངོས་གནས་དྲང་གནས་ཆོས་གཤའ་མ་ཅིག་སྒང་སླེབས་ན་འཇིག་རྟེན་གྱི་བསམ་པ་དཔེ་ཁོ་ལོག་འགྲོ་གི་ཡོད་རེད་ད། ཁོ་རང་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ཁོ་རང་ཁག་ཁག་རེད། ཨ་ནི་བྱས་ཙང་ཀ་ཆོས་པ་རྣམ་དག་སླེབས་ཡོང་དུས་མི་གྲལ་ནས་བུད། ཨ་ནི་ཆོས་གྲལ་ནང་ཁ་ས་མི་གྲལ་ནས་བུད་ཟེར་ཡ་དང་འདི་གས་དེ་ཚང་མ་ཡོང་གི་རེད། བྱས་ཙང་འདི་ཡིན་དུས། དངོས་གནས་དྲང་གནས་རེད་ཤག་དངོས་གནས་བྱས་ན་ད་རྦད་དེ་རྒྱུན་ནས། ད་གིན་དེ་ངས་དེ་མཐོང་ཚོར་གི་ཡོད་རེད། འཁོར་བ་ལ་སྐྱེ་བ་བླངས་པ་ད་ག་རང་ཞབས་འདྲེན་ཞུ་གི་ཞུ་ཤག་བསམ་པ་ཅིག་དྲན་གི་ཡོད་རེད་ད། རེད་བ། ད་འདི་གི་རྒྱབ་རྟེན་ལུང་དྲངས་གིན་ད་དེ་ཟེར་ཡ། འདི་རེད། ག་བ་འདུག་བས། བཟོ་དགོས། ག་རེ་ཟ། འཁོར་བའི་སྐྱེ་བ་མེད་པ་བཟོ་དགོས། དེ་བས་ན་དཔལ་མགོན་ཀླུ་སྒྲུབ་ཞབས་ཀྱི་བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། སྐྱེ་བ་ཞེས་བགྱི་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། ཞེས་པའི་དེ་བར་དུ། དལ་འབྱོར་ཚང་བའི་མི་ལུས་རྩ་ཆེན་པོ་འདི་འདྲས་ཅིག་ཐོབ་ནས་ཟེར་གི་ཡོད་རེད། ད་ག་རེ་བྱེད་དགོས་རེད་ཟེར་དུས་དེ། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་གསུངས་འདུག་བ། སྐྱེ་བ། འཁོར་བའི་སྐྱེ་བ་དེ་མེད་པ་བཟོ་ཡག་གི་ཆེད་དུ་ཆོས་འབད་བརྩོན་བྱེད་དགོས་རེད་ཟེར་དེ་གསུངས་ད། བྱས་ཙང་འཁོར་བའི་སྐྱེ་བ་དེ་ད་ནག་ཤོས་སྡུག་ཤོས་ཅིག་དེ་དེ་ནས་རེད་འདུག་བ། ཨོ། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། ང་ཚོ་སྐྱེ་བ་བཟློག་པའི་སླད་དུ་འབད་ཀྱི་མི་འདུག་བ། སྐྱེ་བ་བླངས་པའི་ཆེད་དུ་དཀའ་ལས་བརྒྱབ་བསྡད་ཀྱི་འདུག་བ། རེད་འདུག་བ། ཨོ་ད་དེ་རེད། ཨོ་ཡ། དེ་དེ་གཅིག་བྱས། དེ་ནས་ཅིག་གི་བཅོམ་ལྡན་འདས་ཀྱིས་ཡང་མདོ་ཡི་ལུང་གཞན་དག་ཅིག་ ཁ་སང་ཡ་གི་སྒང་ལ་ཡོད་པ། བདེན་པ་བཞི་མ་ཤེས་པ་ཡིན་ན་ཨ་ནི་འདི་བྱེད་ཐུབ་ཀྱི་མ་རེད་ཟེར་གྱི་ལུང་ཅིག་ཡོད་པ། འོ་འདི་ནང་ལ་ཡང་གསལ་པོ་འདུག་དེ་ཡང་དེའི་རྒྱབ་རྟེན་ལ་བགྲང་ཆོག་ག་འདུག་བདེན་བཞི་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་འདི་ཁ་ཐུག་དེ་ལ་ཡང་ལུང་འདི་ཡོང་གི་འདུག་བ། ག་བ་འདུག་ཡོད། ཨོ་ཡ། ཤོག་གྲངས་11ནང་ལ་གཟིགས་དང་། ཤོག་གྲངས་11གཟིགས་པས། 11། ཀྱིས་དེ་ནི་མ། དེ་འདྲ་ཡིན་དུས་སཱ་ལུས་ལྗང་པའི་མདོ་ལས། དགེ་སློང་དག་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་། སུ་ཡིས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་ཞེས་དང་། འཕགས་པ་བདེན་པ་བཞིའི་མདོ་ལས་ད་གཟིགས་ཨ། ང་དང་ཁྱེད་ཅག་ཁོ་ན་ཡིས། འཕགས་པའི་བདེན་པ་བཞི་པོ་དག་ཇི་ལྟ་བ་བཞིན་མ་མཐོང་བས། ལམ་རིམ་དུ་ནི་འཁོར་བར་གྱུར། བདེན་པ་དེ་དག་མཐོང་ནས་ནི། སྲིད་པའི་སྲེད་པ་བཅད་ནས་སུ། དེ་བྲིས་ད་དེ། འཁོར་བའི་སྐྱེ་བ་ཟད་པས་ན། ད་ནི་སྲིད་པ་གཞན་མེད་དོ། ད་དེ། བྱས་ཙང་འཁོར་བའི་སྐྱེ་བ་ཟེར་ཡ་དེ་བཀག་ཐུབ་སོང་ན། ད་འཁོར་བའི་སྡུག་བསྔལ་ཚང་མ་མེད་པ་བཟོས་ཚར་ལ་ད། རེད་འདུག་བ། འཁོར་བའི་སྐྱེ་བ་དེ་བཀག་མ་ཐུབ་ཙང་ད་སྡུག་བསྔལ་མྱོང་བསྡད་དེ་སླེབས་པ་རེད་ད། འཁོར་བའི་སྐྱེ་བ་ཟད་པ་ན། ད་ནི་སྲིད་པ་གཞན་མེད་དོ། ད་དེ་འདྲའི་བྱུང་ན་ག་འདྲ་ཡག་པོ་རེད་བ་ད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་དེ་རེད། འཁོར་བའི་སྐྱེ་བ་དེ་ཟད་དགོས་གོ། ད་ཨ་ལས་དེ་འདྲ་བཞག་ཞོག་ད་མ་ཟེར་ཡ་84ནང་ལ་84། གནས་དམ་པ་ཡིན། མ་རེད་མ་རེད། འོ་དེ་རེད། འོ་དེ་རེད། བྱས་ཙང་སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། 84ཟེར་ཡ། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་ཅེས་གསུངས་པ་ལྟར། ལས་ཉོན་གྱི་དབང་གིས་བྱུང་བའི་འཁོར་བའི་སྐྱེ་བ་དེ་འབད་རྩོལ་ཆེན་པོས་བཟློག་དགོས་པར་གསུངས་པ་དེ་གནད་དམ་པ་ཡིན། ད་ངའི་བསམ་ཚུལ་དེ་ཡིན་ད། འཁོར་བའི་སྐྱེ་བ་དེ་དང་པོ་མེད་པ་བཟོ་དགོས་འདུག་བསམ་གྱི་འདུག་ད། དེ་ཁག་པོ་འདུག་བ། གནད་དམ་པ་ཡིན་བྱས། གཞན་ཡང་སྡུག་བདེན་གསུང་སྐབས་སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་མི་སྡུག་པ་འཕྲད་པའི་ད་དེ་ཚོ་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་བདེ་བའི་འཆི་བའི་སྡུག་བསྔལ་ལབ་རེད་བ། འཆི་བའི་སྡུག་བསྔལ་ཡོང་ཡ་དེ་ག་ནས་བྱུང་རེད། ན་བ་དང་རྒ་བ་ལ་བརྟེན་ནས་བྱུང་རེད། ན་བ་དང་རྒ་བའི་སྡུག་བསྔལ་ཡོང་ཡ་དེ་ག་རེ་བྱས་རེད། སྐྱེ་བ་དེ་གིས་བྱས་རེད། བྱས་ཙང་གཙོ་བོ་སྐྱེ་བ་དེ་རེད། སྐྱེ་བའི་སྡུག་བསྔལ་དེ་མེད་པ་བཟོས་དང་རྒ་དང་ན་དང་འཆི་ཟེར་དེ་ཡོང་ཡ་ཡོད་མ་རེད། འདི་བྱས། འཆི་བའི་སྡུག་བསྔལ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་གཅིག་པ་གཅིག་རྐྱང་རེད། འཁོར་བ་ལ་སྐྱེས་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། གང་འདོད་པ་བཙལ་ཏེ་མ་རྙེད་པ་དེ་ཡང་སྡུག་བསྔལ་བ་དང་། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་དང་། སྡུག་བསྔལ་བ་འདི་བྱས། ད་འདི་འདྲའི་སྡུག་བསྔལ་མང་པོ་ཡོད་ད་ང་ཚོ་ལ། སྡུག་བསྔལ་འདི་འདྲའི་མང་པོ་ཡོད། ད་ཅིག་ར་འཕྲོད་ཀྱི་འདུག་བས། སྡུག་བསྔལ་བདེན་པ་སློབ་སྦྱོང་བྱེད་ཡོང་དུས་སྡུག་བསྔལ་དེ་ཚོ་ངོ་འཕྲོད་ཀྱི་འདུག་ཨ། འོ་དེ་འདྲས་པས་དངོས་གནས་ང་རང་ཚོ་ལ་སྡུག་བསྔལ་དེ་འདྲས་འདུག་བསམ་པ་ཅིག་གི་ཚོར་བ་དེ་སླེབས་ཀྱི་འདུག་ཨ། ད་དེ་ནི་འདི་ཞུ་གི་སྟེ། སྲིད་པ་འཁོར་ལོས་བསྟན་པ་ལྟར། འགྲོ་བ་སོ་སོའི་སྡུག་བསྔལ་སོགས། རྣམ་གྲངས་མང་པོ་ཡོད་དོ། ཞེས་དེ་ཡན་ཆད་ཀྱི་སྡུག་བསྔལ་བདེན་པའི་སྐོར་ཚར་སྤེན་སྲིད་ཀྱི་རྟགས་བརྒྱབ། ད་ཀུན་འབྱུང་བདེན་པ་དེ་ཞུ་གི་ཡིན་ད། ད་རིང་ཀུན་འབྱུང་བདེན་པ་ཚར་བ་ཡིན། ད་གཉིས་པ། ཀུན་འབྱུང་བདེན་པ་ཞེས་པ་དེ་གང་ཞེ་ན། དེ་ལས་རེད། ཨང་ཀི་གཉིས་པ། ཀུན་འབྱུང་བདེན་པ་དེ། གཉིས་པ། ཀུན་འབྱུང་བདེན་པ་ཞེས་པ་དེ་གང་ཞེ་ན། དེ་ནི་གོང་དུ་བཤད་པའི་སྡུག་བསྔལ་གསུམ་ལ་སོགས་པ། འབྲས་བུ་སྡུག་བསྔལ་ཀུན་འབྱུང་སའམ། སྐྱེད་བྱེད་ཀྱི་རྒྱུ་ཞིག་གམ། འོ་ད་དེ་རེད་དེ། དོ་སྣང་སྤྲད་ཨ། ཀུན་འབྱུང་བདེན་པ། ད་བདེན་པ་ད་གིན་ལབ་ཚར། ཀུན་འབྱུང་ཟེར་ནས་དེ་རེད་དོ་དེ། དེ་ནི་གོང་དུ་བཤད་པའི་སྡུག་བསྔལ་གསུམ་ལ་སོགས་པ་འབྲས་བུ་སྡུག་བསྔལ་ཀུན་ལབ་ད། ཀུན་འབྱུང་ལབ་རེད་བ། ཀུན་འབྱུང་ཞེས་པའི་ཀུན་དེ་འབྲས་བུ་སྡུག་བསྔལ་ཀུན་བྱས། འབྱུང་ཟེར་དུས་འབྱུང་ས། འོ། ཀུན་འབྱུང་སའམ་སྐྱེད་བྱེད་ཀྱི་རྒྱུ་ཞིག་གམ། གོ་བདེ་པོ་བྱས་ན་འདི་བྱས། ད་མཚན་ཉིད་རང་བྱས་ན་པཎ་ཆེན་བསོད་ནམས་གྲགས་པས་གསུངས་པ་ནང་བཞིན། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་ཞིག་ལ་ཟེར། རང་གི་འབྲས་བུ་སྡུག་བསྔལ་བདེན་པ་བཞག་ནས་དེ་འདྲའི་སྡུག་བསྔལ་བདེན་པ་སྐྱེད་པར་བྱེད་མཁན་གྱི་འཁོར་བའི་རྒྱུ་ངོ་བོ་འབྲས་བུ་གསུམ་གང་རུང་གིས་བསྡུས་པ་གཅིག་ལ། ཨ་ནི། འོ། ཟེར་གྱི་ཡོད་ལ་ཞིག་ལ་ཟེར། དེ་ཡང་རང་ལ་གོང་དུ་བཤད་པའི་སྡུག་བསྔལ་ཡོད་པ་དེ་ངོ་འཕྲོད་པ་ན། དང་པོ་ཉིད་ལ་སྡུག་བསྔལ་ཡོད་སྟངས་བསམ་བློ་བཏང་། སྡུག་བསྔལ་ཡོད་སྟངས་བསམ་བློ་བཏང་བཏང་བཏང་ནས་དེ་ངོ་ཆ་འཕྲོད་ཡོང་དུས། སྡུག་བསྔལ་འདུག་ཟེར་བསྡད་ཀྱི་ཡོད་མ་རེད། ད་སྡུག་བསྔལ་དེ་ག་ནས་བྱུང་ཡིན་ན་ཟེར་ནས་སྡུག་བསྔལ་དེ་གི་རྒྱུ་དེ་རྩད་གཅོད་བྱེད་པ། བྱས་ཙང་འདི། དེ་འདྲའི་སྡུག་བསྔལ་དེ་འབྲས་བུ་ཡིན་པས་དེ་ལ་རྒྱུ་ཡོད་དགོས། དེ་ཡང་གང་ཞེས་དཔྱད་པ་ན་དེ་དག་གི་རྒྱུ་ ཡར་ཡར་དེད་ཡོང་དུས་འབྲས་བུ་སྡུག་བསྔལ་དེ་ནི་རྒྱུ། ཀརྨའམ་ལས་ལ་བརྟེན་ནས་བྱུང་། དེ་རེད་ད། ད་དང་ཁ་སང་ང་རང་ཚོ་འདི་ཡིན་པ། ཡ། སྲིད་པ་འཁོར་ལོའི་ནང་ལ་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཅིག་བཤད་ཡིན་པ། གཉིས་པ་འདུ་བྱེད་ཀྱི་ལས་ཟེར་འོ་ད་དེ་རེད་ད། ང་རང་ཚོ་འཁོར་བ་ལ་སྐྱེ་བ་བླངས་ནས་འབྲས་བུ་འདི་འདྲས་མྱོང་དགོས་ཡ་འདི། ཨ་ལས་ངས་ད་གིན་བལྟས་བྱུང་མི་འདུག་བལྟས་ཞུ་བ། སྐར་མ་གཅིག་ཞུ་བ། མ་གཞི་ད་རེད་ད་རང་ད་འཕྲོས་ཡོད་རེད་ད། འདི་ཅིག་ཞུས་ན། དེ་རེད་ད། ངས་ད་གིན་ཞུ་ཡས་དེ་དེ་རེད་ད། དེ་རེད་ད། དེ་རི་མོ་འདི་གིས་མཚོན་པ། འཁོར་བ་ལ་སྐྱེ་བ་བླངས་པ་དེ་ཟེར་དེ་རེད་ད། བྱས་ཙང་ད་ངས་ད་གིན་ཞུས་སོང་ཨ། འཁོར་བ་ལ་སྐྱེ་བ་བླངས་པ་དེས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་བྱས། ད་ར་འཕྲོད་ཡག་པོ་བྱེད་དགོས་ད། ད་འཁོར་བ་ལ་སྐྱེ་བ་བླངས་ཚར་བའི་གཞུག་གུ་ལ། བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་བྱས་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ། ཟག་བཅས་ཀྱི་ལུས་སེམས་གཉིས་ཀྱིས་ཐོབ་ཀྱི་ཡོད་རེད་བ། དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཉིས་ར་འཕྲོད་སོང་ཨ། ད་དེ་འདྲའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟག་བཅས་ཀྱི་ལུས་སེམས་དང་ཟག་བཅས་ཀྱི་ཕུང་པོ་ལྔ་ཡོད་ཙང་། ད་དང་པོ་གོ་བདེ་རུ་བཏང་ད། ཟག་བཅས་ཀྱི་ལུས་དང་སེམས་ཡོད་ཙང་ལུས་ལ་བརྟེན་པའི་ཚོར་བ་གཅིག་ཡོད་པ་བྱས། སེམས་ལ་བརྟེན་པའི་ཚོར་བ་གཅིག་ཡོད་པ་བྱས་གཉིས་བྱས། ད་ལུས་ལ་བརྟེན་པའི་ཚོར་བའི་ནང་ལོགས་ལ། ཚོར་བ་སྡུག་བསྔལ་མྱོང་བསྡད་ཡ་གཅིག་ལུས་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ནས་སྡུག་བསྔལ་མྱོང་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ། ལུས་ཀྱི་སྟེང་དུ་ཚོར་བ་ཡོད་པ་ལ་གནས་སྐབས་སྐྱིད་པོ་ཡོང་བ་ལ། ཕུགས་ལ་ཡང་སྡུག་བསྔལ་མང་པོ་ཅིག་མྱངས་བསྡད་དེ་འགྱུར་བའི་སྡུག་བསྔལ་བྱས། ད་ལུས་ཀྱི་སྟེང་གི་ཚོར་བ་ལ་ཨ་ནི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། གནས་སྐབས་ཀྱི་བདེ་བ་དང་ཨ་ནི་སྡུག་བསྔལ་གཉིས་གང་ཡང་མ་ཡིན་པའི་བཏང་སྙོམས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ནང་བཞིན་སེམས་ལ་ཡང་དཀའ་ངལ་ཞེ་པོ་ཅིག་སླེབས་པའི་ཚོར་བ་དེ་སྡུག་བསྔལ་གྱི་སྡུག་བསྔལ། སེམས་ལ་ཡང་ཨ་ནི་ཅིག་གི་གནས་སྐབས་གནས་སྐབས་སྐྱིད་སྣང་འདྲ་བོ་ཅིག་ཤར་བསྡད་ཅིག་འདུག་བ། འོ་དེ་ག་རེ་ཟེར་དགོས་རེད། འགྱུར་བའི་སྡུག་བསྔལ། དེ་ནས་སེམས་ཀྱི་སྟེང་དུ་ཟག་བཅས་ཀྱི་སེམས་ཀྱི་སྟེང་སེམས་ཀྱི་ཚོར་བའི་སྟེང་དུ། སྡུག་བསྔལ་དང་ཨ་ནི་གནས་སྐབས་བདེ་བ་གཉིས་ཀ་མ་ཡིན་གྱི་བཏང་སྙོམས་ཅིག་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡང་ར་འཕྲོད་པ་བྱས། ད་གསལ་པོ་ཆགས་སོང་ཨ། དེ་ཚོ་ཚང་མ་ག་རེ་རེད་སོང་། སྡུག་བསྔལ་ཟེར་དེ་རེད། བྱས་ཙང་ད་བསམ་སྟངས་ད། ལུས་ལ་བརྟེན་པའི་ཚོར་བ་དེ་ལུས་ཡོད་ཙང་བྱུང་། སེམས་ལ་བརྟེན་པའི་ཚོར་བ་དེ་སེམས་ཡོད་ཙང་བྱུང་། དེ་ཡིན་དུས་ཟག་བཅས་ཀྱི་ལུས་སེམས་གཉིས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟག་བཅས་ཀྱི་ལུས་སེམས་གཉིས་དེ་ག་ནས་བྱུང་སྟེ་ཟེར་དུས་ཙམ་པ་འཁོར་བ་ལ་སྐྱེ་བ་བླངས་པ་དེ་གིས་བྱས་རེད་ཟེར་ཡོང་དུས་འཁོར་བའི་སྐྱེ་བ་དེ་རྦད་དེ་སྡུག་བསྔལ་གྱི་གཞི་རྟེན་ཆེ་ཤོས་གཅིག་ཡིན་པ་དེ་གསལ་པོ་བྱས། དེ་ཡང་གསལ་པོ་གཅིག་བྱས། ད་གཞི་ནས་འཁོར་བ་ལ་སྐྱེ་ཡ་དེ་སྡུག་ཅག་ཡིན་པ་དེ་ཧ་གོ་སོང་། ད་འོ་ན་འཁོར་བ་ལ་སྐྱེ་ཡ་དེ་ག་རེ་གི་ཐོག་ནས་སྐྱེ་བ་རེད། རྐྱེན་ག་རེ་བྱས་ནས་སྐྱེ་བ་རེད་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་དེའི་སྐད་ཆ་དེ་མར་བཤད་ཡོང་དུས་ཙམ་པ། དེའི་སྐད་ཆ་དེ་མ་རེད། དེའི་སྐད་ཆ་དེ་མར་བཤད་ཡོང་དུས་རེད་བ། འོ་རེད། བཤད་ཡོང་དུས་འོ་ད་དེ་རི་མོ་དང་པོ་མ་རིག་པ་འདི་བྱས། དེའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་དེ་བསགས། ལས་བསགས་བསྡད་པ་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ཆུ་འདི། གང་ལྟར་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་འདོད་ཆགས་རེད་བ། འདོད་ཆགས་ཆེ་བ་དང་ཆུང་བ་གཉིས་ཀྱི་ཆུ་འདི་བླུགས་བླུགས་གཉིས་ཀྱི་ས་བོན་འདི་སྒང་ལ་བླུགས་ནས་ཨ་ནི་ག་རེ་བྱས་རེད། 11 པ་སྐྱེ་བ་ཟེར་དེ་ཆགས་རེད། རེད་སོང་ཨ། ཨོ། དེ་སྐུ་བ། ད་འདི་ད་རང་ཞོགས་ཀས་ད་ག་རང་དྲན་ཏེ་འདི་ཅིག་ཞུས་ན། རྣམ་པ་ཚོ་ཞིང་ལས་བྱས་ཡོད་ཙང་ཉམས་མྱོང་ཡོད་ཙང་གསལ་པོ་ཆགས་རོགས་ད། ཆོས་ལ་ཡ་འདི་ག་ཚོད་གསལ་པོ་བྱུང་ན་ཡག་པོ་ཡོད་རེད་བ། ད་ཟེར་ཡ། ད་ང་རང་ཚོ། ང་ཚོ་མང་པོ་ཅིག་གིས་ཞིང་ལས་བྱེད་ཀྱི་ཡོད་རེད། ད་བྱས་ཙང་ད་ཞིང་ལས་ཀྱི་ནང་ད་ཞིང་ལས་བྱེད་པའི་ནང་ནས་ཨ་ལས་སྔོན་ལ་གོ་བདེ་བོ་ཅིག་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ལོ་གསར་གྱི་སྔོན་ལ་ཡ། ཨ་ནི་ལོ་གསར་སྐབས་ལ་འགྲིག་ཡག་གི་ལོ་ཕུད་ཟེར་ཅིག་བཟོ་གི་ཡོད་བ། བྱས་ཙང་ཅིག་གི་སྣོད་ཆུང་ཆུང་ཅིག་ནང་ལ་ས་དེ་བླུགས། ད་ས་ཅིག་འདུག་བ། འོ་དེ་ས་ཅིག་འདུག་བ། ས་ཅིག་ཨ་འདུག་ས་དེ་བྱས། ད་ས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་གསུམ་པ་རྣམ་ཤེས་ཟེར་དེ་དང་འདྲ་པོ་བྱས། ད་ས་དེ་ནང་ལ་ལུད་ཡར་སྐྱེ་ཡག་གི་དོན་དག་ལ། འབྲས་དང་གྲོ་ག་རེ་ཡིན་ནའི་ད་འདི་འདྲའི་གི་པའི་ལྗང་པ་དེ་ལྗང་བུ་དེ་ཡར་སྐྱེ་ཡག་དོན་དག་ལ་ས་བོན་བླུག་གི་ཡོད་བ། ས་བོན་བཞག་གི་ཡོད་བ། ད་ས་བོན་བཞག་དུས་ད་ག་བཞག་གི་མ་རེད་བ། ས་བོན་བཞག་ཡོང་དུས་མི་གཅིག་གིས་ཨ་ནི་ས་བོན་དེ་དེ་ནང་ལ་ལག་པས་ཀྱི་ས་བོན་བླུག་གི་རེད་བ། ད་མི་གཅིག་དགོས་རེད་བ། ད་མི་དེ་གི་ཚོད་དེ་ག་རེ་ཆགས་བསྡད་ཡོད་རེད། ཐོག་མ་མ་རིག་པ་དེ་བྱས། རེད་སོང་ཨ། ད་མི་དེ་གི་ལག་པ་གཉིས་ལག་པའི་གི་ས་བོན་མར་བླུགས་ཡོང་དུས་ལག་པའི་ཚོད་དེ་ཆགས་སྡང་ཉོན་མོངས་དེ་བྱས། རེད་སོང་ཨ། ད་ལག་པའི་གི་ས་བོན་ཕ་གི་ནང་བླུགས། བླུགས་ཡོང་དུས་ས་བོན་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། དེ་ནང་ལ་ཆུ་བླུགས་དགོས་མ་རེད་པས། རེད་བ། ཆུ་དང་དྲོད་དང་དེ་ཚོ་སླེབས་དགོས་རེད་བ། བྱས་ཙང་ཆུ་འདུག་སེ་མར་བླུགས་ཡས་ཀྱི་ཆུ་དེ་བླུགས། ད་ཆུ་གི་ཚོད་དེ་ག་རེ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ། འདོད་ཆགས་གཉིས་དེ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ཆུ་དེ་བྱས། ད་ཆུ་དེ་མར་ཅིག་བླུགས་ཡོང་དུས་ཙམ་པ་ཨ་ནི་ས་བོན་འདི་ནས། ཕ་གི་ས་བོན་ནས་འདྲ་པོ་ཅིག་ཡོད་ན། དེ་ནས་ཡར་དང་པོ་ཐོན་ཡོང་དུས་ལྗང་བུ་ཐོན་གྱི་མི་འདུག་བ། དང་པོ་ཐོན་ཡོང་དུས་དཀར་པོ་འདྲ་པོ་ཆུང་ཆུང་ཅིག་ཡར་ཐོན་གྱི་འདུག་བ། འོ་དེ་ག་རེ་རེད་ལབ་པ་ཡིན་ན། འོ་11པ་སྐྱེ་བ་ཟེར་དེ་རེད། རེད་སོང་ཨ། ལས་དང་ཉོན་མོངས་ཀྱི་ཆུ་དེ་གཉིས་པ་འདུ་བྱེད་ཀྱི་ཨ་ལ་དགོངས་དག་ལས་དང་ཉོན་མོངས་ཀྱི་ཆུ་དེ་གཉིས་པ་འདུ་བྱེད་ཀྱི་ལས་དེའི་སྒང་ལ་ཡར་བླུགས་ནས། ལས་ཀྱི་ནུས་པ་མཐུ་ཆེར་ཆེར་འགྲོ་གི་རེད། ས་བོན་གྱི་ནུས་པ་མཐུ་ཆེར་ཆེར་འགྲོ་བ་ནང་བཞིན། དཔེར་ན། ས་འདི་སྒང་ལ་ས་བོན་བླུགས། ད་ཆུ་གཅིག་བླུགས་གཉིས་བླུགས་བྱས་ན་ས་བོན་དེ་ནུས་པ་ཆེ་རུ་འགྲོ་གི་རེད་བ། དེ་ནང་བཞིན། སེམས་ཀྱི་སྟེང་དུ་ཡོད་པའི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ལ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་འདོད་ཆགས་ཀྱི་ཆུ་དེ་གཅིག་བླུགས་གཉིས་བླུགས་བྱེད་དུས། ཨ་ནི་ལས་ཀྱི་ནུས་པ་དེ་མཐུ་ཆེ་རུ་འགྲོ་རེད། མཐུ་ཆེན་པོ་ཆགས་ཡོང་དུས་མིང་ག་རེ་བཏགས་རེད། བཅུ་པ་སྲིད་པ། བཅུ་པ་སྲིད་པ་མིང་བཏགས། ད་བཅུ་པ་སྲིད་པ་འདི་ག་རེ་ཆགས་ཡོད་རེད་ལབ་ན། དཔེ་བཞག་ན་ད་གིན། སྦྱང་མ་སྐྱེ་ཡག་གི་ས་བོན་ཡིན་པ་ལ་ཆུ་དང་ལུད་བླུགས་ནས་ས་བོན་པའི་ནུས་པ་ཤུགས་ཆེན་པོ་ཆགས་པ་དེ་གཅིག་པ་རེད། ད་དེ་ནི་ནུས་པ་ཆེན་པོ་ཆགས་པ་ཡིན་ཙང་དེ་ནས་ཡར་འདུག་ཟེར་དཀར་པོ་འདྲ་པོ་ཅིག་སྐྱེ་གི་ཨ་འདུག་དོ་སྣང་བྱུང་སོང་ཁྱེད་རང་ཚོ། ལོ་བུ་བཏབ་ཡོང་དུས་དཀར་པོ་ཅིག་སྐྱེ་གི་འདུག་ཨ། འོ་འདི་ཚོད་འདྲ་པོ་དེ། སེམས་ཀྱི་སྟེང་དུ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ལ་ཆུ་བླུགས་ནས་བཅུ་པ་སྲིད་པ་ཆགས་བསྡད་པ་ཅིག་ཡོད་རེད་བ། དེ་འདྲའི་གི་བཅུ་པ་སྲིད་པ་དེ་ནས་ཨ་ནི་ཡར་11པ་སྐྱེ་བ་བྱུང་བ་དེ་གི་དཔེ་རེད། ས་བོན་དེ་ནས་དཀར་པོ་ཡར་ཐོན་པ་དེ་11པ་སྐྱེ་བ། འགྲིག་སོང་ཨ། ད་11པ་སྐྱེ་བ་དེ་སླེབས་ནས་དཀར་པོ་འདྲ་པོ་ཅིག་ཡར་ཆགས་ཚར་བའི་གཞུག་གུ་ལ་ཨ་ནི་དཀར་པོ་དེ་ག་ལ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 ེ་གྱུར་ནས་ཨ་ནི་ལྗང་གུ་འདྲ་པོ་དུ་ཡར་ཆགས་ཀྱི་འདུག་བ། འོ་དེ་གི་ཚོད་དེ་11པ་སྐྱེ་བའི་ཐོག་ནས་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་ཟེར་གྱི་ཚོད་དེ་དེ་རེད་ད། ཅིག་འགྲིག་སོང་ཨ། ད་དེ་ནས་ལྔ་པ་སྐྱེ་མཆེད་ད་དེ་ནས་བྱས་ནས་དགའ་རོགས་ཡར་ལྗང་གུ་ཆགས་ནས་རྒྱུན་རིང་པོ་བསྡད་ཀྱི་འདུག་བ། རྒྱུན་རིང་པོ་བསྡད་བསྡད་བསྡད་ནས་ཨ་ནི་གང་འཚམ་གཞུག་གུ་ཡང་། ལོ་གསར་ཚར་ནས་ཟླ་བ་གཅིག་གཉིས་གཞུག་གུ་ལ་ལྗང་གུ་དེ་དཀར་པོ་འདྲ་པོ་ཆགས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་འདི་འདྲའི་གཅིག་གི་ཐོག་ནས་བདུན་པ་ཚོར་བ་དེ་མྱང་གིན་མྱང་གིན་འགྲོ་ཡོང་དུས་བྱིས་པའི་དུས་གཞོན་ནུའི་དུས། འདི་འདྲའི་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་ནས་ད་གིན། ག་རེ་ཟ་དེ། མྱུ་གུ་དེ་ལྗང་གུ་དེ་དཀར་པོ་ཆགས་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་མི་དེ་བྱིས་པ་གཞོན་ནུ་དར་མའི་རྗེས་སུ། ཨ་ནི་གཅིག་མགོ་ལ་སྐྲ་དཀར་སྐྱེ་ཡ། ལུས་ལ་གཉེར་མ་ཐོན་ཡ། རྒན་གོག་ཆགས་ཡ་དེ་དང་། ད་གིན་ལྗང་གུ་དེ་དཀར་པོ་ཆགས་པ་གཉིས་དེ་འདྲ་པོ་འདྲ་པོ་རེད། རེད་བ། གང་འཚམ་གཞུག་གུ་དེ་དཀར་པོ་ཆགས་རྒྱུ་དེ་ཡང་མེད་པ་ཆགས་འགྲོ་གི་འདུག་བ། དེ་ནང་བཞིན་ཨ་ནི་རྒས་པའི་གཞུག་གུ་དེ་ཐ་མ་ཤི་འགྲོ་གི་རེད། ཨོ་ད་ཁྱོན་ནས་པས་ཕྱི་ལོགས་ལ་ཕ་གི་ཅིག་ལྗང་པ། དང་པོ་མར་བཏབ་དུས་ནས་སྐྱེས་ནས་ཉམས་པ་བར་དུ་འདུག་བ། དེ་ནང་བཞིན་ང་རང་ཚོ་མི་ཚེ་འདི་ཡང་རྟེན་འབྲེལ་ཡན་ལག་12ཏག་ཏག་འདུག་ཟེར་ནས་མི་ཚེ་འདུག་ཟེར་འགྲོ་ཡ་གཅིག་ཡོང་གི་ཡོད་རེད། རེད་སོང་ཨ། འོ་འདུག་སེ་མར་བསམ་བློ་བཏང་ཡིན་ན། ཨ་ནི་སེམས་ལ་ཅིག་ཤར་གི་མི་འདུག་བས། འོ་ད་དེ་རེད། ཨོ་ཡ། དཔེ་འདི་ཚོ་གལ་ཆེན་པོ་རེད། དཔེ་འདི་ཚོའི་སྒང་ནས་བསམ་བློ་བཏང་ན། འོ་ད་དེ་ཆ། ད་དེ་ཟེར་ཡ་ཕྱག་དཔེ་ཟེར་ཡ། གཉིས་པ་ཀུན་འབྱུང་བདེན་པ་ཞེས་པ་དེ་གང་ཞེ་ན། ཨ་རེད་འདི་རེད་བས། འོ་རེད། དེ་ནི་ཉོན་མོངས། དེ་ནི་གོང་དུ་བཤད་པའི་སྡུག་བསྔལ་གསུམ་ལ་སོགས་པའི་འབྲས་བུ་སྡུག་བསྔལ་ཀུན་འབྱུང་སའམ་སྐྱེད་བྱེད་ཀྱི་རྒྱུ་ཞིག་གམ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་ཞིག་ལ་ཟེར། དེ་ཡང་རང་ལ་གོང་དུ་བཤད་པའི་སྡུག་བསྔལ་ཡོད་པ་དེ་ངོ་འཕྲོད་པ་ན་དེ་འདྲའི་སྡུག་བསྔལ་དེ་འབྲས་བུ་ཡིན་པས་དེ་ལ་རྒྱུ་ཡོད་དགོས། དེ་ཡང་གང་ཞེས་དཔྱད་པ་ན་དེ་དག་གི་རྒྱུ་ཡར་ཡར་དེད་ཡོང་དུས་འབྲས་བུ་སྡུག་བསྔལ་དེ་ནི་རྒྱུ་ཀརྨའམ་ལས་ལ་བརྟེན་ནས་བྱུང་བ་དང་། དེ་ཡང་ཡར་དེད་པ་ན་རྒྱུ་རང་སེམས་ཀྱི་ཟེར་དུས་ཙམ་པ་སོ་སོའི་སེམས་ནང་ལ་ཡོད་པའི་ཆགས་པ་དང་སྡང་བ། ཆགས་སྡང་གི་ཉོན་མོངས་ལས་བྱུང་བ་དང་། ད་ལས་དེ་ཉོན་མོངས་ཀྱིས་བསགས་ཀྱི་ཡོད་ཙང་ཆགས་སྡང་གི་ཉོན་མོངས་ལས་བྱུང་བ་དང་། དེ་ཡང་ཡར་དེད་པ་ན་ཟེར་དུས་ཆགས་སྡང་ཉོན་མོངས་དེ་ག་ནས་སྐྱེ་གི་འདུག་ཟེར་ཡང་ཞིབ་འཇུག་བྱེད་ཡོང་དུས་དེ་ཡང་ཡར་དེད་ན་ ང་ང་ཞེས་ངར་འཛིན་པའི་བདག་འཛིན་མ་རིག་པ་ལས་བྱུང་བར་ཤེས། བྱས་ཙང་བསམ་བློ་བཏང་དུས་འདི་འདྲས་རྒྱག་དགོས་ཏེ། ངས་ད་གིན་བསམ་བློ་བཏང་ན་ཆོས་ཤེས་ཀྱི་འདུག་ལབ་ཀྱི་འདུག་བ། འདི་འདྲས་བསམ་བློ་བཏང་དགོས་རེད། ད་དུང་བསམ་བཏང་དུས་འབྱུང་བར་ཤེས། དེ་བས་ན་འབྲས་བུ་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན། ཀུན་འབྱུང་བདེན་པ་དེ་ལ་དབྱེ་བ་ནི་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཡོད། ད་སྤྱིར་བཏང་བྱས་ན་ད་དེ་མ་ཡིན་གྱི་ཀུན་འབྱུང་ཡང་ཡོད་རེད། དང་པོ་ཉོན་མོངས་ཞེས་པ་ནི་རྒྱ་གར་སྐད་དུ་ཀ་ལེཤ་ཞེས་ཟེར་ལ། དེ་ནི་རང་གི་སེམས་རྒྱུད་མ་ཞི་བར་བྱེད་པ་དང་འཁྲུག་པར་བྱེད་པའི་བློ་ངན་ཞིག་ལ་བློ་ངན་པ། བསམ་བློ་ངན་པ། Negative thought། འོ་དེ་འདྲས་ཅིག་ལ་ཟེར་གྱི་ཡོད། དེ་ལ་ཆགས་སྡང་རྨོངས་གསུམ་དང་དེ་ལས་བྱུང་བའི་ཕྲག་དོག་སོགས་ཡོད། མདོར་ན་རྩ་ཉོན་དྲུག་དང་ཉེ་ཉོན་ཉེས་སྤྱོད་སོགས་ཉོན་མོངས་ཀྱི་རིགས་གྲངས་མང་པོ་ཡོད། ད་སྐབས་འདིར་ཉོན་མོངས་ཀྱི་ནང་ནས་ངེས་པར་དུ་ཤེས་དགོས་ཡ། ང་རང་ཚོ་འདི་ཀུན་འབྱུང་བདེན་པ་བསམ་བློ་བཏང་དུས་ཉོན་མོངས་ཀྱི་ཉེས་དམིགས་སྐྱོན་ཤེས་དགོས་རེད། ཉོན་མོངས་ཀྱི་ཉེས་དམིགས་སྐྱོན་ཤེས་པ་ལ་ཉོན་མོངས་ངོ་འཕྲོད་དགོས་རེད་བ། དེ་ཡིན་ཙང་ད་གལ་ཆེ་བ་འགའ་ཤས་བཀོད་བཞག་ཡོད། ད་འདིར་མ་རོབ་ཙམ་ཀློག་གི་ཡིན་ད། འདིར་སྲིད་པ་འཁོར་ལོས་བསྟན་པ་ལྟར་ཉོན་མོངས་ཀྱི་གཙོ་བོ་བདག་འཛིན་མ་རིག་པ་སོགས་དུག་གསུམ་སྐོར་བཤད་ན། གཏི་མུག་བདག་འཛིན་མ་རིག་པའི་ངོ་བོ་ནི། ནང་པ་སྤྱི་ཡོངས་ཀྱི་འདོད་ཚུལ་ལྟར་ན་བདག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཛིན་པ་ཞིག་ལ་འཇོག་ད། ཕུང་པོ་ལ་ལྟོས་མེད་ཀྱི་ང་རང་རྐྱ་བ་ལོགས་སུ་ཅིག་ཡོད་རེད་ཟེར་ནས་འཛིན་བསྡད་པའི་བློ། ད་དེ་ཡང་ད་ཕུང་པོ་ངོས་བཟུང་བ་ལ། ཕུང་པོ་ངོས་བཟུང་བ་ལ་ལྟོས་པ་མེད་པས་ངོས་བཟུང་དུ་ཡོད་པའི་ང་བསམ་པའི་བློ་དེ་རེད། ནང་པའི་གྲུབ་མཐའ་བཞི་ལས་རྩེ་མོར་གྱུར་པ་དབུ་མ་ཐལ་འགྱུར་བའི་བཞེད་ཚུལ་ལྟར་ན། བདག་འཛིན་མ་རིག་པ་ཞེས་པ་ནི་ཆོས་རྣམས་ཀྱི་རང་བཞིན་མཐར་ཐུག་ལ་ཕྱིན་ཅི་ལོག་ཏུ་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན། དབྱེ་བ་ནི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དང་ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་གཉིས་ཡོད། བྱེད་ལས་ནི་སྡུག་བསྔལ་དང་འཁོར་བའི་རྩ་བ་བྱེད་པའོ། ད་བྱས་ཙང་། བདག་འཛིན་མ་རིག་པའི་གི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། སྡུག་བསྔལ་གྱི་རྩ་བ་བྱེད་ཡ་དང་འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད་ལབ་རེད། ད་འདི་བར་དུ་འཕགས་པ་གིས་མཚོན་ཡ་གི་གཏི་མུག་བདག་འཛིན་འདི་ངོ་སྤྲོད་བྱས་ཚར་བ་བྱས། ད་བྱ་དེ་གིས་མཚོན་ཡ་གི། བྱ་ཕུག་རོན་གྱིས་མཚོན་ཡ་གི་འདོད་ཆགས་ཟེར་མཁན་དེ་ག་འདྲ་རེད་ཟེར་ན། འདོད་ཆགས་ཀྱི་ངོ་བོ་ནི་རང་གི་ངོ་བོའི་ཆ་ནས་ཟག་བཅས་ཀྱི་ཆོས་ལ་དམིགས་ནས་ཡིད་དུ་འོང་བར་སྒྲོ་བཏགས་ནས་དོན་དུ་གཉེར་བའམ། སྨོན་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། ཅེས་དེ་རེད། བྱས་ཙང་ཀ་རང་གི་ངོ་བོའི་ཆ་ནས་ཟག་བཅས་ཀྱི་ཆོས་ལ་དམིགས་ནས་ལབ་འདུག་བ། ཟག་པ་མེད་པའི་ཆོས་ལ་དམིགས་ནས་འདོད་ཆགས་སྐྱེ་གི་ཡོད་མ་རེད། ཟག་བཅས་ཀྱི་ཆོས་ཅིག་ལ་དམིགས་ནས་དཔེ་ཅིག་ད་གིན་ཞུས་པ་ནང་བཞིན་འདོད་ཡོན་ལྔ་ལ་སོགས་པ་པེ་ཤག་ནོར་ལོངས་སྤྱོད་དེ་འདྲའི་གི་པའི་གནས་སྐབས་ཀྱི་བདེ་སྐྱིད་དེ་འདྲ་ལ་དམིགས་ནས་ཆགས་པ་སྐྱེ་བ། རང་གི་ངོ་བོའི་ཆ་ནས་ཟག་བཅས་ཀྱི་ཆོས་ལ་དམིགས་ནས། ཆགས་པ་སྐྱེ་སྟངས་འདི་སྐྱོན་ལྟ་ནས་མ་རེད། སྐྱོན་མེད་པ་ཡོན་ཏན་ལྟ་ནས་ཆགས་པ་སྐྱེ་གི་ཡོད་རེད། བྱས་ཙང་ཡིད་དུ་འོང་བར་ཟེར་དེ་རེད། ཡིད་དུ་འོང་བར་སྒྲོ་བཏགས་ནས་ཟེར་དེ་ཕ་གི་ལ་ཡང་ཡིད་དུ་འོང་བ་མེད་ན་ཡང་སེམས་ཀྱིས་བཟོས་ནས་ཡིད་དུ་འོང་བར་སྒྲོ་བཏགས་ནས་དེ་བདེན་པ་འདྲ་པོ་ཞིག་རེད་འདུག་ད། དཔེ་མ་སྲིད་བདེན་པ་རེད་ཤག་ཅིག་གིས། དེང་སང་ང་རང་ཚོ་མི་མང་པོ་ཅིག་གིས་ཨ་ལེ་ངས་དཔེ་མཚོན་ཅིག་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། པེ་ཀེད་ཀྱི་ནང་ལ་བླུག་ཡས་ཀྱི་རྒྱུ་ཆ་གཅིག་པ་གཅིག་རྐྱང་ཡིན་ན་ཡང་། ལོ་15་20་གོང་ལ་བླུག་ཡས་དཔེར་ན་མེ་གི་འདྲ་པོ་ཅིག་ཡིན་པ་བྱས། ད་ལྟ་བླུག་ཡས་དེ་ཡང་བླུག་ཡས་གཅིག་རེད། ད་མེ་གི་རང་རེད། ཡིན་ན་ཡང་མི་ཚོ་ག་རེ་འདུག་བལྟས་ཡོང་དུས་མི་དེ་ཚོ་ཕྱི་ལོགས་ཀྱི་རྣམ་པ་དེ་ལ་ཞེ་པོ་ལྟ་ཡ་དགའ་པོ་ཡོད་ཙང་པེ་ཀིང་དེ་གསར་པ་བཟོ་གི་འདུག་ནང་ལོགས་རྒྱུ་ཆ་གཅིག་པ་རེད། པེ་ཀིང་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་ནས་མི་ཚོ་མགོ་འཐོམ་ཉོ་གི་འདུག་ཟ་དུས་རང་འཇགས་རེད། རེད་འདུག་འོ་ད་འདི་གི་ག་རེ་ཟེར་ང་ཚོ་འགྲོ་བ་མི་མང་པོ་ཅིག་ཕྱི་ལོགས་ཀྱི་རྣམ་པ་ལ་ཡང་ཆགས་པ་ཅིག་ཞེ་པོ་ཅིག་ཡོད་པ་འདི་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྙིང་པོ་ཕ་གི་དོན་ངོ་མ་ལ་ཆགས་པ་སྐྱེ་ཡ་གི་གཞི་མེད་པ་བྱས། ཕྱི་ལོགས་ལ་ཡང་ཨ་ནི་ཅིག་གི་རྣམ་པ་དེ་མཐོང་ཡོང་དུས་ཨ་ནི་ཡིད་དུ་འོང་བ་ཅིག་ལྟ་གི་ཡོད་ཙང་ཆགས་པ་སྐྱེ་གི་ཡོད་རེད་བ། ད་འདི་དང་ད་ལྟ་ངས་ལབ་ཡས་ཞིག་འདུག་བ། ཟ་ཡག་བཏུང་ཡག་གིས་མཚོན་པའི་རྒྱུ་ཆ་དེ་ཚོ་ལ་པེ་ཀིང་བྱས་འདི་དང་། ང་ཚོ་འགྲོ་བ་མི་གཅིག་པ་གཅིག་རྐྱང་རེད། ང་ཚོ་ཡང་པགས་པ་གི་པེ་ཀིང་བྱས་བཞག་ཡོད་ད། ང་ཚོའི་པགས་པ་དེ་ག་ཚོད་མཛེས་པོ་ཡོད་རེད། ག་ཚོད་སྙིང་རྗེ་པོ་འདུག་ག་ཚོད་རྫིག་པོ་འདུག་ལབ་ན་བུ་ཡིན་ན་རྫིག་པོ་ལབ་ག་བྱེད་དགོས་རེད། བུ་མོ་ཡིན་ན་མཛེས་པོ་སྙིང་རྗེ་པོ་ལབ་ག་བྱེད་དགོས་རེད། ག་ཚོད་ཡོད་ལབ་ན་ཡང་པེ་ཀིང་བྱེད་ཡ་པགས་པ་དེ་ཕར་ཅིག་བཤུས་བཞག་པ་ཡིན་ན་འོ་ད་རྒྱུན་ནས་རུས་ཁོག་དང་ཁྲག་དང་རྩ་དང་དེ་འདྲས་རྐྱང་རྐྱང་ཅིག་ནང་ལོགས་ལ་ཡོད་དེ་ཡོད་ད། ཚོར་རེ་ཚོར་ཚད་ཚང་མ་འདི་ནང་ལ་ད་ཡོད་དེ་ཡོད་རེད། རེད་བ། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས་ཙམ་པ་ང་ཚོ་གིས་ད་ནང་དངོས་ཡོད་གནས་ཚུལ་གྱི་དེ་ལྟ་གི་ཡོད་མ་རེད་བ། ཕྱི་ལོགས་ཀྱི་པགས་པ་དང་འདི་འདྲའི་སྒང་ལྟ་གི་ཡོད་རེད་བ། ད་པགས་པ་གཅིག་ཡོད་པ་འདི་ལ་ཡང་དེང་སང་བཟོ་བཅོས་འདྲ་མི་འདྲ་བརྒྱབ་ནས། དཔེ་འབུར་རྡོ་ཡོད་མཁན། སྡེ་བ་ནག་པོ་ཡོད་མཁན། སྡེ་བ་ཅིག་འདི་འདྲ་ཅིག་ཡིན་ན་ཡང་། ག་རེ་བྱུག་གི་ཡོད་ན་ཅིག་བྱུག་བཞག་དུས་ཙམ་པ་དཔེ་དཀར་ཐིང་ཐིང་དཔེ་སྙིང་རྗེ་པོ་ཞེ་པོ་ཅིག་བཟོས་བཞག་གི་འདུག་བ། འདུག་བ། ད་སྙིང་རྗེ་པོ་ཞེ་པོ་བཟོས་ཡོང་དུས་དངོས་གནས་མེད་འགྲོ་བསམ་བསྡད་ཀྱི་ཡོད་རེད་དེ། འོ་ད་སྡེ་བ་ཚ་བ་ཆེན་པོ་གི་ལ་རྔུལ་ནག་རེ་རེ་བརྒྱབ་ནས་ཕྱིར་ཡོང་དུས་ཚང་མ་ཐོན་ཚར་རེད་ད། འབུར་རྡོ་ཡོད་མཁན་འབུར་རྡོ་ཐོན་ཡོང་རེད། ནག་པོ་ཡོད་མཁན་ནག་པོ་ཐོན་རེད། ཁོ་དོན་དངོས་ཐོག་ལ་འདི་མི་འདུག་བ། ཡིན་ནའི་འདི་བྱུག་བྱས་ཕྱི་ལོགས་འགྲོ་དུས་མི་མགོ་སྐོར་ཐེབས་འགྲོ་གི་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་དུས་དངོས་ཡོད་གནས་ཚུལ་ལ་ཨ་ནི་དེ་འདྲ་ཡོད་མ་རེད་དེ། སེམས་ཀྱིས་ཡིད་དུ་འོང་བ་སྒྲོ་བཏགས་ཀྱི་རེད་ཟེར་དེ་100%་རེད། ད་དེ་ཚོ་ལ་ཡང་ཕྱོགས་མང་པོ་འདི་འདྲའི་ཞུ་ཡ་ཡོད་རེད། ད་དུས་ཚོད་མི་འདུག་བ། ཨ་ལེ་དེ་བཞག་ཆོས་ལ་འདི་རེད་ད། ཆོས་ལ་དམིགས་ནས་ཡིད་དུ་འོང་བ་སྒྲོ་བཏགས་ནས་དོན་དུ་གཉེར་བའམ་སྨོན་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། དབྱེ་བ་ནི་ཁམས་གསུམ་གྱིས་བསྡུས་པའི་འདོད་ཆགས་གསུམ་ཡོད། བྱེད་ལས་ནི་འཕྲལ་ཕུགས་ཀུན་ཏུ་སྡུག་བསྔལ་བརྒྱུད་མར་སྐྱེ་བ་དང་། ཆགས་ཡུལ་ལ་སྦྱོར་བར་བྱེད་པས་སྦྱར་རྩི་ལྟ་བུའི་ལས་བྱེད་པའོ། ད་འདི་སྙིང་རྗེ་པོ་འདུག་བ། འདོད་ཆགས་དེ་སྦྱར་རྩི་ལ་ཡང་དཔེ་བཀོད་ནས། འདོད་ཆགས་ཀྱི་ལས་ཀ་བྱེད་སྟངས་དེ་ང་རང་ཚོ་འཁོར་བ་དང་སྡུག་བསྔལ་ལ་སྦྱར་བར་བྱེད་མཁན་གྱི་སྦྱར་རྩི་ལྟ་བུ་རེད་ལབ་པ་རེད། ད་འདི་དངོས་གནས་རང་ནི་རེད། ད་འདི་འགྲིག་སོང་། ད་དེ་ནས་ཞེ་སྡང། ཞེ་སྡང་གི་ངོ་བོ་ནི་རང་གི་ངོ་བོའི་ཆ་ནས་ཡུལ་གང་ཡང་རུང་བ་ལ་སེམས་སམ་ཞེ་ཐག་པ་ནས། སེམས་གཏིང་ནས་ཟེར་བ་རེད། རྒྱུད་འཁྲུགས་ཏེ། མ་དགའ་ནས་སེམས་འཁྲུགས་ནས་གནོད་པར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན། བྱེད་ལས་ནི་རྒྱུད་འཁྲུག་ཅིང་སེམས་རྩུབ་པའི་ལས་ཅན་ནོ། ད་དེ་ཞེ་སྡང་གི་ལས་ཀ་གཉིས་བྱེད་ཀྱི་འདུག་བ། སེམས་རྒྱུད་འཁྲུག་ཡ་དེ་གཅིག་སེམས་རྩུབ་པོ་ཆགས་ཡ་དེ་རེད་འདུག་བ། བྱས་ཙང་ག་ཚོད་ཀྱི་ཞེ་སྡང་ཆེན་པོ་བྱས་ན་སེམས་རྩུབ་པ་དེ་ཆེར་ཆེར་འགྲོ་གི་རེད། ད་དེ་ནས་ཉེ་ཉོན་20་དེ་གང་ཞེ་ན། དང་པོ་ཁྲོ་བོའི་ངོ་བོ་ནི་ཁོང་ཁྲོ་འཕེལ་བས་དངོས་སུ་གནོད་པ་རྩོམ་འདོད་ཀྱིས་མནར་སེམས་པས་རབ་ཏུ་ཕྱེ་བའི་སེམས་བྱུང་དེ་ཡིན། བྱེད་ལས་ནི་དངོས་སུ་གནོད་པ་དང་གནོད་པར་བྱེད་པའི་ཐབས་ལམ་ལ་ཐབས་ལ་སྦྱར་བའི་ལས་ཅན་ནོ། དེ་ཙང་ཁོང་ཁྲོ་གི་ལས་ཀ་དེ་དེ་འདྲ་བྱེད་ཀྱི་རེད་ལབ་རེད། འཁོན་འཛིན་ཟེར། ད་ང་ཚོ་འཁོན་འཛིན་ཞེ་པོ་སླེབས་ཡོད་རེད་བ། དེ་ག་འདྲ་རེད་ཟེར་ན། གཉིས་པ་འཁོན་འཛིན་གྱི་ངོ་བོ་ནི། སྔར་འདི་དང་འདི་ཞེས་བྱ་བས་གནོད་དོ་སྙམ་དུ། མ་བརྗེད་པར་སེམས་ཀྱི་ནང་ལ་མ་བརྗེད་པར་དམ་འཛིན་གྱི་སེམས་བྱུང་དེ་ཡིན་ལ། ད་འཁོན་འཛིན་ཟེར་ན་དེ་རེད། བྱེད་ལས་ནི་འཁོན་འཛིན་ཟེར་གྱི་བསམ་བློ་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། བྱེད་ལས་ཟེར་དུས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། མི་བཟོད་པའི་རྟེན། བཟོད་པ་སྐྱེ་ཡ་ཕར་བཞག་མི་བཟོད་པའི་བློ་སྐྱེ་ཡ་གི་གཞི་རྟེན་བྱེད་ཀྱི་རེད། དེ་མ་ཟད་པའི་ཁོང་ཁྲོ་སྐྱེ་ཡ་གི་རྒྱུ་བྱེད་ཀྱི་རེད། ཁོང་ཁྲོ་འདྲེན་པའི་ལས་ཅན་ནོ། གསུམ་པ་འཆབ་པ། འཆབ་པ་ཟེར་ཡ་དེ་སྦས་བཞག་ཡ་དེ་རེད་བ། གསུམ་པ་འཆབ་པའི་ངོ་བོ་ནི་གཞན་གྱིས་ཕན་པར་བསམ་པས་ཉེས་པ་བཞི་བྲལ་གྱི་ཉེས་པ་གླེང་བ་ལ་ཁ་ན་མ་ཐོ་བ་འཁྱུད། ཁ་ན་མ་ཐོ་བ་ཟེར་དུས་སྡིག་པ་སྐྱོན། འཁྱུད་པ་ཟེར་ཡ་དེ་ཉར་བ། བདག་པོ་རྒྱབ་པ། འཁྱུད་པར་འདོད་པའི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་དངོས་སུ་འགྱོད་པ་སྐྱེད་ཅིང་བརྒྱུད་ནས་ལུས་སེམས་བདེ་བ་ལ་མི་གནས་པར་བྱེད་པའོ། ད་ང་ཚོ་ཚིག་པ་ཟ་གི་འདུག་ལབ་ཡ་ཅིག་ཡོད་རེད་བ། ཚིག་པ་ཟ་གི་འདུག་ལབ་ཡ་གི་ཚིག་པའི་གི་བསམ་བློ་དེ་ག་འདྲ་ཅིག་རེད་ཟེར་ན། བཞི་པ་ཚིག་པའི་ངོ་བོ་ནི། ཁྲོ་བའམ་འཁོན་འཛིན་སྔོན་དུ་སོང་བ་ལས། ཡང་ན་ཁོང་ཁྲོ་སྔོན་ལ་ཕྱིན། ཡང་ན་འཁོན་འཛིན་སྔོན་ལ་ཕྱིན་ནས་ཁྲོ་བའམ་འཁོན་འཛིན་སྔོན་དུ་སོང་བ་ལས་གཞན་གྱིས་རང་ལ་ཉེས་པ་གླེང་བ་ན། གཞན་དག་ཅིག་གིས་སོ་སོ་ལ་སྐྱོན་ལབ་ཡོང་དུས། ཞེ་འགྲས་པ་རྒྱུན་དུ་བྱས་ནས་ཟེར་དུས་སེམས་ཀྱི་གཏིང་ནས་མ་དགའ་ནས་ལབ་རེད། ཞེ་ཟེར་དུས་སེམས་རེད། འགྲས་པ་ཟེར་དུས་སེམས་ནས་ཏོག་ཙམ་སྣང་བ་མ་འགྲོ་བ་མ་དགའ་བ་བྱས་ནས། རྒྱུན་དུ་བྱས་ནས་ཚིག་རྩུབ་ཀུན་ནས་སློང་བས་ཁ་ནས་མར་ཚིག་རྩུབ་ཨ་ནི་ལབ་ཡག་དེ་འདྲས་ཀྱི་ཀུན་སློང་བྱེད་མཁན་གྱི་སེམས་བྱུང་གཅིག་ལ་ཚིག་པ་ཟེར་གྱི་རེད་ལབ་རེད། དེ་ཡིན་ལ། བྱེད་ལས་ནི་ངག་གི་སྡིག་པ་སོགས། ཚིག་པ་ཟ་ན་ཁ་ནས་འདྲ་མི་འདྲ་བཤད་ཀྱི་རེད་བ། བྱས་ཙང་ངག་གི་སྡིག་པ་གསོག་ཅིང་རང་བཞིན་གྱིས་སེམས་བདེ་བ་ལ་གནས་པའི་གེགས་བྱེད་པའོ། ལྔ་པ་ཕྲག་དོག་ད་སེམས་ཀྱི་ནང་ལ་ཡ། ཨ་ནི་ཀུན་འབྱུང་། ཉོན་མོངས་ཡིན་མཁན་གྱི་ཀུན་འབྱུང་ཕྲག་དོག་ཟེར་ན་ག་འདྲ་ཅིག་རེད་ཟེར་ན། ལྔ་པ་ཕྲག་དོག་གི་ངོ་བོ་ནི་གཞན་གྱི་ཕུན་ཚོགས་ལ་མི་བཟོད་པར་སེམས་ཁོང་ནས་འཁྲུག་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཡིད་མི་བདེ་བ་དང་དངོས་སུ་སྐྱེད་ཅིང་རང་གི་ཕུན་ཚོགས་བྲི་བ་ཟེར་དུས་ཙམ་པ་ཉུང་དུ་འགྲོ་བ། ཆུང་དུ་འགྲོ་བ་བྲི་བའི་ལས་ཅན་ནོ། དྲུག་པ་སེར་སྣ། ད་སེར་སྣའི་བསམ་བློ་དེ་ག་འདྲ་ཅིག་རེད་ཟེར་ན། རྙེད་བཀུར་ལ་ཆགས་པས་ཡོ་བྱད་གཏོང་མི་འདོད་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཡོ་བྱད་སོགས་མི་ཉུང་བར། མི་ཉུང་བར་ཟེར་དུས་ཉུང་དུ་མ་བཏང་བར། ཨ་ནི་སེར་སྣ་བྱས་ནས་མང་དུ་མང་དུ་འགྲོ་ཡ་ཅིག་ཡོད་རེད་བ། མི་ཉུང་བར་གཅེས་འཛིན་བྱས་པའི་ལས་ཅན་ནོ། བདུན་པ། སྒྱུ། གཡོ་སྒྱུ་ཞེས་པའི་སྒྱུ་ཅིག་ཡོད་རེད། སྒྱུ་ཡི་བསམ་བློ་དེ་ག་འདྲ་རེད་ལབ་ན། སྒྱུ་ཡི་ངོ་བོ་ནི་རྙེད་བཀུར་ལ་ཆགས་པས་གཞན་བསླུ་བར་བསམ་པས་ ཡོན་ཏན་གྱི་ཁྱད་པར་སྤྱོད་ནས། ང་ལ་ཡ་ཟ་རྒྱུ་བཏུང་རྒྱུ་དང་མི་གིས་འདི་འདྲ་ཅིག་ཕུལ་ན་བསམ། སོ་སོ་པའི་ཚུལ་ཁྲིམས་མེད་ནའི་ཡོད་མདོག་མདོག་ཉམས་ལེན་མེད་ནའི་ཡོད་མདོག་མདོག་ཅིག་ཅིག་བྱེད་སྦྱོར་འོ་དེ་རེད། ཡོན་ཏན་གྱི་ཁྱད་པར་སྤྱོད་ནས་སྟོན་པར་འདོད་པའི་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་ལོག་འཚོའི་རྟེན་དང་རྫུན་གྱི་སྡིག་པ་སྐྱེ་བར་བྱེད་པའོ། བརྒྱད་པ་གཡོ། གཡོ་སྒྱུ་ཞེས་པའི་གཡོ་དེ་ག་རེ་ཟེར་ན། གཡོ་ཡི་ངོ་བོ་ནི། རྙེད་བཀུར་ལ་ལྷག་པར་ཆགས་པས་གཞན་གྱི་མགོ་རྨོངས་པར་བྱེད་འདོད་ནས་རང་གི་ཉེས་པ། སོ་སོ་ལ་སྐྱོན་ཡོད་ན་ཡང་གཞན་གྱིས་མ་ཤེས་པ་བྱེད་ཡ། རང་གི་ཉེས་པ་གཞན་གྱིས་མི་ཤེས་པས་ཇི་འདྲ་བ་དེ་འདྲ་བར་སྟོན་པར་འདོད་པའི་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་གདམས་ངག་རྙེད་པས་བར་གཅོད་བྱེད་ཅིང་རྫུན་གྱི་སྡིག་པ་སྐྱེ་བར་བྱེད་པའོ། འདི་རེད། ཡ། དོན་དག་མདོར་བསྡུས་ན། འདི་ཡིན་ས་རེད། གཡོ་སྒྱུ་ཞེས་པའི་སྒྱུ་དེ། ཡོན་ཏན་མེད་པ་ལ་ཡོད་མདོག་མདོག་བྱེད་ཡ་དེ་སྒྱུ་བྱས། གཡོ་ཟེར་ཡ་དེ་སྐྱོན་ཡོད་པ་ལ་མེད་མདོག་མདོག་བྱེད་ཡ་དེ། འོ་དེ་རེད། གཡོ་ཟེར་དུས་སྐྱོན་ཡོད་པ་ལ་མེད་མདོག་མདོག་སྒྱུ་ཟེར་དུས་ཙམ་པ་ཡོན་ཏན་མེད་པ་ལ་ཡོད་མདོག་མདོག་འོ་ད་དེ་རེད་ད། དགུ་པ། དགུ་པ། རྒྱགས་པའི་ངོ་བོ་ནི། རང་གི་ཕུན་ཚོགས་ཀྱི་མཚན་མ་ཡིད་ལ་བྱེད་དེ་ཉོན་མོངས་པའི་སྤོབས་པ་སྐྱེས། སྤོབས་པ་ལ་གཉིས་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བསམ་པའི་སྤོབས་པ་ཅིག་ཡོད་རེད། དེ་ཡག་པོ་རེད། ད་ལྟ་འདི་ཉོན་མོངས་ཀྱི་སྤོབས་པ་ཟེར་སོང་ང་། ཉོན་མོངས་ཡིན་མཁན་གྱི་སྤོབས་པ་རྒྱགས་པ་ཟེར་དེ་དེ་རེད། ཉོན་མོངས་པའི་སྤོབས་པ་སྐྱེད་ཅིང་སེམས་རང་གི་དབང་དུ་བྱས་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཉོན་མོངས་སྐྱེ་བའི་རྟེན་དང་ཡོན་ཏན་གོང་མ་སྒྲུབ་པའི་བར་གཅོད་བྱེད་པའོ། བཅུ་པ། རྣམ་འཚེ། རྣམ་འཚེ་ཟེར་དེ་འཚེ་བ། ཧིམ་ས་ཟེར་དེ། ཨ་ཧིམ་ས་ཟེར་དེ་འཚེ་བ་མེད་པ་རེད་བ། ཧིམ་ས་ཟེར་དུས་འཚེ་བ་རེད་བ། བྱས་ཙང་འཚེ་བའི་བསམ་པ་ལ་རྣམ་འཚེ་ཟེར་ལབ་པ་རེད། བཅུ་པ། རྣམ་འཚེའི་ངོ་བོ་ནི་གཞན་ལ་སྙིང་བརྩེ་བ་དང་བྲལ་བས་གནོད་སེམས་ཀྱིས་མཐོ་འཚམ་པར་འདོད་པའི་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་རང་གཞན་གྱི་ཕུན་ཚོགས་ལ་གནོད་ཅིང་འཁྲུག་ལོང་སྐྱེ་བར་བྱེད་པའོ། 11པ། ངོ་ཚ་མེད་པ་ཟེར་དེ་རེད། ངོ་ཚ་མེད་པའི་ངོ་བོ་ནི་བདག་གམ་ཆོས་དགེ་འདུན་དུ་བྱས་ནས་ཁ་ན་མ་ཐོ་བ་ལ་མི་འཛེམ་པས་རབ་ཏུ་ཕྱེ་བའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཉོན་མོངས་སྐྱེ་ཞིང་སྡོམ་པ་ལྟུང་བའི་རྒྱུ་བྱེད་པའོ། 12པ། ཁྲེལ་མེད་པ། ཁྲེལ་མེད་ཟེར་ཏེ། ཁྲེལ་མེད་པའི་ངོ་བོ་ནི་གཞན་དང་གཞན་གྱི་ཆོས་ལ་མི་བརྩི་བར་ཉེས་སྤྱོད་ལ་འཛེམ་མེད་དུ་སྤྱོད་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་གཞན་མ་དད་པ་དང་ཡིད་སུན་པ་དང་སྡོམ་པ་ལྟུང་བའི་རྟེན་བྱེད་པའོ། 13པ། རྨུགས་པ། རྨུགས་པའི་ངོ་བོ་ནི། ད་སྒོམ་རྒྱག་ཡོང་དུས་ཙམ་པ་སྐྱོན་གཙོ་བོ་རྨུགས་པས་བྱེད་ཀྱི་ཡོད་པ་ཡིན་དུས། རྨུགས་པའི་ངོ་བོ་ནི་སེམས་ཀྱི་མུན་པ་བབས་པས། བློང་བློང་པོར་གྱུར་ནས་དམིགས་པའི་དོན། སྒོམ་ཡག་གི་དམིགས་པའི་དོན་སངས་རྒྱས་ཀྱི་སྐུ་ལ་སོགས་པ་དམིགས་པའི་དོན་ཇི་ལྟ་བ་བཞིན་མི་རྟོགས་པར་བྱེད་པའི་ལས་ཅན་གྱི་སེམས་བྱུང་། གསལ་པོ་མེད་པ་སྒྲིབ་བསྡད་མཁན་འདྲ་བོ་བྱེད་ཀྱི་ཡོད་ཙང་། མི་རྟོགས་པར་བྱེད་པའི་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་སེམས་ལས་སུ་མི་རུང་བར་ལྕི་བར་བྱེད་པའོ། 14པ། རྒོད་པའི་ངོ་བོ་ནི། ཚོགས་པའི་དབང་གིས་དགེ་བའི་དམིགས་པ་ལ། སོ་མ་ཟུག་པར་གནས་མ་ཐུབ་པར་ཟེར་བ་རེད། དམིགས་པ་གཞན་ནས་གཞན་དུ་འཕྲོ་བར་བྱེད་པའི་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་སེམས་རྩེ་གཅིག་ཏུ་གནས་པ་ལ་གེགས་བྱེད་པའོ། འོ་ད། སྒོམ་རྒྱག་ཡ་ལ་བར་ཆད་བྱེད་མཁན་གཙོ་བོ་གཉིས་དེ་རྨུགས་པ་དང་རྒོད་པ་གཉིས་རེད། 15པ། མ་དད་པའི་ངོ་བོ་ནི། ད་ཆོས་བྱེད་པ་ལ་བར་དུ་གཅོད་མཁན་དེ་མ་དད་པ་རེད། མ་དད་པའི་ངོ་བོ་ནི་ལས་འབྲས་སོགས་ལེགས་པའི་གཞི་ལ་ཡིད་མི་ཆེས་ཤིང་། ད་དེ་རེད། ལས་འབྲས་སོགས་ལ་སོགས། ལས་འབྲས་ལ་ཡིད་མི་ཆེས་པ། དཀོན་མཆོག་གསུམ་ལ་ཡིད་མི་ཆེས་པ། ཆོས་ལ་ཡིད་མ་ཆེས་པ་ཡིན་ཙང་ཆོས་ལ་དད་པ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་རེད། ཡིད་མི་ཆེས་ཤིང་མི་གུས་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན་ལ། བྱེད་ལས་ནི་ལེ་ལོའི་རྟེན་དང་དད་པའི་དབང་པོ་ཉམས་པར་བྱེད་པའོ། 16པ། ལེ་ལོ། ལེ་ལོ་ཟེར་ཡ་དེ་ག་འདྲ་རེད་ཟེར་ན། ལེ་ལོའི་ངོ་བོ་ནི། འཕྲལ་བདེ་ཟེར་དུས་འཕྲལ་གྱི་བདེ་སྐྱིད། འཕྲལ་སེལ་གྱི་བདེ་སྐྱིད་ཡི་མཚན་མ་དམ་པོར་བཟུང་ནས་དགེ་བའི་བྱ་བ་མི་འདོད་པའམ། བརྩོན་འགྲུས་ཀྱི་དབང་པོ་ཉམས་པར་བྱེད་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་མདོ་ལས། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་ཞེས་གསུངས་པ་ལྟར་རོ། ལེ་ལོ་ཟེར་མཁན་ཅིག་ཡོད་ན་ཆོས་གང་ཡང་འགྲུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་གསུངས་རེད། 17པ། བག་མེད་པའི་ངོ་བོ་ནི་ལེ་ལོ་དང་བཅས་པའི་སྤོང་བ་དང་སྒོམ་པ་ལ་མི་མོས་ཤིང་། དགེ་བའི་ཕྱོགས་ལ་སེམས་མི་བསྲུང་བ་ཅི་བདེར་སྤྱོད་འདོད་ཀྱི་ལས་ཅན་དེ་ཡིན་ལ། བྱེད་ལས་ནི་མི་དགེ་བ་འཕེལ་བ་དང་དགེ་བ་འགྲིབ་པར་བྱེད་པའོ། བག་མེད་པ་ཟེར་དེ་གིས་མི་དགེ་བ་སྐྱེ་དགེ་བ་ཨ་ནི་བཀག་གི་ཡོད་རེད། 18པ། བརྗེད་ངས། ད་འདི་ཡང་སྡུག་ཤོས་གཅིག་རེད། སྒོམ་རྒྱག་དུས་ཙམ་པ་སྡུག་ཤོས་གཅིག་འདི་རེད། བརྗེད་ངས་ཀྱི་ངོ་བོ་ནི་དགེ་བའི་ཚིག་དོན་དང་དམིགས་རྣམ་འཛིན་པ་ཤོར་ནས། ད་དྲན་པ་ཉམས་ནས་ཤོར་ནས་དྲན་པ་ཉམས་པར་བྱེད་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་དྲན་པའི་དབང་པོ་ཉམས་པར་བྱེད་པའོ། 19པ་ཤེས་བཞིན་མ་ཡིན་པའི་ངོ་བོ་ནི། བཅས་པ་ཡེ་ནས་མི་བྱེད་པའམ། བཅས་པ་རྩིང་བའི་དབང་གིས་ཤེས་རབ་ཉོན་མོངས་ཅན་དུ་སོང་སྟེ་སྒོ་གསུམ་གྱི་སྤྱོད་པ་གྱ་ཚོམ་དུ་སྦྱོར་བའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཤེས་རབ་ཀྱི་དབང་པོ་ཉམས་ཤིང་ཉེས་པ་འཕེལ་བས་རྟེན་བྱེད་པའོ། 20པ། རྣམ་གཡེང་གི་ངོ་བོ་ནི་དུག་གསུམ་གང་རུང་གི་ཆ་ལས་བྱུང་ཞིང་། དགེ་བའི་དམིགས་པ་ལ་སེམས་གཏད་པར་མི་ནུས་པར་ཡུལ་སྣ་ཚོགས་སུ་ངེས་མེད་དུ་རྒྱུ་བར་བྱེད་པའི་ལས་ཅན་དེ་ཡིན་ལ། བྱེད་ལས་ནི་ཏིང་ངེ་འཛིན་གྱི་དབང་པོ་ཉམས་པར་བྱེད་ཅིང་དཔྱད་འཇོག་གི་སྒོམ་གྱི་དམིགས་རྣམ་ཐམས་ཅད་ཤོར་བར་བྱེད་པའོ། དེ་ལྟ་བུའི་རྩ་བ་ཉོན་མོངས་དུག་གསུམ་དང་ཉེ་ཉོན་20སོགས་ཀྱི་ཉོན་མོངས་ཀྱི་དབང་གིས་ལས་བསགས་ཏེ་སྡུག་བསྔལ་བར་བྱེད་པས། ཉོན་མོངས་ཀྱིས་གནས་སྐབས་དང་། ཉོན་མོངས་ཀྱིས་ཟེར་དུས་བྱེད་སྒྲ་བརྒྱབ། ཉོན་མོངས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། གནས་སྐབས་ལ་ཡང་གནོད་ཀྱི་ཡོད་རེད། མཐར་ཐུག་ལ་ཡང་གནོད་ཀྱི་ཡོད་རེད། ཉོན་མོངས་ཀྱིས་གནས་སྐབས་དང་མཐར་ཐུག་ལ་གནོད་པའི་ཚུལ་སོགས་ལེགས་པར་བསམས་ཏེ་ཉོན་མོངས་ཀྱི་ཉེས་དམིགས་ལེགས་པར་ཤེས་པ་གནད་དོ། དེ་པེན་སིལ་གྱིས་རྟགས་བརྒྱབ། འདིས་ག་རེ་ཟེར་གྱི་ཡོད་རེད། ཀུན་འབྱུང་བདེན་པ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཡོད་པ་ཡིན་ཙང་། ཉོན་མོངས་པའི་ཀུན་འབྱུང་ཡག་པོ་ཅིག་ཤེས་པ་ལ་ཉོན་མོངས་ག་འདྲ་ག་འདྲ་ཡོད་མེད་དང་ཉོན་མོངས་ཀྱི་གནོད་ལུགས་གནོད་སྟངས་ཉོན་མོངས་ལ་སྐྱོན་ག་རེ་ཡོད་པ་ཤེས་དགོས་རེད་ལབ་རེད། འོ་ད་འདི་ཡིན་ཙང་འདི་ཚར། ད་ལས་རེད། ལས་འདི་མདོར་བསྡུས་ཅིག་མ་གཏོགས་མེད། འདི་ཀློག་ན། དེ་ནས་གཉིས་པ་ལས་ཀྱི་ཀུན་འབྱུང་བཤད་པ་ལ། ལས་ལ་རྒྱ་སྐད་དུ་ཀརྨ་ཞེས་བྱ་ལ། སྒྲ་ཡངས་པའི་དབང་དུ་བྱས་ན་བྱ་བ་ཞིག་ལ་གོ་བ་ཡིན། ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན་ལས་ཟེར་དུས་བྱ་བ། ད་ལས་དེ་བྱ་བ་ཡིན་ཙང་བྱ་བ་འདི་ལ་ལས་འདི་ལ་ག་ཚོད་ཡོད་རེད་ཟེར་ན། འོན་ཏེ་འདིར་ལས་རྒྱུ་འབྲས་བཤད་སྐབས་འདིའི་ལས་ནི། ཀུན་སློང་དང་བཅས་པའི་བྱ་སྤྱོད་དང་འབྲེལ་བའི་ཐོག་ནས་ལས་ཞེས་འཇོག་ལ། དེ་ཡང་སྤྱིར་རྒྱུ་འབྲས་འཐད་པ་ལྟར་ཀུན་སློང་དང་བཅས་པའི་ལས་ཀྱི་རྒྱུ་ཞིག་ལ་བརྟེན་ནས་འབྲས་བུ་འབྱུང་བ་ཡང་འཐད་པར་འཇོག་ནུས། དེ་བས་ན་ནང་པ་སངས་རྒྱས་པས་ཀུན་སློང་དང་བཅས་པའི་བྱ་སྤྱོད་ཀྱི་རྒྱུ་བཟང་ངན་ལ་བརྟེན་ནས་འབྲས་བུ་བདེ་སྡུག་གྲུབ་ཚུལ་གསུངས་པ་ལ་ལས་འབྲས་ཞེས་འཇོག་པ་ཡིན། དེ་པེན་སིལ་གྱིས་རྟགས་བརྒྱབ། མ་འོངས་པ། ལས་འབྲས་ཟེར་ན་ག་རེ་ཟེར་གྱི་རེད་ལབ་ཡོང་དུས་དེ་ལབ་པ་བྱེད་དགོས་རེད། ཀུན་སློང་དང་བཅས་པའི་བྱ་སྤྱོད་ཟེར་དེ་ལས་བཞག་དེ་འདྲའི་གི་བྱ་སྤྱོད་ཀྱི་རྒྱུ་བཟང་ངན་ལ་བརྟེན་ནས་ཟེར་དུས་ལས་བཟང་པོ་དང་ངན་པ་ལ་བརྟེན་ནས། ཨ་ནི་འབྲས་བུ་བདེ་བ་དང་སྡུག་བསྔལ་གྲུབ་ཚུལ་ཟེར་དུས་ཡོང་སྟངས། དེ་འདྲས་གཅིག་ལ་ལས་འབྲས་ཟེར་གྱི་ཡོད་རེད། ད་གཞུང་མ་ལས་འབྲས་ཟེར་ན་དེ་རེད་ད། ཁ་སང་ཞུས་ཡིན་པ། དང་པོ་རྒྱུ་འབྲས་ཤེས་པ་བྱས། རྒྱུ་འབྲས་ཀྱི་འོག་ནས་ལས་འབྲས་ཟེར་དུས་ཀུན་སློང་དང་བཅས་པའི་ཐོག་ནས་བྱ་སྤྱོད་ཀྱི་ལས་གཅིག་བྱུང་། དེ་ལ་བརྟེན་ནས་འབྲས་བུ་ཨ་ནི་བཟང་ངན་བདེ་སྡུག་ཡོང་ཡ། འོ་ད་དེ། ལས་དེ་ལ་རང་གི་འབྲས་བུ་དང་མཐུན་པར་གསུམ་འཇོག་པ་སྟེ། ད་ཨང་ཀི་བྲིས་ཡ། ལས་ལ་གསུམ། མི་དགེ་བའི་ལས་དང་དགེ་བའི་ལས་དང་ལུང་མ་བསྟན་གྱི་ལས་གསུམ་ཡོད། ད་དང་པོ་བྲིས་ཡ། མི་དགེ་བའི་ལས་ཟེར་ན་ག་རེ་རེད་ད། མི་དགེ་བའི་ལས་ནི་འབྲས་བུ་ངན་པ་སྡུག་བསྔལ་དང་ཟུག་རྔུ་ཟེར་དུས་ན་ཟུག་ཟུག་རྔུ་འབྱིན་པར་བྱེད་པའི་ལས་ཤིག་ལ་ཟེར་གྱི་ཡོད། དེ་འདྲའི་གི་ལས་དེ་སྡུག་བསྔལ་སྐྱེད་བྱེད་ཀྱི་ལས་ཡིན་ཙང་དེ་སྤང་བྱ་རེད་ལ། དེ་ནི་སྤང་བྱ་ཡི་ལས་ཡིན། དེ་ལ་དབྱེ་ན། ལུས་ངག་ཡིད་གསུམ་གྱི་མི་དགེ་བའི་ལས་མཐའ་ཡས་ཀྱང་ཆེ་ལོང་ཙམ་དུ་བཅུ་རུ་བསྡུས་ཏེ་གསུངས་པ་ནི། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པ་དང་གསུམ། ངག་གི་སྒོ་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་དང་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བཅས་བཅུའོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ་ནས་མི་དགེ་བའི་ལས་དེ་དེ་བར་དུ་ཚར། ད་དེ་ཚོ་སྔ་མ། ནང་ཆོས་ངོ་སྤྲོད་ཐེངས་མ་གསུམ་བྱས་ཟིན་པའི་སྐབས་ལ་མང་པོ་ཞུས་ཚར་རེད། ད་དགེ་བའི་ལས། དེ་ནི་དགེ་བའི་ལས་ཞེས་པ་ནི་འབྲས་བུ་བཟང་པོ་བདེ་བ་དང་ཡིད་དུ་འོང་བ་སྦྱིན་པར་བྱེད་པའི་ལས་ཤིག་ལ་ཟེར། དེ་ནི་བླང་བྱའི་ལས་ཡིན། སྒྲུབ་དགོས་ཡ་རེད། བླང་བྱའི་ལས་ཡིན། དགེ་བའི་ལས་ལ་ཡང་གོང་གི་མི་དགེ་བ་བཅུ་སྤོང་བའི་དགེ་བའི་ལས་བཅུ་རུ་གསུངས། བྱས་ནས་འདི་བར་དུ་པེན་སིལ་རྟགས་བརྒྱབ། དགེ་བའི་ལས་སྐོར་མདོར་བསྡུས་བྱས། ད་དེ་ནས་ཨང་ཀི་གསུམ་པ་བྲིས། ལུང་མ་བསྟན་གྱི་ལས། ལུང་མ་བསྟན་གྱི་ལས་ཟེར་ཡ་དེ་འབྲས་བུ་བདེ་སྡུག་གང་ཡང་མ་སྦྱིན་མཁན་གྱི་ལས། བདེ་སྡུག་གང་ཡང་མ་ཡིན་པའི་བར་མ་འཕེན་བྱེད་ཀྱི་ལས། ལུང་མ་བསྟན་གྱི་ལས་ནི་འབྲས་བུ་བཟང་ངན་ནམ་བདེ་སྡུག་གང་ཡང་མི་སྦྱིན་པར་བཏང་སྙོམས་སྐྱེད་བྱེད་ཀྱི་ལས་དེ་ཡིན་པས། བཟང་ངན་དགེ་སྡིག་གང་ཡང་མིན་པར་བར་མའམ་ལུང་མ་བསྟན་ཡིན། གཞན་ཡང་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། དེ་ཡན་ཆད་ཀྱིས་དགེ་མི་དགེའི་ལས་གསུམ་བྱས། ད་དེ་ནས་ད་དུང་ལས་ལ་ཡང་བཤད་སྟངས་མི་འདྲ་བ་ག་རེ་ཡོད་རེད། གཞན་ཡང་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་དུས་མི་ཚེ་ད་ག་རང་ལ་ལས་བསགས་ནས་འབྲས་བུ་མཐོང་ཡ་ཡོད་པ་དེ་ལ། མི་ཚེ་ད་ག་རང་ལ་འབྲས་བུ་མཐོང་ཡ་ཡོད་པ་སྐྱེད་པར་བྱེད་པའི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས། ཚེ་འདི་ལ་ཡ་ལས་བསགས་ནས་འབྲས་བུ་མཐོང་ཡ་མེད་ན་ཡང་། ཚེ་ཕྱི་མ་ད་ག་རང་ལ་ལས་ཀྱི་འབྲས་བུ་མཐོང་ཡ་ཡོད་པ་ཆགས་ཀྱི་འདུག་ན། ཚེ་ཕྱི་མ་འབྲས་བུ་མཐོང་ཡ་གི་འབྲས་བུ་སྐྱེད་པར་བྱེད་པའི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས་ཙམ་པ་སྐྱེ་བ་གཉིས། སྐྱེ་བ་ཕྱི་མ་ཙམ་མ་ཡིན་པ། ཕྱི་མའི་ཕྱི་མ། ཕྱི་མའི་ཕྱི་མ། སྐྱེ་བ་མང་པོ་ལ་ཡ་ཨ་ནི་འབྲས་བུ་སྐྱེད་པར་བྱེད་པའི་ལས་དེ་ལ་ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་གསུམ་དང་། འཕེན་རྫོགས་ཀྱི་ལས་གཉིས། འཕེན་པའི་ལས། རྫོགས་པའི་ལས་ཟེར་གཉིས་དང་། གཅིག་ཏུ་དགེ་བའི་ལས་ཟེར་དུས་དགེ་བ་སྡིག་པ་རྩ་བ་ཉིད་ནས་མ་འདྲེས་པ། པའི་ཆ་ཐམས་ཅད་ནས་དགེ་བ་ཡིན་མཁན་གྱི་ལས་དེ་ལ་གཅིག་ཏུ་དགེ་བའི་ལས། གཅིག་ཏུ་མི་དགེ་བའི་ལས་ཟེར་ཡ་དེ་དགེ་བ་མ་འདྲེས་པ། མཐའ་གཅིག་ཏུ་ཆ་ཐམས་ཅད་ནས་མི་དགེ་བ་ཡིན་མཁན་གྱི་ལས་དེ་ལ་གཅིག་ཏུ་མི་དགེ་བའི་ལས། དགེ་སྡིག་འདྲེས་པའི་ལས་ཟེར་དུས། དགེ་བ་དང་སྡིག་པ་འདྲེས་འདྲེས་བཏང་བཞག་པ། དཔེར་ན་ཆུ་དང་འོ་མ་འདྲེས་བསྡད་པ་ལྟ་བུ། དེ་འདྲའི་གི་དགེ་སྡིག་འདྲེས་པའི་ལས། ཀུན་སློང་དགེ་བ་ཡིན་ན་ངོ་བོ་ལ་ཡང་མི་དགེ་བ། ཡང་ཀུན་སློང་མི་དགེ་བ་ཡིན་ན་ངོ་བོ་ལ་ཡང་ཨ་ནི་ཅི་ཡང་དགེ་བ། བྱ་བ་ཁོ་རང་དགེ་བའི་རྣམ་པ་ཡོད་བསྡད་མཁན་འདྲ་བོ། འོ་ད་དེ་འདྲས་མང་པོ་ཅིག་ཡོད་རེད། དགེ་སྡིག་འདྲེས་པའི་ལས་སོགས་ལས་ཀྱི་དབྱེ་བ་མང་པོ་གསུངས་ཡོད། ནང་པའི་གཞུང་ནས་རིགས་པ་དང་ཉམས་མྱོང་གཞི་ལ་བཞག་པའི་སྒོ་ནས་སྡུག་བསྔལ་བྱུང་ཚུལ་འདི་ལྟར་གསུངས་ཏེ། ད་འདི་གཅིག་ཤེས་པ་བྱ། རྣམ་འགྲེལ་ལས། ཟླ་འོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། འདི་དག་དག་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཞེས་གསུངས། དེ་ཡི་དོན་ནི་ཞེས། ད་གོ་བདེ་པོ་ཞེ་པོ་བཟོས་ཡོད། རྟེན་འབྲེལ་ཡན་ལག་12་དང་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གཉིས་དེ་ད་ལྟ་གོང་དུ་སྦྱངས་ཡིན་ཙང་ད་སྡུག་བསྔལ་བྱུང་སྟངས་དེ་ལས་སླ་པོ་རེད། ད་དེ་ཟེར་ཡ། དེ་ཡི་དོན་ནི། ཐོག་མར་རང་གི་རྒྱུད་ལ་ངའོ་སྙམ་པའི་སེམས་ག་དུས་ཡིན་ནའང་ཡོད་པས། སེམས་དེ་ཡི་ཐོག་ནས་ངའམ་བདག་ཅེས་པ་དེ་བློ་ལ་ཤར་ཡོང་དུས། གོམས་པའི་དབང་གིས་ཟེར་དུས་སྐྱེ་བ་མང་པོ་ལ་བདག་འཛིན་ལ་གོམས་པའི་དབང་གིས། ལམ་སེང་ངམ་བདག་ཅེས་པ་དེ་མ་རེད། ལམ་སེང་བྱས། ལམ་སང་བྱས། ངའམ་བདག་ཅེས་པ་དེ་རང་དབང་གིས་ཡོད་པར་འཛིན་པས་བདག་འཛིན་སྐྱེ་གི་ཡོད། དེ་རེད། ང་བསམ་པ་ཙམ་དེ་བདག་འཛིན་མ་རེད། ང་རང་དབང་གིས་ཡོད་བསམ་པ་ཅིག་སྐྱེ་ཡོང་དུས་བདག་འཛིན་རེད། འོ་ད་དེ་རང་དབང་གིས་ཡོད་པར་འཛིན་པས་བདག་འཛིན་སྐྱེ་གི་ཡོད་ཟེར་དུས། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་ཐོག་མ་མ་རིག་པ། བདེན་པ་གཉིས་ཀྱི་ནང་ནས་ཉོན་མོངས་པའི་ཀུན་འབྱུང་བདེན་པ་བདག་འཛིན་དེ་སྐྱེ། ད་ཟེར་ཨ། བདག་འཛིན་དེ་ལས་ཟེར་དུས་ཐོག་མ་མ་རིག་པ་དེ་ལས། བདག་ལིང་ངེ་བའམ་ཚུགས་ཐུབ་པ་ཞིག་ཤར་ནས། བདག་དེ་ལ་ཕན་པ་བྱེད་མཁན་ལ་བདག་གི་ཕྱོགས། བདག་དེ་ལ་གནོད་པ་བྱེད་མཁན་ལ་གཞན་གྱི་ཕྱོགས་ཞེས། རང་ཕྱོགས་དང་གཞན་ཕྱོགས་ཀྱི་སྡེ་ཚན་གྱི་ཆ་གཉིས་དབྱེ་བ་འབྱེད་ཀྱི་ཡོད། ད་དབྱེ་འབྱེད་བྱས་ཚར་རེད། ད་དབྱེ་བ་འབྱེད་པའི་གཞུག་ལ་ཨ་ནི་ག་རེ་བྱེད་ཀྱི་རེད། དེ་ནས་དེ་ལྟར་བདག་གཞན་གྱི་ཕྱོགས་ཀྱི་ཆ་གཉིས་ཕྱེ་བ་ན་ཟེར་དུས་དབྱེ་བ་ཕྱེ་བ་ན། དེ་ནས་བདག་གི་ཕྱོགས་ཀྱི་སྤུན་ཀྱག་ལ་སོགས་པ། ཕ་མ་སྤུན་མཆེད་ལ་སོགས་པ་བདག་གི་ཕྱོགས་ཀྱིས་བདག་ལ་ཕན་པ་བྱེད་པའི་རྒྱུ་མཚན་གྱིས་བདག་གི་གཉེན་ནམ་གྲོགས་ཡིན་ཞེས་ཆགས་པ་སྐྱེས། ད་འདུག་སྐྱེ་བར་ཆགས་པ་སྐྱེ་སྟངས་དེ། རེད་སོང་ཨ། བདག་འཛིན་ལ་བརྟེན་ནས་ཆགས་པ་སྐྱེ་སྟངས་དེ་རེད་སོང་ཨ། དེ་བྱས། གཞན་ཕྱོགས་ཟེར་དུས་ད་བདག་གི་སྣང་བ་མ་འགྲོ་ས་གནོད་པ་སྐྱེལ་མཁན། གཞན་ཕྱོགས་ཀྱིས་བདག་ལ་གནོད་པ་བྱེད་པའི་རྒྱུ་མཚན་གྱིས་བདག་གི་དགྲ་ཡིན་ཅེས་སྡང་བའི་བློ་སྐྱེ་གི་ཡོད། འོ་ད་དེ་རེད་ད། བདག་འཛིན་གྱི་དབང་གིས་ཆགས་སྡང་སྐྱེ་ཟེར་དེ་དེ་རེད་ད། སྐྱེ་གི་ཡོད། དེ་ལྟར་ཆགས་སྡང་གི་བློ་སྐྱེས་པ་ན། བློ་ངན་དེ་ལ་བརྟེན་ནས་ཟེར་དུས་ཙམ་པ། བདག་འཛིན་བྱས། བདག་འཛིན་གྱི་དབང་གིས་བྱུང་བའི་ཆགས་སྡང་ཉོན་མོངས་ལ་སོགས་པ་བྱས། དེ་འདྲའི་གི་བློ་ངན་དེ་ལ་བརྟེན་ནས་སྡིག་པ་མི་དགེ་བ་བཅུ། དངོས་གནས་རེད་ད། དེ་ནས་བས་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་ལོག་པར་གཡེམ་པ། རྫུན་ཕྲ་མ། ཚིག་རྩུབ་ངག་འཁྱལ་ཚང་མ་དེ་ནས་ཡོང་གི་ཡོད་རེད་ལབ་པ་ད། སྤྱོད་འཇུག་ནང་ལ་གསལ་པོ་ཞེ་པོ་ཞིག་འདུག་བ། དེ་དངོས་གནས་རེད་ཤག་དེ་ལྟར་སྡིག་པའི་ལས་རྣམ་པ་སྣ་ཚོགས་པ་གསོག་གི་ཡོད་ཟེར་དེ་བྱས། ད་གཞི་ནས། ལས་བསགས་པ་དེ་ལས་ཟེར་དུས་དེ་འདྲའི་གི་སྡིག་པའི་ལས། ག་ས་ལས་རྣམ་པ་སྣ་ཚོགས་བསགས་པ་དེ་ལས། ཨ་ནི་ག་རེ་ཡོང་གི་ཡོད་རེད། འབྲས་བུ་སྡུག་བསྔལ་རྣམ་པ་སྣ་ཚོགས་པ་འབྱུང་གི་ཡོད་ཟེར་ད། རེད་བ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། འོ་ད་སྡུག་བསྔལ་ཆེ་བ། སྡུག་བསྔལ་ཆུང་བ། སྡུག་བསྔལ་འབྲིང་པོ། འོ་ད་སྣ་ཚོགས་ཡོང་གི་ཡོད་ཟེར་ད། སྡུག་བསྔལ་འགའ་ཤས་ཉི་མ་གཅིག་མྱོང་ཡ། སྡུག་བསྔལ་འགའ་ཤས་བདུན་ཕྲག་མྱོང་ཡ། སྡུག་བསྔལ་འགའ་ཤས་ཟླ་བ། སྡུག་བསྔལ་འགའ་ཤས་དཔེ་ཁོ་རང་ལོ་དང་ལོ་མྱོང་ཡ། འོ་དེ་ཚོ་ཚང་མ་འདུག་སེ་ཡོང་གི་ཡོད་ལབ་པ་རེད། ཡོད་པར་གསུང་གི་ཡོད། དེ་དཔེ་ཆ་ནང་ལ་གསུང་གི་ཡོད་པ། དགེ་རྒན་གྱིས་བླ་མའི་གི་རང་ལ་ར་སྤྲོད་ཐུབ་ནས་ཧ་གོ་ཡ་དེ་བྱས། ད་དེ་འདྲའི་དཔེ་ཆ་ནང་ལ་གསུངས་པ་དང་དགེ་རྒན་གྱིས་བླ་མས་མར་གསུངས་བཞག་པ་འདི་སོ་སོ་གིས་ཧ་གོ་ནས་རང་གི་ཉམས་མྱོང་ལ་ཡང་དཔག་ནས་དངོས་གནས་སོ་སོ་འདི་འདྲའི་འདུག་ཨེ་ཟེར་མི་ཚེ་ནང་ལ་ཉམས་མྱོང་སྦྱར་ཡིན་ན་དེ། ཚུལ་དེ་ང་ཚོས་ལེགས་པར་བསམ་ན་བློ་ལ་འཆར་རྒྱུ་ཡོད་པ་ཞིག་ཏན་ཏན་ཡིན་པས། ཏན་ཏན་རེད། དེ་འདྲ་ཡིན་ཙང་། སོ་སོ་ཁང་པའི་ནང་ལ་བསྡད་ནས། ཨོ། ད་གིན་བསླབ་བཞག་པའི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཡོང་སྟངས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཨ་ནི་གཅིག་གི་ལས་དང་ཉོན་མོངས་ཀྱི་རྒྱུ་ལ་བརྟེན་ནས་འབྲས་བུ་ཨ་ནི་བའི་གཅིག་གི་སྡུག་བསྔལ་ཡོང་སྟངས་དེ་ཚོ་མར་བསམ་བློ་ཡག་པོ་བཏང་སོང་ད། ཏན་ཏན་ཡིན་པས་ལེགས་པར་བསམ་གཞིག་བྱ་བ་གནད་དོ། ད་ད་རིང་འདིར་བཞག་ཞུ། སྤེན་ཚེ་གི་རྟགས་རྒྱག་འོ་ད་དེ་བར་དུ་ད་རིང་རེད། ད་སང་ཉིན་ཉི་མ་དྲུག་པ་ལ་འགོག་བདེན་སྐོར་དེ་ཞུ་ཡ་རེད། དེ་འདྲ་མ། ད་ད་རིང་དཔེ་ཆ་ཁྲིད་མཚམས་དེ་འདིར་བཞག་ད་སྙིང་པོ་ཚོ་བསྡུས་ནས་མདོར་བསྡུས་ཅིག་ཞུ་གི་ཡིན། ད་ད་རིང་འདི་ག་རེ་ཟ། རྗེ་བཙུན་མི་ལའི་དེ་བྱུང་མ་སོང་། ཡ་ད་སྙིང་པོ་མདོར་བསྡུས་ཅིག་ཞུ་གི་ཡིན། ཐུགས་ལ་ཅིག་ངེས་ན་རེད་བ། ད་ད་རིང་ངས་དང་པོ་ག་རེ་ཞུས་ཡིན་ཟེར་ན། ཨ་ནི། བླ་མ་དང་ཨ་ནི་གཅིག་གི་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ། ཨ་ནི་དེ་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་མཁན་ཡིན་ན་དང་སྤྲུལ་པ་མ་ཡིན་མཁན་བླ་མ་ལ་སོགས་པ་དེ་དག་གིས། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དཔེར་ན་ཉ་པའི་གི་ཨ་ནི་དྲ་བ་འཁྱེར་ནས་ཉ་ཟིན་ནས་ཨ་ནི་རྒྱ་མཚོ་ལས་ད་ཆུ་ལས་སྒྲོལ་བར་བྱེད་པ་ནང་བཞིན། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་ནི་ས་ཆ་ག་བ་ག་ས་ལ་ཕྱིན། ཨ་ནི་འགྲོ་བ་སེམས་ཅན་དེ་གྱད་ལ་ཡང་སྙིང་རྗེ་གི་ཀུན་ནས་བསླངས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་གི་ཆོས་ཀྱི་ཨ་ནི་དྲ་བ་དེ་མར་ད་ཆོས་ཀྱི་འཁོར་ལོ་བསྐོར་ནས་ཆོས་ཀྱི་དྲ་བ་དེ་བསྐྱངས། ཨོ་དེ་འདྲའི་སྐབས་ལ་ཨ་ནི་ལས་དང་སྨོན་ལམ་གྱིས་འཕྲད་པ། བླ་མས་བསྐུལ་མ་བཏང་བ་ལ་བརྟེན་ནས་བྱུང་བ། སློབ་མ་རང་ཉིད་ཀྱི་ཡིན་ན་ཡང་ཆོས་ལ་དོན་གཉེར་ཡོད་པའི་ཐོག་ནས་བྱུང་བ། དེ་འདྲའི་གི་ཐོག་ནས་དྲ་བའི་ནང་ལ་ཚུད་ཐུབ་ན། འཁོར་བའི་རྒྱ་མཚོ་ལས་སྒྲོལ་ནས་ཐར་པ་ཐོབ་ཡ་གི་རེ་བ་ཡོད་རེད། དེ་ཡིན་ཙང་དེ་དཔེ་གནད་འགག་ཆེན་པོ་རེད་གཅིག་བྱས། དེ་ནང་བཞིན་གྲུ་གཟིངས་ལ་ཡང་དཔེ་ཅིག་བཞག་ནས་ཞུས་ཡོད་བ། འོ་དེ་གས་དེ་སྔོན་འགྲོ་དཔེ་ཆ་སྒང་ལ་འགྲེལ་བཤད་མ་རྒྱབ་གོང་ནས་བཤད་ཡ་དེ་གས་དེ་འདུག་ཞུས་པ་རེད། དེ་ཚོ་མ་བརྗེད་པ་བྱས། དེ་དང་འབྲེལ་ནས། སོ་སོ་དངོས་གནས་ད་ནི་གྲུ་གཟིངས་འདི་ནང་ལ་འཛུལ་ཐུབ་ཡ་གི་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་གསལ་བསྒྲགས་ཅིག་ཡོད། དེ་དང་འབྲེལ་བ་ཡོད་པ་དེ་ཞུ་གི་གཅིག་བྱས། ད་དེ་ནས་གཉིས་པ་དེ་དཔེ་ཆ་ཁོ་རང་སྒང་ནས་མར་འགྲེལ་བཤད་ཞུ་བའི་སྐབས་ལ་ཨ་ནི། བཅོམ་ལྡན་འདས་ཀྱིས་མདོ་ལས་བདེན་པ་བཞི་ག་འདྲས་གསུངས་ཡོད་པའི་མདོ་ལུང་འདི་བྱས། དེ་ནས་འདི་གཉིས་པ་འདི་བྱས། གསུམ་པ་དེ་མདོ་དེས་བདེན་པ་བཞི་གསུངས་པ་དེ་དགོངས་དོན་འགྲེལ་བཤད་རྒྱག་ཡོང་དུས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཚུལ། བདེན་བཞི་གི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་བཟླས་པ་ག་འདྲས་ཡིན་མིན། དེའི་འགྲེལ་བཤད་དེ་མ་རྒྱག་གོང་ལ་སྟོན་པ་ཟེར་ཡ་དེ་ཁྱད་ཆོས་བདུན་དང་ལྡན་པའི་སྟོན་པ་ཡིན་པ། ཕུན་ཚོགས་ལྔ་ཡི་སྐབས་ཀྱི་འགྲེལ་བཤད་སྐབས་ལ་སྟོན་པ་ཕུན་ཚོགས་སྐབས་ལ་སྟོན་པ་ཁྱད་ཆོས་བདུན་ལྡན། དེ་ནས་ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་བཤད། ཆོས་ཕུན་སུམ་ཚོགས་པའི་སྐབས་ལ་བདེན་བཞི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུར་བཅས་པ་བཟླས་པ། དེ་གས་དེ་མར་བཤད་པ་རེད་བ། དེ་གས་དེ་དོན་ཚན་གཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། ཨ་ནི། བདེན་བཞི་འདི་གས་དེ་སྤྱི་བཤད་དེ་ཚར་བའི་གཞུག་གུ་ལ་ད་བདེན་པ་བཞི་རེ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 ་ནས་ར་འཕྲོད་དགོས་ཡ་གལ་ཆེན་པོ་རེད་གསུངས་ནས། ཨ་ནི་སྡུག་བསྔལ་བདེན་པའི་གི་སྐོར་རྐྱང་རྐྱང་ཅིག་ཨ་ནི་མར་གསལ་བཤད་རེ་རེ་ནས་ཞུས་པ་རེད། སྡུག་བསྔལ་བདེན་པའི་གི་སྐོར་འགྲེལ་བཤད་རྒྱག་དུས་སྡུག་བསྔལ་བདེན་པའི་གི་མཚན་ཉིད་ངོ་བོ། སྡུག་བསྔལ་བདེན་པའི་གི་དབྱེ་བ་དེ་གཉིས་གཙོ་བོ་རེད། དབྱེ་བའི་ནང་ལ་སྡུག་བསྔལ་གྱི་སྡུག་བསྔལ་ག་འདྲས་ཡིན་པ། འགྱུར་བའི་སྡུག་བསྔལ་ག་འདྲས་ཡིན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ག་འདྲས་ཡིན་པ་ཟེར་འགྲེལ་བཤད་དང་། དེའི་སྒང་ལ་ཁ་སྐོང་། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ་ཚང་མ་འགྲེལ་བཤད་བརྒྱབ། དེ་གི་དེ་བྱས། དེ་ཁྲིད་ཤེས་སོང་བ། སྡུག་བསྔལ་བདེན་པ་དེ་བྱས། ད་དེ་ཚར་བའི་གཞུག་གུ་ལ་དོན་ཚན་ལྔ་པ་དེ་ལ་ཀུན་འབྱུང་བདེན་པ་འགྲེལ་བཤད་བརྒྱབ་པ་རེད། ཀུན་འབྱུང་བདེན་པའི་འགྲེལ་བཤད་རྒྱག་ཡོང་དུས་ཡང་ད་གིན་ནང་བཞིན་ཀུན་འབྱུང་བདེན་པའི་གི་ངོ་བོ་མཚན་ཉིད། ཀུན་འབྱུང་བདེན་པའི་གི་དབྱེ་བ། ཀུན་འབྱུང་བདེན་པའི་གི་དབྱེ་བ་འདི་སྐད་ཆ་བཤད་པའི་ཁ་ཐུག་དེ་ལ་ཉོན་མོངས་པའི་ཀུན་འབྱུང་། ཨ་ནི་ཉོན་མོངས་ཀྱི་རིགས་ག་འདྲ་ག་འདྲ་ཡིན་མེད། ཨ་ནི་ལས་ཀྱི་ཀུན་འབྱུང་། ལས་ཀྱི་རིགས་ག་འདྲ་ག་འདྲ་ཡིན་མེད། འདི་འགྲེལ་བཤད་ཆ་ཚང་བརྒྱབ། འདི་དོན་ཚན་དྲུག་པ་བྱས། དོན་ཚན་བདུན་པ་འདི་ནང་ལ་ཨ་ནི་སྡོམ་བརྒྱབ་ནས། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་སྟངས་འདི་ག་འདྲས་སེ་ཡོང་གི་རེད་བཤད་ཡོང་དུས། ཨ་ནི་རྣམ་འགྲེལ་གྱི་ཚིག་ཟླ་འོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་བྱས་ནས། འགྲོ་བ་སེམས་ཅན་གྱི་རྒྱུད་ལ་ཡང་ཐོག་མར་ང་བསམ་པའི་བློ་གཅིག་ཡོད་བསྡད་པ། དེ་ཙམ་སྤང་བྱ་མ་རེད། ད་ད་དུང་དེ་སྡུག་རུ་བྱས་ནས་ང་རང་དབང་གིས་ཡོད་པར་འཛིན་པའི་བློ་གཅིག་སྐྱེ་ཡོང་དུས་བདག་འཛིན་མ་རིག་པ། ཉོན་མོངས་པའི་ཀུན་འབྱུང་། དེའི་དབང་གིས་ཆགས་སྡང་སྐྱེ་ཡོང་དུས་ཉོན་མོངས་པའི་ཀུན་འབྱུང་། དེ་འདྲའི་གི་ཆགས་སྡང་དང་བདག་འཛིན་མ་རིག་པ་དང་ཆགས་སྡང་གཉིས་སྐྱེས་ནས་དེའི་གཞུག་གུ་ལ་ལས་བསགས་ཀྱི་ཡོད་ཙང་ལས་ཀྱི་ཀུན་འབྱུང་། ལས་བསགས་པ་དེ་ཨ་ནི་ནུས་པ་མཐུ་ཅན་ལ་ཡར་ཕྱིན་བྱས་ཨ་ནི་དེ་ནས་འཁོར་བའི་སྐྱེ་བ་བླངས། དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གསུམ་མྱོང་ཡས་ཅིག་ཡོང་གི་ཡོད་རེད་བྱས་ནས། དེ་ཡོང་གི་ཡོད་པ་དཔེ་ཆ་ལ་བཤད་པ་ནང་བཞིན་རང་གིས་བསམ་བློ་བཏང་ན་དེ་ར་འཕྲོད་ཡ་ཡོད་རེད། དེ་བར་དུ་ཕྱིན་ཡིན་པ། འོ་ད་རྡོག་རྡོག་དོན་ཚན་བདུན་གྱི་སྒང་ནས་ད་རིང་ངེད་ཀྱིས་རྡོག་རྡོག་ག་རེ་ད་རིང་བཤད་པ་རེད་ལབ་ན། འོ་ཡ། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ད་གསལ་པོ་བཟོས་པ་རེད། ད་ཅིག་ར་འཕྲོད་སོང་ཨ། ད་ཨ་ལས་ངས་བཤད་པ་དེ་དེ་བྱས་ཨ། ཡང་གཞུག་གུ་བསྐྱར་བཤད་བགྲོ་གླེང་སྐབས་ལ་ཡང་བསྐྱར་དེ་གནང་དེ་བྱས། ད་འདི་འགྲིག་སོང་ཡ། དེ་ཡན་ཆད་ཀྱིས་ངས་ཆོས་བཤད་དེ་གྲུབ་པ་ཡིན། འགྲིག་སོང་ཨ།